སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། རྟག་ཏུ་ངུ་ཡི་ཆོས་པ་བསྟེན་པ་ལྟར། ལུས་སྲོག་ལོངས་སྤྱོད་ཀུན་གྱི་གཡོ་དམན་པ། བཤེས་གཉེན་དམ་པ་ལེགས་པར་རྙེད་བྱས་ནས། མི་མཉེས་སྐད་ཅིག་ཙམ་ཡང་མི་བྱེད་ཤོག། ད་དེ་འདྲ་གི་ཐུགས་སྨོན་ཅིག་གནང་འདུག་བ། ད་ང་ཚོ་ཁ་སང་ནས་ཞུ་བ་ནང་བཞིན་ད་ལྟ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཞུ་གི་ཡོད་པ། ད་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཞུ་བའི་ཁ་ཐུག་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ག་རེ་གསུང་གི་འདུག་ཟེར་ན། རྟག་ཏུ་ངུ་ཡི་ཆོས་པ་བསྟེན་པ་ལྟར། རེད་བ། བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་ཀྱི་ཨ་ནི་རྟག་ཏུ་ངུ་ཡི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་པ་བསྟེན་པ་ནང་བཞིན་ཅིག་ད་ལུས་སྲོག་ལོངས་སྤྱོད་གང་ལ་ཡང་མི་ལྟ་བར་བླ་མའི་ཆེད་དུ་བློས་བཏང་ཐུབ་པ་དེ་འདྲས་ཅིག་ཡོང་བར་ཤོག། བཤེས་གཉེན་བསྟེན་ཚུལ་དེ་བྱང་ཆུབ་སེམས་དཔའ་ཆོས་པ་བསྟེན་པ་ནང་བཞིན་ཅིག་ཡོང་བར་ཤོག་ཟེར་འདྲ་ཐུགས་སྨོན་གནང་འདུག་བ། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་པ་ག་འདྲས་སེ་བསྟེན་པ་རེད། ད་དེ་ཚོའི་སྤྱིར་བཏང་བྱས་ན་ང་ཚོ་ཅིག་བཀའ་འགྱུར་ཀློག་མྱོང་ཡོད་པ་གང་ག་ལོ། ལྷག་པར་དུ་བརྒྱད་སྟོང་མང་ཆེ་བ་བརྒྱད་སྟོང་པ་གཟིགས་མྱོང་ཡོད་རེད་བ། བརྒྱད་སྟོང་པ་གཟིགས་པའི་ཁ་ཐུག་ལ་དེའི་གཞུག་གུ་ལ་ཨ་ནི་ང་ཚོ་ཅིག་རྟག་ཏུ་ངུའི་རྣམ་ཐར་དེ་འདྲས་བྱུང་གི་ཡོད་པ། ད་བརྒྱད་སྟོང་རེད། དེ་ནི་འབུམ་རེད། ཉི་ཁྲི་རེད། གཞུང་དེ་ཚོ་ག་དུས་ག་འདྲས་ཀློག་ནས་དེའི་གཞུག་གུ་ལ་ཡ་ཨ་ནི་ང་ཚོ་ཅིག་རྟག་ཏུ་ངུའི་ཆོས་པ་བསྟེན་པའི་རྣམ་ཐར་དེ་གའི་གང་ག་ལོ་ཐོན་གི་ཡོད་པ། བྱས་ཙང་ད་དེ་རིང་མང་པོ་ཞུ་མ་དགོས་པ་བྱས། ང་ཚོ་ཅིག་རྟག་ཏུ་ངུ་ཡི་ཆོས་པ་བསྟེན་པ་ལྟར་གསུངས་གནང་འདུག་བ། ད་དེ་ནང་བཞིན་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་འདི་ཨ་ནི་ང་རང་གི་ཡོང་བ་ཤོག་ཐུགས་སྨོན་ཡང་བྱས་རེད་བ། ཨ་ནི་སྦྱོར་བ་ལག་ལེན་བཀལ་ཡ་ད་ལྟ་ང་ཚོ་ལག་ལེན་བཀལ་ལུགས་བཀལ་སྟངས་ད་ལྟ་ཞུ་དང་ཞུ་བཞིན་པ་ཡིན་པ། ད་ང་ཚོ་ཅིག་དེ་ཚོ་མཁྱེན་པ་གནང་བྱས། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་པ་ག་འདྲས་སེ་བསྟེན་གྱི་འདུག། བསྟེན་སྟངས་ག་འདྲས་བསྟེན་གྱི་འདུག། ལུས་ལོངས་སྤྱོད། འོ་ད་དེ་ཚོ་གང་ག་ལ་སྲོག་ལ་ཡང་ཡན་ཆད་མ་ལྟོས་པ་བྱས་བྱས་ཨ་ནི་བླ་མའི་ཆེད་དུ་བཏང་ཡག་ཅིག། བླ་མའི་ཆེད་དུ་སྲོག་ལ་གཏོང་ཡག་དེ་འདྲ་ཡོང་གི་འདུག་བ། ད་བྱེ་བྲག་ང་ཚོ་ཅིག་རྣམ་ཐར་ཆ་ཚང་ཞུས་ན་མང་དྲགས་འདུག་བ། ད་ང་ཚོ་ཅིག་རྡོག་རྡོག་རེ་བྲིས་པ་ཡིན་ན་ཨ་ནི་རྟག་ཏུ་ངུས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བཙལ་ཡག་གི་ཆེད་དུ་ད་བླ་མ་དགེ་བའི་བཤེས་གཉེན་སུ་བསྟེན་ན་དགའ་ཡོད་ན་འདུག་སེ་དགོངས་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་ཅིག་ནམ་མཁའ་ལས་མར་སྒྲ་འདི་གྲགས་བྱས། ཁྱེད་རང་ཤར་ཕྱོགས་ལ་སོང་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཟེར་མཁན་ཅིག་བཞུགས་བཞུགས་ཡོད་རེད། དེས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཨ་ནི་དེ་འདྲའི་གནང་གི་རེད་ཟེར་ཡ། དེ་འདྲའི་ང་ཚོ་ནམ་མཁའ་ལས་སྒྲ་གྲགས་ཡོང་དུས་ཙ་ནས་ཞེ་པོ་ཅིག་གི་ཐུགས་ལ་དགའ་སྣང་སྤྲོ་སྣང་། ཤེར་ཕྱིན་གྱི་མདོ་སྡེ་ལ་ད་ཞེ་པོ་ཅིག་གི་ཐུགས་དཔེ་ག་རེ་ཟེར་རེད། ད་དགྱེས་པ་ཟེར་ན་འདྲ་མོས་གུས་ཞེ་པོ་ཅིག་སླེབས་བྱས། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བཙལ་ཡག་ཆེད་དུ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཐོབ་པ་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་འདུག། བླ་མ་དགེ་བའི་བཤེས་གཉེན་ཟེར་དེ་ཅིག་སོ་སོ་ལ་ལས་འབྲེལ་ཡོད་དེ་འགྱོ་རེད་པ། སོ་སོའི་གཙོ་བོ་ང་ཚོ་ཅིག་དད་པ་དག་སྣང་སླེབས་ས་བླ་སློབ་ཀྱི་ག་རེ་ཟེར་རེད། འབྲེལ་བ་ཡོད་དེ་འགྱོ། འོ་ད་དེ་འདྲས་ཅིག་ང་ཚོ་ཡང་ཅིག་སུ་བྱུང་བྱུང་བསྟེན་ན་འགྲིག་གི་མི་འདུག་བ། སོ་སོ་དང་ལས་ཀྱི་སྒོ་ནས་འབྲེལ་བ་ཡོད་དེ་འགྱོ་ཅིག་བྱུང་ན་ཨ་ནི་ཅིག་ཕན་ཐོགས་རྒྱ་ཆེན་པོ། ཡང་ལས་འབྲེལ་མེད་དེ་འགྱོ་བླ་མ་གང་བྱུང་མང་བྱུང་བསྟེན་གྱི་བསྡད་ན་ཡང་ཅིག་བླ་མ་མཁས་པོ་ཞེ་པོ་ག་འདྲས་ཡོད་པ་ཡིན་ནའི་ལས་སོ་སོ་ལ་ཡང་ཞེ་དྲག་ཕན་ཐོགས་མེད་པ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ཅིག་སོ་སོ་ལ་ལས་འབྲེལ་ཡོད་དུ་ཅིག་སྤྱིར་བཏང་ནས་སངས་རྒྱས་མང་པོ་ཡོད་རེད་དེ་ལས་ཨ་ནི་ཅིག་སངས་རྒྱས་མང་པོ་ཞལ་གཟིགས་ཀྱི་འདུག་བ། རྟག་ཏུ་ངུ་ལ་ཡང་ཞལ་གཟིགས་ཀྱི་འདུག། དེ་ལས་ཁོ་རང་ལ་གཙོ་བོ་ང་ཚོ་ཅིག་ཆོས་ཀྱི་ལས་འབྲེལ་ཡོད་དེ་འགྱོ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་རེད་འདུག་བ། བྱས་ཙང་ད་ཆོས་འཕགས་སྐུ་མདུན་ལ་བསྟེན་ཕེབས་དང་ཨ་ནི་ག་རེ་ཟེར་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་འདྲས་ཐོབ་ཀྱི་རེད་ཟེར། འོ་དེ་འདྲས་ཅིག་ནམ་མཁའ་ལས་སྒྲ་གྲགས་དུས་ཙ་ནས་ཞེ་པོ་ཅིག་ཐུགས་དགྱེས་པོ་བྱུང་བྱས། ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་ཆོས་འཕགས་འཚོལ་ཡག་གི་ཆེད་དུ་ཨ་ནི་ཞེ་པོ་ཅིག་གི་ལམ་ཁ་ལ་དཀའ་ལས་བརྒྱབ། ཞེ་པོ་ཅིག་ཕེབས་པས། ད་དེ་འདྲའི་ལོ་རྒྱུས་རྣམ་ཐར་རྒྱས་པོ་ཞེ་པོ་ཅིག་ཡོད་པ་དེ་ཚོ་ང་ཚོ་གང་ག་ཞུ་ཐུབ་ཀྱི་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་སྐུ་མདུན་ལ་བཅར་བའི་ཁ་ཐུག་ལ་ཡ་ཅིག་ད་འབུལ་བ་ཕུལ་དགོས་རེད་པ། ང་ཚོ་ཁ་སང་བླ་མ་དགྱེས་པར་བྱེད་པ། བླ་མ་ཐུགས་མཉེས་པོ་ཡོང་ཡག་གི་སྒོ་གསུམ་ནང་ལས་ཨ་ནི་གང་པ་ཟེར་ན་ཟང་ཟིང་དབུལ་ཡག་དེ། མཉེས་པ་འབུལ་ཡག་དེ་ང་ཚོ་གལ་ཆེ་ཤོས་གཅིག་གསུངས་སོང་བ། རེད་པ། གལ་ཆེ་ཤོས་གཅིག་གསུངས་སོང་བ། ད་མཉེས་པ་ཡོང་ཡག་ད་མཉེས་པ་ཞིག་འབུལ་བ་ཕུལ་བ་ལ་འབུལ་བ་ཕུལ་ཡག་ཁོ་རང་ལ་ཅིག་ཁ་སྐད་ཡོད་ས་མ་རེད་པ། ད་ཁ་སྐད་ཡོད་ས་མེད་སོང་ཙང་འབུལ་བ་ཕུལ་ཡག་ཅིག་ད་ང་ཚོས་འབུལ་བ་ཕུལ་ཡག་དགོས་ཀྱི་འདུག། ང་ལ་ནི་རྒྱུ་ཅ་ལག་ཁ་སྐད་ཕུལ་ཡག་མི་འདུག། ད་ང་རང་ལ་ ཨ་ནི་ང་ཚོ་ཅིག་འབུལ་བ་ཕུལ་ཡག་ཆེད་དུ་ང་རང་བཙོང་། སོ་སོ་བཙོང་། སོ་སོ་བཙོངས་ཏེ་ཨ་ནི་རིན་དོད་ཀྱི་ཚུལ་ཅིག་ཡོད་རེད་པ། དངུལ་གྱི་ཚུལ་ཅིག་ཡོད་རེད་པ། འོ་དེ་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་ཕུལ་བསམ་བྱས་བྱས། ཨ་ནི་ང་བཙོང་གི་ཡིན། ཉོ་མཁན་ཡོད་པས། དེ་འདྲས་ང་ཚོ་ཅིག་སྐྲག་ན་པ་ར་སོང་དེ་འདྲས་བཙོང་ཡག་སྐད་རྒྱག་ག་ཁ་ཐུག་ལ་ཡ། ཨ་ནི་ཅིག་བདུད་ཀྱིས་བྱིན་གྱིས་བརླབས་བྱས་མི་གཞན་དག་སུ་གཅིག་གིས་མ་གོ་བ་བྱས་བྱས་སྐད་ཆ་དེ། ང་བཙོང་གི་ཡིན། ཉོ་མཁན་ཡོད་པས་ཟེར། ད་སོ་སོ་བཙོང་བྱས་བླ་མ་ལ་འདིའི་རིན་དོད་དེ་བླ་མ་ལ་ཕུལ་ཡག་དགོངས་པ་བཞེས་ནས་སོ་སོ་བཙོང་གི་ཡིན། ཉོ་མཁན་ཡོད་པས་ཟེར་ལབ་དུས་ཙ་ནས་སུ་གཅིག་གིས་མ་གོ་བ་བྱས་བྱས་དེ་བདུད་ཀྱིས་བྱིན་གྱིས་བརླབས་བྱས་གོ་ཡག་མེད་པ་བཟོས་ཡོང་དུས། ཨ་ནི་ལྷའི་དབང་པོ་བརྒྱ་བྱིན་གྱིས། ལྷའི་དབང་པོ་བརྒྱ་བྱིན་གྱིས་ད་དེ་འདྲའི་ཧ་གོ་གི་འདུག་བ། གོ་ཡིན་དུས་ཙ་ནས་ཨ་ནི་ཉམས་ཚོད་ལེན་ཡག་ཆེད་དུ་ངོ་མ་ངོ་ཐོག་བླ་མ་ལ་ཡ་ཅིག་མཆོད་འབུལ་བྱེད་ཡག་ཆེད་དུ་འདི་ཨ་ནི་ག་རེ་ཟེར་སོ་སོ་བཙོང་གི་ཡིན་ཟེར་གི་འདུག་བ། ད་ག་ཟེ་ཅིག་ཕྱི་ཚུལ་ཙམ། དེ་འདྲས་རེད་དོ་ཟེར་དགོངས་པ་བཞེས་ནས་ཉམས་ཚོད་ལེན་པའི་ཆེད་དུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་དེ་འདྲས་ཀྱི་བྲམ་ཟེ་དེ་འདྲས་ཀྱི་ལུས་ལ་དེ་འདྲས་སྤྲུལ་པ་བསྟན་བྱས། ཨ་ནི་ཁྱེད་རང་ལུས་བཙོང་གི་ཡིན། ཁྱེད་རང་བཙོང་གི་ཡིན་ཟེར་ཡག་དེ་ག་རེ་ཡིན་པ་ཟེར་སྐད་ཆ་དྲིས་འདུག་ཨ། ང་བཙོང་གི་ཡིན་ཟེར་ཡག་དེ་ཨ་ནི་བླ་མ་ལ་ཡ་ཅིག་བསྙེན་བཀུར་ཞབས་ཏོག་ཞུ་ཡག་ཆེད་དུ་དཔལ་འབྱོར་དགོས་ཀྱི་འདུག་དཔལ་འབྱོར་དེ་འདྲས་སྒྲུབ་ཡག་ཆེད་དུ་ང་རང་བཙོང་གི་ཡིན་ཟེར་གྱི་ཡོད། འདི་ཟེར་དུས་ངོ་མ་ཁྱེད་རང་བཙོང་མཁན་ཡིན་པས་ཟེར་ལབ་དུས་ཨ་ནི་བཙོང་གི་ཡིན། ཨ་ནི་དེའི་གར་སོང་བྲམ་ཟེ་དེ་ང་ལ་ཡ་ཅིག་མི་དགོས་ཡག་གང་ཡང་མི་འདུག་ཁྱེད་རང་རང་དགོས་ཡག་མི་འདུག་ཡིན་ནའི་ལས་བྲམ་ཟེ་ཟེར་ཡག་དེ་ཨ་ནི་ང་ཚོ་ཅིག་མཆོད་འབུལ་བྱེད་པའི་ཁ་ཐུག་ལ་ཡ་མཆོད་སྦྱིན་ཆོས་ཀྱི་སྦྱིན་པ་དེ་འདྲ་མཆོད་འབུལ་དེ་འདྲ་བྱེད་པའི་ཁ་ཐུག་ལ་ཡ་མིའི་ཤ་དང་ཁྲག་དང་རུས་པ་རྐང་ལ་སོགས་པ་སྙིང་ལ་སོགས་པ་དེ་འདྲ་དགོས་ཀྱི་འདུག་ང་ཁྱེད་རང་གི་ལུས་ཀྱི་ཆ་ཤས་ཤ་དང་ཁྲག་ལ་སོགས་པ་དེ་འདྲ་ང་དགོས་ཀྱི། ང་དེ་ཉོ་གི་ཡིན་ཟེར། ལབ་དུས་ཨ་ནི་འོ་ན་འགྲིག་གི་རེད་ཟེར་བྱས། ཨ་ནི་ཁོ་རང་གི་སྐུ་གཟུགས་ག་ས་ཕྱག་གཡས་པ་ལ་གྲི་ཁྱེར་ནས་བརླ་ཤ་དང་དུ་བ་ལས་ཤ་དེ་ཚོ་བཀོག་ཤ་བཀོག་ནས་རུས་པ་རུས་ཁོག་བཅག་ག་འགྲོ་དུས་ཙམ་ན་ཨ་ནི་ཕར་བཅག་མ་ཐུབ་པ་འགྱེལ་འགྲོ་ཡ་དེ་འདྲས། རིལ་འགྲོ་ཡ་དེ་འདྲས་ཡོང་གི་འདུག་བ། དེ་འདྲས་ཡོང་དུས་ཁ་ཐུག་ལ་ཡ་ཅིག་དེའི་གཡས་གཡོན་གྱི་ཁང་པ་ཅིག་གི་ཐོག་ཁ་ནས་ཚོང་དཔོན་ཆེན་མོ་ཅིག་གི་བུ་མོ་ཅིག་ཨ་ནི་འདི་མཐོང་གི་འདུག་བ། ཨ་ནི། རྟག་ཏུ་ངུས་སོ་སོའི་ལུས་ཀྱི་ཤ་དེ་ཚོ་བཙོངས་བྱས་བྲམ་ཟེ་ཅིག་ལ་བཙོངས་བྱས། ཨ་ནི་དཔེ་ཅིག་ཁྲག་ཛ་ཛ་ཛ་ལ་ཡ་རྐང་པའི་རུས་ཁོག་བཅག་ག་འགྲོ་དུས་ཙམ་ནས་རིལ་འགྲོ་ཡ་དེ་འདྲས་མཐོང་དུས་ཙམ་ནས་ཨ་ནི་བུ་མོ་དེ་མར་ཐོན་ཡོང་བྱས་ཁྱེད་རང་དེ་འདྲས་བྱེད་ཡ་ག་རེ་ཡིན་པ་ཟེར་དུས་བ་ད་ང་ཚོ་ཅིག་བླ་མ་ལ་ཡ་བསྙེན་བཀུར་ཞབས་ཏོག་བྱེད་ཡ་ཆེད་དུ་ང་རང་ལུས་ཀྱི་ཤ་དེ་ཚོ་བཙོང་གི་ཡོད། དེ་འདྲས་བཙོང་དགོས་རྒྱུ་མཚན་ག་རེ་ཡིན་པ་ཟེར་དུས་བ་ད་ང་ཅིག་ཤེར་ཕྱིན་གྱི་མདོ་ནས་བཙལ་ཡ་ཆེད་དུ་བླ་མ་ལ་མཆོད་པ་འབུལ་བ་དགོས་ཡ་དགོས་ཀྱི་ཡིན་ཡང་བསྐྱར་དེ་འདྲས་ཆ་ཚང་ཅིག་ལབ་ཀྱི་འདུག་བ། དེ་ལབ་དུས་ཙམ་ནས་ཨ་ནི་བུ་མོ་དེ། ཁྱེད་རང་ལུས་བཙོང་དགོས་མ་རེད། དཔལ་འབྱོར་དེ་གའི་གང་ག་ངས་སྒྲུབ་རོགས་བྱས། འོ་ད་དེ་འདྲས་ཟེར་ཡ་དང་ཨ་ནི་བརྒྱ་བྱིན་དེ་ག་རེ་ཟེར་ར་ཅིག་ཁོ་རང་དེ་ལ་ཡ་ཅིག་འགྱོད་པ་ཁྱོན་ནས་མེད་པའི་སྐུ་ལུས་དེ་ཚོ་བཙོང་ག་རེ་ཟེར་ར་ཤ་ཁྲག་དེ་ཚོ་དམར་མོ་དེ་འདྲས་ཁྲག་དོན་ཡོད་དེ་འདྲས་བཙོང་ནས་ལས་ཅིག་འགྱོད་པ་ཁྱོན་ནས་མེད་དེ་འདྲས་དེ་འདྲས་བཙོང་ཡོང་དུས་ཙང་ནས་ཨ་ནི་ཁོ་རང་གི་ལུས་མངོན་སུམ་དུ་བསྟན་བྱས། ལྷའི་དབང་པོ་བརྒྱ་བྱིན་ཁོ་རང་གི་ལུས་མངོན་སུམ་དུ་བསྟན་བྱས་ཁྱེད་རང་དཔེ། ག་རེ་བསམ་པ་བརྟན་པོ་ངོ་མ་ངོ་ཐོག་གི་ཆོས་རྣམ་དག་བསམ་བྱས་དེ་འདྲས་བྱས་པ་རེད་ཤག་ཨ་ནི་ཁྱེད་རང་ལ་ངས་ག་རེ་དགོས་ཀྱི་འདུག་ནས་ངས་ང་ལ་ཡར་ལབ་ཤོག་དང་ངས་ཁྱེད་རང་ལ་དགོས་པ་གང་དགོས་ལོ་ཨ་ནི་ངས་སྤྲད་འོ་ཟེར། བརྒྱ་བྱིན་གྱིས་མར་འདི་ལབ་ཀྱི་དུས་ཙང་ནི་ང་ལ་ཡང་སངས་རྒྱས་ཀྱི་གོ་འཕང་དགོས་ཡོད། འདི་ལབ་ཀྱི་འདུག་བ། སངས་རྒྱས་ཀྱི་གོ་འཕང་དགོས་ཡོད་ཟེར་དུས་ཙང་ནི་ཨ་ནི་སངས་རྒྱས་ཀྱི་གོ་འཕང་ངས་སྤྲད་ཐུབ་ཀྱི་མ་རེད། སངས་རྒྱས་གོ་འཕང་ངས་སྤྲད་ཐུབ་ཀྱི་མ་རེད། གཞན་དག་ག་རེ་དགོས་ཡོད་ཟེར་དུས་གཞན་དག་ང་ད་ཤེར་ཕྱིན་གྱི་མདོ་སྣོད་དང་སངས་རྒྱས་ཀྱི་གོ་འཕང་བཙལ་ཡ་མ་གཏོགས་གཞན་དག་གི་དགོས་ཡ་གང་ཡང་མི་འདུག་ཟེར་འདི་ལབ་དུས་ཨ་ནི་བརྒྱ་བྱིན་ཁ་སྐྱེངས་པའི་ཚུལ་བྱས་ནས་བརྒྱ་བྱིན་ཡར་ལོག་པ་རེད་ཟེར། ཨ་ནི་དེའི་བུ་མོ་འདི། ཚོང་དཔོན་གྱི་བུ་མོ་འདི་ཨ་ནི། ཚོང་ཕྲུག་ཁོ་རང་གི་ཚོང་དཔོན་བུ་མོ་ཁོ་རང་གི་གཡོག་པོ་500ལ་སོགས་པ་ད་དེ་གའི་ལོ་རྒྱུས་རྣམ་ཐར་མང་ཆེ་གང་གའི་གཟིགས་མྱོང་ཡོད་རེད་པ། གང་ག་ལབ་མི་དགོས་བྱས་དེ་གའི་གང་ག་ལ་ཨ་ནི་རྟག་ཏུ་ངུ་དང་མཉམ་དུ་ལ་ཕྱིན་བྱས་ཨ་ནི་རྒྱལ་སྲས་ཆོས་འཕགས་སྐུ་མདུན་ལ་ཡང་ཆོས་ཞུ་བར་ཕེབས་པ་རེད་ཟེར། དེ་འདྲའི་ང་ཚོ་ལོ་རྒྱུས་ཡོད་པ་ད་ཆ་ཚང་ཞུ་མི་དགོས་ཡིན། ད་ཞིབ་ཕྲ་ཟིན་ན་8000གི་ཞུ་གི་ད་དུ་བ་གང་ག་ཡོད་རེད། འབུམ་ཉིན་ཆེན་དེ་ཚོ་གཞུང་ག་ཚོད་རེད། ད་བཀའ་འགྱུར་དེ་ཚོ་མང་གང་ག་ལ་བསྐུར་ལ་ཡ། ཨ་ནི་རྟག་ཏུ་ངུ་ཆོས་འཕགས་བསྟེན་ཚུལ་གྱི་རྣམ་ཐར་དེ་གའི་གང་ག་ཡོད་རེད་པ། བྱས་ཙང་གང་གས་གཟིགས་ཡོད་རེད། ད་ཞིབ་ཕྲ་ང་ཚོ་གང་ག་ཞུ་བསྡད་ན་ཡང་མང་དྲགས་ཀྱི་འདུག་བ། འོ་ད་དེ་འདྲ་བྱས་ནས་ལུས་དང་སྲོག་ལོངས་སྤྱོད་གང་ལ་མི་ལྟ་བར་བྱས་བྱས། བླ་མ་ལ་ཡང་བསྙེན་བཀུར་ཞབས་ཏོག་བྱེད་ཡག་ཆེད་དུ་ད་དེ་འདྲ་ང་ཚོ་གནང་གི་འདུག་བ། དེ་ནང་བཞིན་ཅིག་ང་རང་ཚོ་ཡང་ཡོང་བ་ཤོག་རྟག་ཏུ་ངུ་ཡིས་ཆོས་འཕགས་བསྟེན་པ་ལྟར། ལུས་སྲོག་ལོངས་སྤྱོད་ཀུན་གྱིས་གཡོ་དམན་པ། བཤེས་གཉེན་དམ་པ་ལེགས་པར་མཉེས་བྱས་ནས། མི་མཉེས་སྐད་ཅིག་ཙམ་ཡང་མི་བྱེད་ཤོག་རེད་པ། བླ་མ་དགེ་བའི་བཤེས་གཉེན་དམ་པ་ཐུགས་མཉེས་པོ་ཡོང་ཡག་མི་མཉེས་པ་སྐད་ཅིག་ཙམ་ཡང་མ་ཡོང་ཤོག་ཟེར་རྗེ་ཙོང་ཁ་པའི་ཐུགས་སྨོན་དེ་འདྲ་གནང་འདུག་བ། བྱས་ཙང་ང་རང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན། ལུས་སྲོག་ལ་མ་ལྟོས་པ་དེ་འདྲས་ཨ་ནི་ཐུགས་མཉེས་པོ་ཡོང་ཡག་བྱེད་ཡག་རྡོག་རྡོག་བྱས་ན་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་རེད། འོ་ད་འདི་ཡིན། འོ་ན་བླ་མ་བསྟེན་བླ་མ་བསྟེན་དགེ་རྒན་ད་རྡོག་རྡོག་བྱས་ན་དགེ་རྒན་གཙོས་ཟེར་བ་རེད་པ། དགེ་རྒན། ང་ཚོ་དགེ་རྒན་བསྟེན་བླ་མ་བསྟེན་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་ཙ་ནས་ང་རང་ཚོ་གང་ག་ཤེས་དགོས་རེད་པ། ད་རྡོག་རྡོག་བྱས་ན། མི་གཅིག་སུ་གཅིག་རེད་པ། ད་དེ་ཤག་ཚན་རིག་འཕེལ་རྒྱས་དང་ཞེ་པོ་དགའ་18ག་ཚད་ཡོད་ཟེར་ནས་ཤི་ཡག་མེད་པ་སུ་གཅིག་གིས་བཟོ་ཐུབ་ཀྱི་མི་འདུག་བ། ཤི་ཡག་མེད་པ་སུ་གཅིག་གིས་བཟོ་ཐུབ་ཀྱི་མི་འདུག་འཆི་བ་མི་རྟག་པ་མེད་པ་དེ་ཞེ་པོ་ཅིག་ག་ཚད་ཡོད་ཟེར་ནས་ལ་བཟོ་ཐུབ་ཀྱི་མི་འདུག་བ། བྱས་ཙང་ཤི་དགོས་རེད་པ། ཤི་ནི་ཨ་ནི་གཅིག་ཁྱོན་ནས་བུམ་པ་ཆགས་པ་ནང་བཞིན་ཆག་རོ་ཕྱིན་པ་ནང་བཞིན་བྱས་ནས་དེ་གས་མེད་པ་ཆགས་འགྲོ་ཡ་དེ་འདྲས་གས་མ་རེད་པ། ང་རང་ཚོ་ལུས་འདི་གཅིག་བྱ་རྒོད་ལ་བལྟས་ན་ཆུ་ལ་བལྟས་ན་མེ་སྲེག་བཏང་པ་ཡིན་ན་རྣམ་ཤེས་དེ་འགྲོ་དགོས་རེད། ང་ཚོ་གཅིག་ནང་པའི་ཆོས་ནང་ལ་གཅིག་ལུང་དང་རིགས་པ། རེད་པ། དེ་འདྲའི་ནང་ལ་དཔེ་ཞིབ་ཅིག་སྒྲུབ་ཤེས་ཡོད་རེད་པ། ད་དེ་ཤག་གི་ཅིག་ཚན་རིག་ཤེས་ཀྱི་ཡོད་ཟེར་མཁན་རེད། དགེ་བཤེས་ཟེར་མཁན་ཟེར་ནས་ཁ་ཤས་རེ་གཅིག་གཉིས་གཉིས་ཀྱིས་ཨ་ནི་ང་ཚོ་ཅིག་ཚན་རིག་ བལྟས་ཏེ་སློབ་སྦྱོང་ར་བྱས་བྱས་འདུག་ཙང་ནས་ད་སྐྱེ་བ་ཕྱི་མ་མི་འདུག་རྣམ་ཤེས་ཟེར་ཡ་དེ་མི་འདུག་ད་ག་ཟེ་རྫུན་མ་རེད་ཤག་སྐྱེ་བ་ཕྱི་མ་ཁྱེད་རང་ཚོ་ནང་པའི་གཞུང་ལ་བཤད་བཞིན་ཡོད་དོན་ཚོ་རྫུན་མ་རེད་ཤག་ཟེར་དེ་འདྲས་རེ་གཅིག་རེ་གཉིས་དེ་འདྲས་ལབ་ཡོང་གི་འདུག་སྟེ། ཁོ་རང་ཇི་ལྟར་བྱས་ན་ང་ཚོ་གཅིག་ངོ་མ་ངོ་ཐོག་གི་ག་རེ་ཟེར་ཆོས་ཀྱི་གནས་ལུགས་ཡག་པོ་མ་ཤེས་པ། དེ་ག་ནས་ཚན་རིག་ཁྱོར་མ་རུ་ཅིག་དེ་ཡང་དེ་ལ་ཡང་ཡིད་ཆེས་ཆེ་དྲགས་པ་དེ་འདྲས་ཀྱི་རྐྱེན་ཡིན་གྱི་རེད་བ། དེ་མ་གཏོགས་ངོ་མ་ངོ་ཐོག་ང་ཚོ་ཅིག་ལས་རྒྱུ་འབྲས་དང་ཨ་ནི་སྐྱེ་བ་སྔ་ཕྱི་མེད་པ་ཁྱོན་ནས་མ་རེད་བ། ད་རྡོག་རྡོག་བྱས་ན་རིགས་པའི་ལམ་ནས་གྲུབ་ཀྱི་ཡོད་རེད་བ། ལུང་ལ་ཁས་མ་ལེན་པ་ཡིན་ནའི་རིགས་པའི་ལམ་ནས་ཞིབ་པོ་ཅིག་གི་དང་ཚད་མ་རྣམ་འགྲེལ་གཞུང་ལ་ཐོས་བསམ་སློབ་གཉེར་བྱས་པ་ཡིན་ན། སྐྱེ་བ་ཕྱི་མ་ཡོད་པ་གྲུབ་ཡག་ཡོད་རེད་བ། ཨ་ནི་སྐྱེ་བ་ཕྱི་མ་དྲན་སྡོད་མཁན་དེ་ཤ་མང་པོ་མཐོང་ཡག་འདུག་བ། རེད་བ། གཅིག་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲས་རེད་བ། སོ་སོའི་སྐྱེ་བ་སྔ་མ་དེ་འདྲས་འདི་བྱས་པ་ཡིན་ཟེར་ཡ་དེ་འདྲས་དྲན་བསྡད་རྒྱུ། ང་རང་ཚོ་ཆོས་པའི་ནང་ལ་ཡོད་རེད། ཆོས་ཁྱོན་ནས་ཁས་མ་ལེན་མཁན་ཡོད་རེད་བ། ང་རང་ཚོ་ནང་པའི་ནང་ལ་ཡོད་རེད། ནང་པ་མ་ཡིན་པ་གཅིག་ཨ་ནི་ང་རང་ཚོ་ཆོས་ལུགས་གྲུབ་མཐའ་གཞན་དག་རེད་བ། གཅིག་ཡེ་ཤུ་རེད། ཁ་ཆེ་རེད། ད་དེ་ཚོའི་ནང་ལ་པའི་སྐྱེ་བ་སྔ་མ་དྲན་པ་དེ་འདྲས་ལོ་རྒྱུས་མང་པོ་བཤད་ཡ་འདུག་བ། མངོན་སུམ་གྱི་དེ་འདྲས་གཅིག་སྐྱེ་བ་སྔ་མ་དྲན་ནས་ཨ་ནི་ས་ཆ་དེ་ལ་རྩད་བཅད་ག་འགྲོ་ཡ་ད་དེ་འདྲས་མང་པོ་མཐོང་ཡ་འདུག་བ། ཨ་ནི་ཁོང་ཚོ་ལ་སྐྱེ་བ་སྔ་མ་ཡོད་ན་ང་ཚོ་ལ་སྐྱེ་བ་སྔ་མ་མེད་པ་ག་རེ་བྱས་རེད། རེད་བ། ཨ་ནི་སྐྱེ་བ་ཕྱི་མ་དེ་བས་ཀྱང་ཡོད་པ། ད་དེ་ཚོ་ང་ཚོ་ལུང་དང་རིགས་པ་མང་པོ་ཅིག་གི་ཅིག་སྒྲུབ་བྱེད་ཀྱི་རིགས་པ་མང་པོ་བཀོད་ཤེས་པ་བྱས་ཙང་སྐྱེ་བ་ཕྱི་མ་འགྲོ་བ་རེད་བ། སྐྱེ་བ་ཕྱི་མ་འགྲོ་དུས་ཙང་ནས་གཞན་དག་ག་གེ་ཁྱེར་ཡག་མི་འདུག་བ། རྒྱུ་ཅ་ལག་ལྟོ་གོ་གནས། དཔལ་འབྱོར། ཐེངས་གཅིག་ཕན་ཐོགས་མི་འདུག་བ། སྐྱེ་བ་ཕྱི་མ་ལ་ཁྱེར་ཡག་རེད་བ། ལྷག་པར་དུ་འདི་ཀྱི་དཔལ་འབྱོར་ཁྱེར་རྒྱུ་ཕར་བཞག་ནས་དཔལ་འབྱོར་གྱིས་སོ་སོ་ལ་གནོད་སྐྱོན་ཞེ་པོ་བཏང་གི་འདུག་རེད་བ། དཔལ་འབྱོར་གྱིས་སོ་སོའི་སྲོག་སྐྱེལ་གྱི་འདུག་བ། དཔལ་འབྱོར་གྱིས་ཕ་མ་སྤུན་ཀྱག་གང་ག་ལ་གདོང་བསྟན་ཡག་མེད་པ། ཐ་ན་བཙོན་ཁང་ལ་འགྲོ་བ་དེ་འདྲ་བཟོ་གི་འདུག་བ། ང་ཚོ་དཔལ་འབྱོར་བེད་སྤྱོད་ཡག་པོ་བྱེད་མ་ཤེས་ན། ད་དཔལ་འབྱོར་བེད་སྤྱོད་བྱས་བྱས་ཆོས་ཀྱི་ཆེད་དུ་དཔལ་འབྱོར་བེད་སྤྱོད་བཏང་ཐུབ་ན་ཚེ་ད་ཅིག་བརྟན་ཡོད་རེད་བ། སྐྱེ་བ་ཕྱི་མར་རེ་བ་བཅོལ་ཡ་ཡོད་རེད་བ། དེ་འདྲས་མིན་པ་ཡིན་ན་རྒྱུ་ཅ་ལག་ལྟོ་གོ་གནས་ཀྱི་སྤྱི་བཏང་ཕན་ཐོགས་ཀྱི་མི་འདུག་བ། ད་གང་ག་ལོ། ང་རང་ཚོ་སྔ་ཕྱི་མ་གཏོགས་འདི་ནང་ལ་ཡོད་མགྱོགས་མི་གང་ག་ལོ། སྔ་ཕྱི་མ་གཏོགས་གང་ག་ལོ་ཤི་དགོས་རེད་བ་ད། སུ་གཅིག་བསྡད་ཡོད་མ་རེད། ད་འཛམ་བུ་གླིང་གི་གཅིག་ཡོད་པ་ཡང་རྒྱལ་ཁབ་ཀྱི་དཔོན་པོ་མཐོ་པོ་ཞེ་པོ་ག་ཚད་ཡིན་ཟེར་ན་འདྲ། པའི་ཚན་རིག་མཁས་ཅན་ཞེ་པོ་ག་ཡོད་ཟེར་ན་འདྲ། རེད་བ། ཨོ་གནམ་ལ་འཕུར་ཡག་བཟོ་ཐུབ་ཀྱི་ཡོད། ས་ལ་འཛུལ་ཡག་ཆུ་ནང་པའི་ཞེ་པོ་ཅིག་ག་པོ་མཁས་པ་ག་ཚད་ཡོད་ཟེར་ནས་ལས། ཤི་མ་དགོས་ཅིག་སུ་གཅིག་གིས་བཟོ་ཐུབ་ཀྱི་མི་འདུག་བ། གང་ག་ལོ་ཤི་དགོས་རེད་བ་ད། ཤི་ན་འགྲོ་ཁྱེར་འགྲོ་ཡག་དེ་ལས་རྒྱུ་འབྲས་མ་གཏོགས་ཁྱེར་ཡག་མི་འདུག་བ། ཚན་རིག་ཁྱེར་ཡག་མི་འདུག་བ། རེད་བ། རྒྱུ་ཅ་ལག་ཁྱེར་ཡག་མི་འདུག་ལྟོ་གོ་གནས་ཁྱེར་ཡག་མི་འདུག་བ། ད་ཤི་ཡག་ཅིག་གང་ག་དགོངས་པ་བཞེས་དགོས་འདུག་བ། བྱས་ཙང་ང་ཚོ་ཤི་བ་ཡིན་ན་ད་སྐྱེ་བ་ཕྱི་མ་ཅིག་མེད་ན་གི་ཡག་ཤོས་རེད་ཟེར་ནས་རྟག་པར་ཞུ་བསྡད་ཡོད། ང་ཚོ་ལ་སྐྱེ་བ་ཕྱི་མ་མེད་རོགས་ཟེར་ན་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་མཁན་གྱི་ལབ་པ་ནང་བཞིན་བྱས་ན་སྐྱེ་བ་ཕྱི་མ་མེད་ན་ཡག་ཤོས་རེད། རེད་བ། ད་གལ་སྲིད་ཡོད་པ་ཡིན་ན་མེད་ཟེར་མཁན་དེ་ག་རེ་གནང་ག་ཨ་ད། རེད་བ། ཨ་ནི་ང་ཚོ་ད་ནམ་རྒྱུན་ཆོས་གནང་བསྡད་མཁན་དེ་ཚོ་ལ་གཅིག་ནི་ནམ་རྒྱུན་ཆོས་ཁས་མི་ལེན་མཁན་ཁག་ཅིག་གིས་ཨ་ནི་ཁྱོད་ཚོ་རྨོངས་པ་རེད། ལྐུགས་པ་རེད། རེད་བ། ཚེ་འདི་ལ་དཔེ་གཅིག་ཞེན་ཆགས་སྤང་དགོས་རེད། ཚེ་འདི་གཅིག་དགའ་པོ་སྐྱིད་པོ་ཧ་གོ་བྱེད་རྒྱུ་ཡོད་མ་རེད། སྐྱེ་བ་ཕྱི་མ་དཔེ་ཆ་བསམ་སྟངས་སྐྱེ་བ་ཕྱི་མ་ཤི་ཚར་ན་དེ་ཡོད་མ་རེད་བ་ཟེར་བྱས་དེ་འདྲ་ལབ་ཀྱི་ཡོད་རེད་བ། མེད་པའི་སྒྲུབ་བྱེད་རིགས་པ་སྤྱི་བཏང་བྱས་ན་བཀོད་ཡ་ཞེ་དྲག་ཡོད་མ་རེད། རེད་བ། ད་ང་ཚོ་བྱས་ན་སྐྱེ་བ་ཕྱི་མ་ཡོད་ཟེར་ཡོད་པའི་སྒྲུབ་བྱེད་ལུང་ཡོད་རེད། རིགས་པ་ཡོད་རེད། ད་ལུང་ཁས་ལེན་གྱི་མ་རེད་བ། ཆོས་ཁས་མེད་ན་སོང་ཙང་ད་རིགས་པའི་ལམ་ནས་སྐྱེ་བ་ཕྱི་མ་ཡོད་པ་སྒྲུབ་ཡ་ཞེ་དྲག་ཡོད་རེད་བ། བྱས་ཙང་ང་ཚོ་ཅིག་སྐྱེ་བ་ཕྱི་མ་ཡོད་པ་ཡིན་ན་ང་ཚོ་བསམ་བློ་བཏང་ཡ་བལྟས་ཏེ་འགྲིག་གི་ཡོད་རེད་བ། ད་ང་ཚོ་ཅིག་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་རེད་བ། ཨ་ནི་ཆོས་སློབ་གཉེར་བྱས། ང་ཚོ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ལག་ལེན་བཀལ། འོ་ད་ཁ་ཐུག་གཅིག་ཏུ་བྱས་པ་དེ་གཅིག་སྐྱེ་བ་ཕྱི་མ་ལ་རེ་བ་བཅོལ་ཡག་འདུག་བ། གལ་སྲིད་ང་ཚོ་གཅིག་སྐྱེ་བ་ཕྱི་མ་མེད་པ་ཡིན་ནའི་ཆོས་བྱས་པ་ཡིན་ན་གྱོང་གང་ཡང་རག་གི་མི་འདུག་བ། ཆོས་བྱས་པ་ཡིན་ན་མི་ཡིན་ལུགས་ཚུལ་ལྡན་ཆགས་ཀྱི་འདུག་བ། ཆོས་རྣམ་དག་བྱེད་མཁན་ཡིན་ན་མི་ཡིན་ལུགས་ཚུལ་ལྡན་ཆགས་ཀྱི་འདུག་བ། མི་ཡིན་ལུགས་ཚུལ་ལྡན་བྱས་པ་ཡིན་ན་འཇིག་རྟེན་ཁོ་རང་འདི་ལ་ཡ་གཅིག་ཚེ་འདི་ལ་ཡིན་ནའི་གཅིག་མི་དེ་ཨ་ནི་ཁ་ཚུགས་མི་དེ་ལ་ཡ་གཅིག་བདེ་སྐྱིད་ཡོང་གི་འདུག་བ། རེད་བ། མི་མ་རབས་སྡུག་ཅག་ཐ་ཤལ་ཆོས་ཁས་ལེན་མེད་མཁན་ལས་རྒྱུ་འབྲས་ལ་བརྩི་འཇོག་མེད་པ། དེ་འདྲས་མེད་ཡིན་བསྡད་ཡོད་ཅིག་ཡིན་ན་ཚེ་འདི་ལ་ཡིན་ནའི་སྐྱིད་པོ་ཁྱོན་ནས་ཡོང་གི་མི་འདུག་བ། ང་ཚོ་ནམ་རྒྱུན་རྟག་པར་ལུང་དེ་དྲན་གྱི་ཡོད་པ། བློ་ལྡན་ཚེ་འདི་བསྒྲུབ་ན་ཡང་། ཆོས་བཞིན་བསྒྲུབས་ནས་འགྲུབ་པ་ཡིན། དམ་པ་རྣམས་དང་ཆོམ་རྐུན་པའི། ཕུན་སུམ་ཚོགས་པའི་ཁྱད་པར་ལྟོས། ཚེ་འདིའི་དོན་དག་བསྒྲུབས་ནས་ཆོས་བྱེད་ཞེས་གསུངས་གནང་འདུག་བ། ད་སྤྱིར་བཏང་བྱས་ན་ང་ཚོ་ཆོས་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་དོན་དག་ལ་བྱ་བ་རེད་བ། ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར། ང་ཚོ་བློ་སྦྱོང་ཞེན་པ་བཞི་བྲལ་འདི་ཉིད་ལ་ཞུ་ཡ་ཡིན་པ། ཚེ་འདི་ལ་ཞེན་ན་ཆོས་པ་མེད། རང་དོན་ལ་ཞེན་ན་ཨ་ནི་བྱང་སེམས་མེད་ཟེར། འོ་ད་དེ་འདྲའི་ང་ཚོ་མཚན་མ་ལ་ཞེན་ན་ཨ་ནི་ལྟ་བ་མེད། དེ་འདྲའི་ང་ཚོ་སྤྱིར་བཏང་བློ་སྦྱོང་ཞེན་པ་བཞི་དེ་འདྲ་ཞེན་པ་བཞི་བྲལ་དེ་འདྲ་གསུང་གི་ཡོད་པ། བྱས་ཙང་ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར། ཚེ་འདིའི་དོན་དག་ལ་ང་ཚོ་ཅིག་བྱེད་ཁག་བྱས་པ་ཡིན་ན་ཅིག་ཕྱག་འཚལ་སྐོར་སྦྱོང་བྱས་ནས་ངོ་མ་རང་ཆོས་ཟེར་གི་མ་རེད། ཆོས་ཟེར་གི་མ་རེད་དེ་འདྲ་གསུང་གི་ཡོད་པ། ད་ཡིན་ན་ང་ཚོ་ཅིག་ཚེ་འདིའི་དོན་དག་ལ་ཡ་ཆོས་བྱེད་ཐུབ་ན། ང་རང་ཚོ་ཅིག་ཚེ་འདི་ལ་ཕན་ཐོགས་ཡོད་རེད་བ། ད་རྡོག་རྡོག་བྱས་ན། བློ་ལྡན་ཚེ་འདི་བསྒྲུབ་ན་ཡང་། ཆོས་བཞིན་བསྒྲུབས་ན་འགྲུབ་པ་ཡིན། དཔེར་ཅིག་ཞུ་བ་ཟེར་ན་དམ་པ་རྣམས་དང་ཆོམ་རྐུན་པའི། ཕུན་སུམ་ཚོགས་པའི་ཁྱད་པར་ལྟོས། རྐུན་མ་ཇག་པ་གཡག་ཆེན་པ་དེ་དང་བླ་མ་སྐྱེས་ཆེན་དམ་པ་གཉིས་བྱས་ན་སུ་ཕྱུག་པ་དང་། དཔལ་འབྱོར་སུ་ལ་ཡང་། ག་རེ་ཟེར་འབྱོར་པ་སུ་ལ་ཡང་མང་ང་རག་གི་དོ། སུ་འབྱོར་པ་ཆེ་དོ། དེ་ལ་ལྟོས་དང་ཧ་གོ་འདུག་བ་ཟེར། ཨོ། བྱས་ཙང་ང་ཚོ་ཅིག་སྐྱེ་བ་ཕྱི་མ་ཕན་ཆད་འགྲོ་དགོས་རེད་བ། འགྲོ་ཡག་ཆེད་དུ་ག་རེ་དགོས་འདུག་ཟེར་ན། ཨ་ནི་ང་ཚོ་ཅིག་ཆོས་ཀྱི་དོན་དག་ལག་ལེན་བྱེད་དགོས་འདུག་ཆོས་ཀྱི་དོན་དག་ལག་ལེན་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་འདུག་ཟེར། བྱས་ཙང་ང་ཚོ་ཅིག་བཤེས་གཉེན་བསྟེན་དགོས་རེད། བཤེས་གཉེན་བསྟེན་དགོས་རེད་ཟེར་བསྟེན་དགོས་རྒྱུ་མཚན་གཙོ་བོ། ང་ཚོ་ཅིག་སྐྱེ་བ་ཕྱི་མ་ཕན་ཆད་ང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་འགྲོ་བར་བ་འགྲོ་དུས་ཙམ་ནས་ཁྱེད་ཡག་ཏུ་ཕན་ཐོགས་པ་དེ་ཆོས་མ་གཏོགས་ཁྱོན་ནས་ཕན་ཐོགས་ཀྱི་མི་འདུག་བ། འོ་དེ་སོང་ཙང་ང་ཚོ་ཅིག་ཆོས་རྣམ་དག་ཅིག་ཡོང་ཡག་གི་ཆེད་དུ་བླ་མ་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་བསམ་པར་དགོངས་པ་བཞེས་ཤོག་ཟེར་བ་དེ་ཡིན་པ། ང་ཚོ་ཅིག་ད་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་དགོས་རེད་བསྟེན་དགོས་རེད་ཟེར་ཡག་དེ་རྒྱུ་མཚན་འོ་ད་སྐྱེ་བ་ཕྱི་མ་ཕན་ཆད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་འགྲོ་ཡག་ཐབས་ཤེས་དེ་བླ་མ་དགེ་བའི་བཤེས་གཉེན་མ་གཏོགས་བསྟེན་ཐུབ་ཀྱི་མི་འདུག་བ། འོ་དེ་སོང་ཙང་དེའི་ཆེད་དུ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་འདུག་ད་བསྟེན་ཚུལ་འདི་ག་འདྲ་ཡིན་པ་ཟེར་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་པ་ཡིན་ན། ཁ་སང་ལྟག་ལ་ཞུས་ནས་བཤེས་གཉེན་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ། བསམ་པས་བསྟེན་ཚུལ་ཟེར་ན་བསམ་བློའི་འཁྱེར་སོ། ད་འདི་རེད། ད་ང་ཚོ་ཁ་སང་ཐེངས་མ་ཁ་ཤས་ཞུས་ཚར་ཡིན་པ། རྡོག་རྡོག་རེ་བརྗོད་ཡ་ཡིན་དུས་ཙང་ནས་བླ་མ་ལ་སྐྱོན་རྟོག་པའི་བློ་སོ་ཚོ་ཕར་མེད་པ་བཟོས་རྗེས། ཨ་ནི་བླ་མ་ལ་དད་པ་སྒོམ་ཡ། གཙོ་བོ་ང་ཚོ་ད་དེ་འདྲས་བྱེད་ཡ་དེ་རེད་པ། བླ་མ་ལ་དད་པ་སྒོམ། བླ་མ་སངས་རྒྱས་དངོས་ཡིན་བསམ་པ་དེ་འདྲས་ཡིད་ཆེས་བྱས། དེ་འདྲས་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་བླ་མ་ལ་བསྟེན་ཡ་དེ་འདྲས་ཡིན་པ། བསམ་པས་བསྟེན་སྟངས་སྟབས་བདེ་བྱས་ན་འདི་ཡིན་པ། ད་སྦྱོར་བས་བསྟེན་སྟངས་ད་ངོ་སྦྱོར་བ་ལག་ལེན་ག་ནས་བསྟེན་ཡོད། རྡོག་རྡོག་བྱས་ན་ང་ཚོ་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མ་བསྟེན་དགོས་རེད་བྱས་པ་རེད་པ། བསམ་པས་བསྟེན་ཡག་དེ་ཡིད་ཀྱི་སྒོ་ནས་བསྟེན་སྟངས་བྱས། སྦྱོར་བས་བསྟེན་སྟངས་དེ་ལུས་དང་ངག་གི་སྒོ་ནས་བསྟེན་སྟངས་དེ་རེད་པ། རྡོག་རྡོག་ར་བྲིས་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མ་བསྟེན་དགོས་རེད། ཡིད་ཀྱི་སྒོ་ནས་བསྟེན་ཡག་དེ་བསམ་པས་བསྟེན་སྟངས། ཨ་ནི་སྡོང་པོ་བཀོད་པའི་མདོ་ལས་གསུངས་པ་ནང་བཞིན་བྱས་བྱས་སེམས་དགུ་ལ་སོགས་པ་དེ་འདྲས་བསྟེན་ཚུལ་ཞུས་ཚར་བྱས། ད་སྦྱོར་བས་བསྟེན་སྟངས་དེ་ཨ་ནི་ལུས་དང་ངག་གི་སྒོ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་རེད་པ། ད་ལུས་དང་ངག་གི་སྒོ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་ང་ཚོ་སྤྱིར་བཏང་བྱས་ན་ཁ་སང་ཞུ་ཡག་ཞུས་ཚར་ཡིན་པ། ས་བཅད་བྱས་ན་ས་བཅད་ད་ལྟ་ལམ་རིམ་ཆེན་མོའི་ཁ་ཐུག་གཞུང་འདི་མར་རྡོག་རྡོག་ར་བྲིས་ཡིན་དུས་ཙང་ནས་ས་བཅད། ཨ་ནི་སྦྱོར་བས་བསྟེན་དགོས་པ་ཡིན་གཅིག་མིན་གཅིག་བསམ་པས་བསྟེན་པ་ཙམ་གྱིས་མི་འགྲིག་པ་བྱས་ནས་སྦྱོར་བས་བསྟེན་དགོས་པ་བཤད་པ་གཅིག་བྱས། ཨ་ནི་བླ་མ་མཉེས་པའི་སྒོ་གསུམ་དུ་རྡོག་རྡོག་བྱས་ནས་མདོར་བསྡུས་བྱས་བཤད་ཡག་དང་གཉིས་བྱས། ཨ་ནི་བླ་མ་མཉེས་པའི་སྒོ་གསུམ་པོ་དེ་རྒྱས་པར་བཤད་ཡག་དང་གསུམ་བྱས། ཨ་ནི། བཞི་པ་དེ་ལ་བཤེས་གཉེན་བསྟེན་པའི་དགོས་པ་བཤད་པ། འོ་ད་དེ་འདྲའི་ང་ཚོ་ས་བཅད་བཞི་དེ་འདྲའི་སྒོ་ནས་ཁ་སང་ས་བཅད་བྱས་ན། ཁ་སང་ལྔ་པ་ས་བཅད་ཁ་སང་དུས་ཇི་ཙམ་གྱིས་བསྟེན་པ་ས་དེ་འདྲའི་ང་ཚོ་ས་བཅད་ལྔ་རེད་པས། དེ་འདྲའི་སྒོ་ནས་མར་ཞུས་པ་ཡིན་པ། ད་དེའི་ནང་ནས་ང་ཚོ་ཁ་སང་ཨ་ནི། བཤེས་གཉེན་བསྟེན་སྟངས་འདི། བླ་མ་མཉེས་པའི་སྒོ་གསུམ་འདི་རྒྱས་བཤད་བྱེད་ཡག་ཁ་ཚུར་མ་ད་ཆ་ཚང་མང་ཆེ་ཀློག་ཚར་སོང་། ད་ཏོག་ཙམ་ང་ཚོ་ཀློག་རྒྱུ་བསྡད་ཡོད་དེ་མ་དམིགས་བསལ་བཤད་ཡག་ཅིག་ཡོད་པ། དམིགས་བསལ་བཤད་ཡག་ད་འདི་ལ་མ་ཨ་ནི་གཟིགས་རོགས་གནང་། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན་ཟེར་འདི་ལ་མ། ང་ཚོ་ཁ་སང་ད་འདི་ཡན་ཆད་དུ་ཁ་སང་དོན་དག་རེད། ཁ་སང་སྤྱིར་བཏང་ལབ་ཚར་ཡིན་པ། ད་རྡོག་རྡོག་བྱས་ན་བླ་མ་ཐུགས་མཉེས་པོ་ཡོང་ཡག་ཐུགས་དགྱེས་པོ་ཡོང་ཡག་གི་ལས་ཀ་བྱེད་ཡག་ཁག་གསུམ་འདུག་བ། གཅིག་ག་རེ་ཟེར་ན། བླ་མ་ལ་ཡང་ཟང་ཟིང་དབུལ་བ་བྱས། གཉིས་པ་དེ་ལ། ཨ་ནི། ཁྲུས་དང་སྐུ་མཉེ་ལ་སོགས་པ་བསྙེན་བཀུར་ཞབས་ཏོག་ཞུ་ཡག་བྱས། གསུམ་པ་དེ་ལ་བཀའ་བཞིན་སྒྲུབ་པ་བྱས། བཀའ་བཞིན་སྒྲུབ་པ། འོ་ད་དེ་འདྲའི་མཆོད་པས་མཉེས་པ་བྱེད་ཡག་འོ་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཡག་ཁ་ཐུག་ལ་ད་དམིགས་བསལ་གསུང་ཡག་ང་ཚོ་ཁ་སང་ད་མ་གཞི་འདི་ལ་མ་ཀློག་གི་ད་གསུམ་པ། གསུམ་པ། གསུམ་པ་ནི། ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པ་ཡིན་ལ་དེ་ཉིད་གཙོ་བོ་ཡིན་ཏེ་ཟེར། བླ་མས་ཇི་ལྟར་བཀའ་སྩལ་པ་ནང་བཞིན་སྒྲུབ་ཡག་འདི་ད། བཤེས་གཉེན་སྦྱོར་བས་བསྟེན་སྟངས་ནང་ལས་གསུམ་བཤད་པའི་ནང་གི་གཙོ་བོ་ཟེར་ན་འདྲ་གལ་ཆེ་ཤོས། འོ་ད་འདི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཡག་འདི་དེ་གལ་ཆེ་ཤོས་ཡིན། དེ་ཡིན་པའི་ཁུངས་འདི་ག་རེ་ཡིན་པ་ཟེར་ན། ཨ་ནི་སྐྱེས་རབས་ནང་ལ་གསུངས་འདུག་བ་ཟེར་ན། སྐྱེས་རབས་ནང་ལ་ཡང་དེ་འདྲས་གསུངས་འདུག་བ་ཟེར། ད་སྐྱེས་རབས་ནང་ལ་སྟབས་བདེ་བྱས་ན་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་སྐྱེ་བ་གཅིག་བརྒྱ་བྱིན་ལ་སྐུ་འཁྲུངས་པའི་བརྒྱ་བྱིན་གྱི་སྐྱེ་བ་བཞེས་པའི་ཁ་ཐུག་ཅིག་ལ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐྱེ་བ་གཅིག་སློབ་པ་ལམ་གྱི་གནས་སྐབས་སྐྱེ་བ་གཅིག་བཞེས་པའི་ཁ་ཐུག་ལ་བརྒྱ་བྱིན་ལྷའི་དབང་པོ་བརྒྱ་བྱིན་གྱི་སྐྱེ་བ་བཞེས་ཏེ་བཞེས་པའི་ཁ་ཐུག་ལ་ཡ། ཨ་ནི་ཐམས་ཅད་ཀྱི་མཛའ་བོ་ཞེས་པའི་རྒྱལ་པོ་འཁོར་དང་བཅས་པ་ད་དེ་ཚོ་གང་ག་ཆང་ལ་དགའ་པོ་ཞེ་པོ་ཅིག་ཡོད་ས་རེད་བ། ཐམས་ཅད་ཀྱི་མཛའ་བོ་ཞེས་པའི་རྒྱལ་ཁབ་ཅིག་འདུག་བ། ད་ཁ་སང་རྒྱལ་པོ་ཅིག་འདུག་བ། རྒྱལ་པོ་དེ་དང་རྒྱལ་པོའི་འབངས་དེ་ཚོ་གང་ག་ལ་ཆང་ལ་དགའ་པོ་ཞེ་པོ་ཅིག་བྱས། ཆང་ལ་བག་མེད་ལ་ལོངས་སྤྱོད་དེ་འགྱོ་དེ་འདྲས་ཅིག་ཨ་ནི་ལྷའི་དབང་པོ་བརྒྱ་བྱིན་གྱིས་གཟིགས་ཀྱི་འདུག་བ། ལྷའི་དབང་པོ་བརྒྱ་བྱིན་གྱིས་གཟིགས་ཡིན་དུས་ཙང་ནས་ཨ་ནི་རྒྱལ་པོ་དེའི་རྩ་ལ་ཡ་ཚངས་པའི་གཟུགས་ཀྱི་ཨ་ལ་ལག་པ་ལ་ཡ་ཆང་གི་བུམ་པ་བསྣམས་ཏེ་འགྱོ་ཅིག་ལ་སྤྲུལ་བྱས། ཨ་ནི་རྒྱལ་པོ་དེའི་རྩ་ལ་ཨ་ནི་ཕེབས་ཀྱི་འདུག་བ། ཨ་ནི་རྒྱལ་པོ་དེའི་སྐུ་མདུན་ལ་ཕེབས་ནས་ཨ་ནི་རྒྱལ་པོ་དེ་དང་མཉམ་དུ་ལ་ཡ་དེ་བྱས་བྱས་ཨ་ནི་ཆང་གི་ནང་ཁོ་རང་གི་ཕན་ཡོན་ཟེར་ན་འདྲ་དགེ་མཚན་རབ་འདི་གླེང་བྱས་མཉམ་དུ་ལ་ཡ་ཆང་གི་བུམ་པ་ཅིག་བསྣམས། ཨ་ནི་ཆང་གི་དགེ་མཚན་དགེ་མཚན་ཁ་ས་དགེ་མཚན་རབ་ཅིག་མང་པོ་ཅིག་གླེང་བྱས་མཉམ་དུ་ལ་ཡ་ཕེབས་བྱས། ཨ་ནི་ཉི་མ་གཅིག་དེ་འདྲས་གསུང་གི་འདུག་བ། ཁྱེད་ཅག་བུམ་པ་དེ་ཉོ་བར་འདོད་དམ་ཟེར། ཁྱོད་བུམ་པ་དེ་ཉོ་སྙིང་འདོད་ཀྱི་འདུག་གས་ཟེར། ཁྱེད་རང་ཚོ་བུམ་པ་ཉོ་སྙིང་འདོད་ཀྱི་འདུག་གས་ཟེར། ལྷའི་དབང་པོ་བརྒྱ་བྱིན་གྱི་སྤྲུལ་པ། ཆང་གི་བུམ་པ་ལག་པར་འཁྱེར་བསྡད་མཁན་གྱི་ཚངས་པ་ཅིག་ཡོད་པ། འོ་དེ་ཚངས་པ་དེ་ཨ་ནི་རྒྱལ་པོ་འཁོར་བཅས་ལ་ཡར་འདོད་ལབ་ཀྱི་འདུག་བ། ཁྱེད་རང་ཚོ་ངའི་ལག་པའི་བུམ་པ་དེ་ཉོ་འདོད་འདུག་གས། ཉོ་འདོད་འདུག་གས་ཟེར་དུས་ཙང་ནས་ཨ་ནི་རྒྱལ་པོ་དེ་ག་རེ་འདུག་ཟེར་ན་བུམ་པ་དེ་ག་རེ་དགེ་མཚན་ག་རེ་ཡོད་རེད། ཁྱེད་རང་གི་ལག་པའི་བུམ་པ་དེ་ལ་ཡ་དགེ་མཚན་ག་རེ་ཡོད་རེད་ཟེར་ཡ། རྒྱལ་པོས་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་ཨ་ནི། བརྒྱ་བྱིན་གྱི་སྤྲུལ་པ་ཚངས་པ་དེ་ག་རེ་ཟེར་ཟེར་ན། ངའི་བུམ་པ་དེ་ལ་ཡ་འདིའི་ནང་ལོགས་ལ་ཡ་ཚེ་འདི་ཕྱི་གཉིས་ཀ་བརླག་པར་བྱེད་པའི་ཆང་ཡོད། ཚེ་འདི་ཕྱི་གཉིས་ཀ་བརླག་པར་བྱེད་པའི་ད་ཚེ་འདི་ཕྱི་གཉིས་ཀ་འཕྲོ་བརླག་བཏང་ཡག་གི་ཨ་ནི་ཆང་བླུགས་བཞག་ཡོད། འོ་དེ་འདྲས་བྱས་ཨ་ནི་ཆང་གི་ཉེས་དམིགས་མང་པོ་ཅིག་གསུང་གི་འདུག་བ། ཉེས་དམིགས་མང་པོ་ཅིག་གསུངས་ཡོང་དུས་ཙ་ནས་ཨ་ནི་རྒྱལ་པོ་དེ་འཁོར་དང་བཅས་པ་གང་ག་ལོ་ཆང་ལ་ཡར་བློ་ལོག་བྱས། ད་ཆང་རག་ཙང་ངོ་མ་ངོ་ཐོག་ཡག་པོ་ཡིན་ས་མ་རེད་བསམ། ཚངས་པ་དེས་དེ་ཁོ་རང་ལ་ཆང་གི་ཉེས་དམིགས་མང་པོ་ཅིག་ལབ་ཀྱི་ཡོང་དུས་ཙ་ནས་ད་རྒྱལ་པོ་འཁོར་དང་བཅས་པ་གང་ག་ལོ་ཆང་ལ་ཉེས་དམིགས་ཧ་གོ་བྱས་ཨ་ནི་ཆང་ལ་བློ་ལོག་བྱས། ད་ཁྱེད་རང་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། འོ་ད་དེ་འདྲས་བྱས་ཨ་ནི་ཁྱེད་རང་ལ་ཡ་ང་ཚོའི་ག་རེ་ཟེར་རེད་ད་ཅིག་བཀའ་དྲིན་གསོ་ཡག་ཆེད་དུ་ཡ་ང་རང་གི་ལུང་པ་ཕ་ས་ཆ་མང་པོ་ཅིག་ཁྱེད་རང་རྒྱལ་ཆེན་ཁྱེད་རང་ལ་ཡ་ཕུལ་གི་ཡིན་ཟེར་དུས་ཙ་ནས་ཁྱེད་རང་གི་ང་ལ་ཡ་དེ་འདྲའི་ཕན་གནོད་དེ་འདྲས་མི་དགོས། ཁྱེད་རང་གི་ས་ཆ་དང་དེ་འདྲས་ང་ཚོ་ལ་ང་ལ་གས་དགོས་ཡ་གས་མི་འདུག་གལ་སྲིད་ང་ལ་ཡ་ཕན་ཐོགས་བྱེད་ཀྱི་ཡིན་ན་ངས་ལབ་པ་ནང་བཞིན་བྱེད། ལག་ལེན་ལ་བཀལ་ཤོག་ཨ་ནི་ཚིག་དང་འདྲ་འདི། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། འོ་དེ་བརྒྱ་བྱིན་ལས་ཁ་ས་ད་ལྟ་དེ་བརྒྱ་བྱིན་གྱི་སྤྲུལ་པའི་ཚངས་པ་དེ། འོ་ད་དེ་འདྲས་ཟེར་གྱི། རྒྱལ་པོ་འཁོར་བཅས་ལ་དེ་འདྲས་ལབ་པ་རེད། འོ་ད་ད་ལྟ་དེ་སྐྱེས་རབས་ཀྱི་ནང་ལ་བྱུང་ཡང་དེ་ན་འོ་འདིར་བཞག་ཕན་པའི་ལན་དུ་མཆོད་པར་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཁྱེད་རང་ངས་ཕན་ཐོགས་བྱས་པ་དེ་ལ་བཀའ་དྲིན་གསོ་འདོད་ཡོད་ན། བཀའ་དྲིན་གཞན་དག་གིས་དགོས་མི་འདུག་རྒྱུ་ཅ་ལག་གིས་དགོས་ཡ་མི་འདུག་ངས་ལབ་པ་ནང་བཞིན་བྱེད་ཤོག་ཨ། འོ་ད་དེ་འདྲས་གསུངས་པ་རེད་ཟེར། ད་སྐྱེས་རབས་ནང་ལ་གསུང་ཡ། སྐྱེས་རབས་ལོ་རྒྱུས་རྡོག་རྡོག་བྱས་ན་འོ་ད་དེ་འདྲས་ཟེར་བཞག་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་དེ་ཡིན་ད། ངས་ལབ་པ་ནང་བཞིན་བྱེད་ཤོག་ཨ། འོ་ད་འདིར་བཞག་ད་རྡོག་རྡོག་བྱས་ན། བླ་མ་མཉེས་པའི་ག་རེ་ཟེར་བའི་སྒོ་གསུམ་གྱི་ནང་ལས། རབ་ཏུ་གྱུར་པ་ཟེར་ན་འདྲ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ད་མཆོག་ཏུ་གྱུར་པ་དེ་ཡིན། འོ་ད་འདི་བྱས་འདི་སྤྱིར་བཏང་ཡིན་གསུངས་པ་རེད། ད་དམིགས་བསལ་ལ་ཡང་གང་ག་ལ་བླ་མའི་བཀའ་གསུང་ཅི་སྒྲུབ་གང་ག་ཞུ་དགོས་རེད་པས་ཟེར་ན་ཞུ་དགོས་མ་རེད། ད་དམིགས་བསལ་ག་རེ་ག་རེ་ཡང་བླ་མའི་བཀའ་གསུང་ཅི་སྒྲུབ་མ་ཞུས་ན་འགྲིག་གི་རེད་ཟེར་ཚོད་དེ་ལ། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། བླ་མ་དེས་བསྟེན་ན་མི་རིགས་པའམ་མི་རིགས་པའི་ལམ་དུ་ཁྲིད་པ་དང་། སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱེད་ན་དེ་ལྟར་བྱའམ་ཞེ་ན། ད་བླ་མ་དེ་འདྲའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་ཁ་ཐུག་ལ་གང་ག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་དགོས་ཀྱི་ཡོད་ན། ཡང་བླ་མ་བསྟེན་པའི་ཁ་ཐུག་ལ་ཡང་བླ་མས་མི་རིགས་པའི་ལམ་དུ་ཁྲིད་པ། བླ་མས་སྡིག་པ་མི་དགེ་བ་བསགས་བཅུག་ཅེས་ཁ་སང་ཡང་ཞུས་པ་ཡིན་པ། རེད་པ། བླ་མས་སྲོག་བཅད་བཅུག་བླ་མས་རྐུ་མ་རྐུ་བར་བཏང་ཡ། རེད་པ། ཡང་བླ་མས་སྡོམ་པ་དང་འགལ་བའི་སྡོམ་པ་གསུམ་དང་འགལ་བ་སོགས་སྡོམ་པ་གསུམ་དེ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་རེད་པ། སོ་ཐར་གྱི་སྡོམ་པ་དང་འགལ་བའི་ལམ་ལ་ཁྲིད། བྱང་སེམས་ཀྱི་སྡོམ་པ་དང་འགལ་བའི་ལམ་ལ་ཁྲིད། གསང་སྔགས་སྡོམ་པ་དང་འགལ་བའི་ལམ་ལ་ཁྲིད་ནས་ལས་ཀ་ངན་པ་སྡུག་ཅག་དེ་འདྲ་བྱེད་བཅུག་གི་ཡིན་འདུག་ན། ཁྱེད་རང་དེ་བྱེད་ཀྱི་ཡིན་པས་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད་པ་ཟེར་ན། དེ་ཡིན་གཅིག་མིན་གཅིག་བྱེད་དགོས་མ་རེད། ད་དེ་དམིགས་བསལ་རེད་ཟེར་ཡ་རེད་པ། དེ་ཁུངས་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་མདོའི་ནང་ལ་ག་འདྲ་ཁ་སང་འདུལ་བའི་མདོའི་ནང་ལ་འདུལ་བ་མདོ་ཟེར་ཕལ་ཆེར་འདི་སློབ་དཔོན་ཡོན་ཏན་འོད་སྲུང་ཡིན་པ་རེད་པ། འདུལ་བ་མདོའི་ནང་ལ་ག་རེ་གསུངས་འདུག་ཟེར་ན་ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ། ད་རྡོག་རྡོག་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་དགོངས་པ་རེད་པ། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་ཟེར། ཆོས་དང་མི་མཐུན་པའི་གཏམ་དེ་འདྲའི་མཁན་པོ་དང་བླ་མ། འདུལ་བའི་ང་ཚོ་བླ་མ་མང་པོ་ཞིག་ཡོད་རེད་པ། འོ་ད་དེ་ཚོ་སོ་སོ་ལ་ཆོས་དང་མི་མཐུན་པའི་གཏམ་དེ་འདྲ་སྨྲ་གི་འདུག་ན་དེ་ཡོང་བ་མི་འདུག་ཆོས་དང་འགལ་གི་འདུག་འདུལ་བ་དང་འགལ་གི་འདུག་དེ་འདྲ་ཡར་ཞུས་ཤོག་གཅིག་བྱས། ཨ་ནི་མདོ་དཀོན་མཆོག་སྤྲིན་ནང་ལས་དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་པས་དེའི་བསྒོ་བ་ལ་མི་ཉན་དགོས་སོ། ཡིན་གཅིག་མིན་གཅིག་ཉན་དགོས་མ་རེད་ད། ཆོས་དང་མི་མཐུན་པའི་བཀའ་སློབ་གནང་གི་འདུག་ན་ཉན་དགོས་མ་རེད་ད། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12པ་ལ་གསལ་བར་ཡོད་དོ། འོ་ད་དེ་འདྲ་གསུངས་སོང་ང་། ཆོས་དང་མི་མཐུན་པའི་གཏམ་སྨྲ་དུས་ཙ་ནས་ཡིན་གཅིག་མིན་གཅིག་ཉན་དགོས་མ་རེད། དེ་ཉན་མི་དགོས་པའི་རྒྱུ་མཚན་དེ་ཨ་ནི་སྐྱེས་རབས་12པའི་ནང་ལ་ཁ་སང་ང་ཚོ་གཅིག་དཔེ་གཞན་དག་ཅིག་ཞུས་ཡ་ཡིན་པ། ང་རང་ཚོ་དེའི་དགེ་བསྙེན་དགེ་ཕྲུག་གི་སྐོར་ཅིག་ཞུས་ཡ་ཡིན་པ། དེ་དང་གཅིག་པ་གཅིག་པའི་བཟོ་ཅིག་འདུག་ད་སྐྱེས་རབས་12པའི་ནང་ལ་ཡང་། སྐྱེས་རབས་12པའི་ནང་ལ་གསུང་སྟངས་དེ་དེ་དང་འདྲ་པོ་ར་བྱས། བཅོམ་ལྡན་འདས་ཨ་ནི་སྐྱེ་བ་སྔ་མ་གཅིག་ལ་ཡ་བྲམ་ཟེའི་ཁྱེའུ་གཅིག་ལ་སྐུ་འཁྲུངས་པའི་ཁ་ཐུག་ལ་ཡ། ཨ་ནི་བྲམ་ཟེའི་སློབ་དཔོན་དེ། བྲམ་ཟེའི་སློབ་དཔོན་དེ་སློབ་མ་རྣམས་ཀྱི་བསམ་པ་དེ་འདྲ་བརྟག་པའི་ཆེད་དུ་ཁ་སང་ཉམས་ཚོད་ལེན་པ་ཟེར་ཡ་ཡིན་པ། དེ་ལ་གཅིག་པ་གཅིག་རྐྱང་རེད་ཤག་ད་དེ་ནང་ལ་ཡ་སྐྱེས་རབས་12ནང་ལ་ཡ། ཨ་ནི་སློབ་མའི་ཉམས་ཚོད་ལེན་པའི་ཆེད་དུ་བྲམ་ཟེ་ཁོ་རང་གི་སློབ་མ་རྣམས་ཀྱི་ཉམས་ཚོད་ལེན་པའི་ཆེད་དུ་ཨ་ནི་བྲམ་ཟེ་དེ་ག་རེ་ལབ་དགོས་འདུག་ཟེར་ན། བྲམ་ཟེ་རྒུད་ཚེ་རྐུ་བ་ཆོས་སུ་ཤེས། བྲམ་ཟེ་དེ་ཚོ་མར་འཚོ་བ་དེ་ཚོ་དཔལ་འབྱོར་ཉམས་རྒུད་ཕྱིན་པའི་ཁ་ཐུག་ལ་རྐུ་མ་རྐུ་ནའི་ཆོས་རེད། ཁོ་རང་བྲམ་ཟེ་ཁོ་རང་ལོག་ས་དེ་འདྲ་ཡོད་ས་རེད་པ། རྐུ་མ་རྐུ་བ་ཆོས་རེད། འོ་ད་དེ་རུ་རྐུ་བ་ཆོས་སུ་ཤེས་ཟེར་བྱས་བྱས་ཨ་ནི་རྐུ་མ་རྐུ་བ་རྒྱུགས་ཤོག་དོན་དོ་རེད། དགེ་ཕྲུག་ལ་ཡ་དེ་འདྲ་ལབ་ཀྱི་འདུག་བ། དགེ་ཕྲུག་ལ་ལབ་ཡིན་དུས་ཙ་ནས་དགེ་ཕྲུག་གཞན་དག་གང་ག་ལོག་གིས་ཁས་བླངས། རྐུ་མ་རྐུ་བ་འགྲོ་གི་འདུག་བ། ད་དེའི་ནང་ལས་གཅིག་གིས་ཁས་བླངས་ཀྱི་མི་འདུག་བ། གཅིག་གིས་ཁས་མ་བླངས་པ། ལྷ་དབང་བྱིན་ཡང་ངོ་ཚ་བོར་ནས་ནི། ཡིད་ལ་ཆོས་དང་འགལ་བ་བྱེད་པ་ལས། གྱོ་མོའི་སྣོད་དུ་གོས་ངན་གྱོན་ནས་ནི། དགྲ་ཡི་ཁྱིམ་ནས་འབྱོར་པ་སློང་ཡང་བླ། འོ། བྲམ་ཟེའི་སློབ་དཔོན་དེ་ལ་ཡ་དེ་འདྲས་སུ་ཞུ་གི་འདུག་བ། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་གཅིག་བྲམ་ཟེའི་སྐྱེ་བ་དེ་འདྲས་བཞེས་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་རང་ལ་ཡ་གཅིག་བླ་མས། ཨ་ནི་རྐུ་མ་རྐུ་ཤོག་ཟེར། རྐུ་མ་རྐུ་བ་ཡིན་ནའི་ཆོས་རེད། འོ་དེ་འདྲའི་ལབ་དུས་ཙ་ནས་ཨ་ནི་ཁོ་རང་གི་དང་མཚུངས་པའི་དགེ་ཕྲུག་གཞན་དག་གང་ག་ལོ་རྐུ་མ་རྐུ་བར་འགྲོ་གི་འདུག་བ། ད་ཁོ་རང་གི་དེ་འགྲོ་གི་ཁྱོན་ནས་འགྲོ་གི་མི་འདུག་བ། ལྷའི་དབང་པོ་བརྒྱ་བྱིན་གྱི་གོ་འཕང་ཐོབ་ཀྱི་ཡོད་ནའི་ལས་ཨ་ནི་ངོ་ཚ་དེ་ཚོ་བོར་ནས་ཆོས་དང་འགལ་བ་དེ་འདྲ་ཁྱོན་ནས་བྱེད་ཀྱི་མེད། དེ་ལས་གྱོ་མོའི་སྣོད་ཐོགས། གོས་ངན་གྱོན་ནས་ནི། ད་ང་ཚོ་ཅིག་གོས་ལོག་ཐེབས་ཆག་རྩ་བའི་ཐེབས་ཆག་དེ་འདྲའི་གོན། ཨ་ནི་ལག་པ་ལ་ཅིག་རྒྱུག་པ་ཁྱེར། ཨ་ནི་ཐང་ཁུག་ཁྱེར་ས་ཅིག་ང་རང་ཚོ་ཅིག་སྣོད་ཆས་དེ་འདྲ་ཁྱེར་བྱས། ཨ་ནི་དགྲ་བོའི་ནང་གི་སྒོ་འགྲམ་ལ་ཡ་ལྟོ་ཆས་སློང་བར་འགྲོ་བ་ཞིག་ནས་འགྲོ་གི་རེད། དེ་ལས་ཡག་གི་རེད་བ། རེད་བ། གྱོ་མོའི་སྣོད་ཐོགས་གོས་ངན་གྱོན་ནས་ནི། དགྲ་ཡི་ཁྱིམ་ནས་འབྱོར་པ་སློང་ཡང་བླ། དེ་ཡག་གི་རེད་བ། བླ་མ་ལ་ཡ། ད་གཞན་དག་དགྲ་བོའི་མདུན་ལ་ཅིག་ང་ཚོ་ཅིག་རྩམ་པ་སློང་བ་ལྟོ་ཆས་སློང་བ་འགྲོ་དགོས་བྱུང་ན་ཞེ་དྲག་ནི་ངོ་ཚ་པོ་རེད་བ། ད་ཡིན་ནའི་འདི་ང་ཚོ་ཅིག་རྐུ་མ་རྐུ་བ་ཕྱིན་པ་ལ་དེ་ཡག་གི་རེད་བ། དགྲ་བོའི་སྒོ་འགྲམ་ལ་ཡ་ཅིག་སོ་སོའི་དགྲའི་སྒོ་འགྲམ་ལ་ཡ་ཨ་ནི་ཁོ་ཚོ་སྣོད་ཆས་ཁྱེར་བྱས་གོས་ལོག་རྩ་བའི་དེ་འདྲའི་ཐེབས་ཆག་དེ་འདྲའི་གོན་བྱས་ཨ་ནི་ལྟོ་ཆས་སློང་བ་ཕྱིན་པ་ལ་དེ་ཡག་གི་རེད་བ། འོ་ད་བྲམ་ཟེ་དེ་ལ་ཡ་སློབ་དཔོན་དེ་ལ་ཡ་ཞུ་བའི་ཁ་ཐུག་ལ་ཡ་ཨ་ནི་བྲམ་ཟེའི་སློབ་དཔོན་དེ་ཞེ་པོ་ཅིག་དགའ་པོ་བྱུང་བྱས་ཁོ་རང་ལ་སྐུ་ཚབ་ལ་ཡ་བསྐོ་ཡག་དེ་འདྲའི་ལོ་རྒྱུས་ཁ་སང་ང་ཚོ་ཅིག་དཔེ་དེ་ཞུ་ཡག་ཡིན་པ་དེ་དང་ཕལ་ཆེར་གཅིག་པ་ཡིན་ས་རེད་འདུག་བ། འདི་ང་ཚོ་ཅིག་སྐྱེས་རབས་34པའི་ནང་ཚན་གྱི་སྐྱེས་རབས་12པའི་ཁ་ཐུག་ལ་ཡ། ཨ་ནི་འདི་འདྲས་གསུངས་གནང་འདུག་བ། ད་རྡོག་རྡོག་བྱས་ན་སྤྱིར་བཏང་བྱས་ན་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་གི་རེད། ད་ལས་བླ་མས་ཆོས་དང་མི་མཐུན་པའི་སྐད་ཆ་དེ་འདྲའི་བཀའ་སློབ་འདི་འདྲ་གནང་གི་འདུག་ན་ཨ་ནི་མ་སྒྲུབ་ནའི་འགྲིག་གི་རེད། རྡོག་རྡོག་དེ་རེད། དེ་ང་ཚོ་ཅིག་ཡང་བླ་སློབ་རྟོགས་པ་སྟོང་ལྡན་གྱི་བླ་སློབ་དེ་འདྲ་མ་གཏོགས་སུ་ང་ཚོ་ཁ་སང་བལྟ་དགོས་དུས་ཚོད་ན་དེ་འདྲས་སོང་ཡིན་པ། སྐབས་འགའ་ཞིག་ལ་ཡང་ཅིག་རྟོགས་པ་མཐོ་པོ་དེ་འདྲས་བླ་མ་དང་སློབ་མ་གཉིས་ཀ་ལ་རྟོགས་པ་མཐོ་པོ་དེ་འདྲས་སླེབས་བསྡད་རྒྱུ་ཡིན་ན་ནི་ཡང་བླ་མས་བཀའ་ག་རེ་གནང་ནས་སྒྲུབ་ཐུབ་ཡ་དེ་འདྲས་ཡོང་གི་འདུག་བ། ཁ་སང་རྗེ་བཙུན་མི་ལས་སེ་ར་བབས་ནས་བྱ་བྱིའུ་མང་པོ་བསད་ཡ་དེ་འདྲས་རེད་བ། ཐོག་ས་དགུ་ཐོག་ག་ནས་མར་མཆོངས་ཟེར་ནས་མཆོངས་པར་འགྲོ་ཡ་དེ་འདྲས་བླ་མས་བཀའ་ག་རེ་གནང་བ་ད་ག་རང་ཚམ་ཚོམ་མེད་པ་ཐེ་ཚོམ་མེད་པ་སྒྲུབ་པ་ཅིག་ད་སྔགས་ཁ་ཐུག་དེ་འདྲས་གསུངས་ཡོང་གི་འདུག་བ། དེ་ཅིག་ཐེ་ཚོམ་མེད་པར་སྒྲུབ་ཐུབ་མཁན་ཅིག་དགོས་རེད་མ་གཏོགས་བླ་མས་བཀའ་གནང་དུས་ཙམ་ནས་ཨོ་འདི་བྱས་ན་ཡོང་ཨ་ཡོད་ཕ་གི་བྱས་ན་ཡོང་ཨ་ཡོད་ཟེར་བསྡད་བསྡད་ན་སྤྱིར་བཏང་བྱས་ན་དངོས་གྲུབ་སྒྲུབ་ཡ་དཀའ་ལས་ཁག་པོ་རེད་གསུང་གི་འདུག་ད་ཡིན་ནའི་སྤྱིར་བཏང་དང་དམིགས་བསལ་རེད། ང་རང་ཚོའི་བསམ་གཏན་དེ་ནི་ཕལ་ཆེར་བཀའ་གསུང་ཅི་སྒྲུབ་གང་ག་སྒྲུབ་ཐུབ་ཀྱི་མ་རེད་བ། ཨ་ནི་ཆོས་དང་མི་མཐུན་ན་དེ་བས་ཀྱང་དཀའ་ལས་ཁག་པོ་རེད་བ། འོ་ད་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་རེད་ཤག་དམིགས་བསལ་ང་ཚོ་ཅིག་ཡང་དེ་འདྲས་གསུང་གི་འདུག་བ། འོ་དེ་ཤག་མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12པ་ནས་གསལ་བར་ཡོད་དོ་ཟེར་ཡ་ཅིག་དེ་ནང་བཞིན་བྱས་ནས་དེ་ལ་མི་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱ་མི་རུང་བས་བླ་མ་50པ་ལས། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། འོ་ད་འདི་གསུངས་གནང་འདུག་བ། ཨ་ནི་བླ་མས་ཆོས་དང་མི་མཐུན་པའི་གཏམ་སྨྲ་གི་འདུག་ན། བླ་མ་ལ་དད་ལོག་སྐྱེ་རྒྱུ་ཡོད་མ་རེད། ང་རང་ཚོ་ས་འདིར་དེ་འདྲས་མ་རེད་པས། བླ་མས་སྐད་ཅིག་བྱེད་སྟངས་ཏོག་ཙམ་ནོར་བ། བླ་མས་ཆོས་དང་མི་མཐུན་པ་ཏོག་ཙམ་ན་ལམ་སང་རྒྱབ་བཤད་རྒྱབ། ཨ་ནི་བླ་མའི་འཁོར་ཆེན་དཔེ་ཞོར་འཁོར་ཆེན་དུས་ནམ་ཡང་བཅད་གི་མ་རེད་བ། དེ་འདྲ་ཡོང་གི་འདུག་བ། ཁ་ཤས་དེ་འདྲས་སྐབས་འགའ་ཞིག་ལ་དེ་དད་པར་ཆེ་ཆེ་སྐྱེས་བྱས་སུན་ཡག་ཁོ་ར་བླ་མའི་རྩ་ལ་ཕྱིན་བྱས། ད་མ་ཡོང་ཨ་ཟེར་ཟེར་དགོས་ཨ་སོང་བྱས། ད་གནས་གི་རྟག་པར་ཞིག་མ་ཡོང་ཨ་ཟེར་ཡ་འདི། གང་ཚང་ན་ཅིག་ག་རེ་བྱས་པ་རེད་ན་ཡང་ཅིག་དད་ལོག་ཅིག་ཤོར་འདི་ཚོ་ནི་མཐོང་ས་ཁོ་ར་ཡོད་མ་རེད་ད། ལོ་དང་ཟླ་བ་ཁོ་ར་མཐོང་ས་ཁོ་ར་ཡོད་མ་རེད་ད། དེ་འདྲ་བྱས་ན་ད་བཤེས་གཉེན་བསྟེན་ཚུལ་རྦད་དེ་ད་ག་ཡོད་མ་རེད། མེད་པའི་རྟགས་རེད་བ། ད་ཅིག་མ་ཤེས་པའི་རྟགས་མཚན་རེད་བ། རེད་བ། དད་པ་རེ་ཅིག་སྐྱེ་ཡིན་དུས་ཙ་ན་རྟག་པར་ཞིག་བླ་མ་སུན་ཡག་ཟེར། སུན་དགོས་ཞིག་ད་མ་ཡོང་ཨ་ཟེར་ཡ་འདི། ཡང་གཉིས་པ་ཅིག་དད་པ་ཅིག་བླ་མའི་ཅིག་སྐྱོན་རེ་ཅིག་མཐོང་ཡིན་གྱི་རེད་བ། ད་བླ་མའི་སྐྱོན་རེ་ཅིག་མཐོང་ཡིན་དུས་ཙ་ན་ཨ་ནི་མཐོང་ས་ཡོད་མ་རེད། ཕར་བཙལ་བྱེད་དགོས་སོ་འདི་ཆགས་འགྲོ་ཡ་འདི་ཡོང་གི་འདུག་བ། འོ་ད་དེ་འདྲས་སོང་འདི་བྱས་ན་ཁྱོད་ནི་ང་ཚོ་ཅིག་ཆོས་ཀྱི་དྲི་མ་མེད་པའི་རྟགས་མཚན་རེད་བ། ང་ཚོ་ཅིག་ཁ་སང་ནས་ཞུ་ཡ་ཡིན་པ། དེ་ཉིད་ལ་ཞུ་ཡ་ཡིན་པ། ང་ཚོ་ཅིག་དགེ་བཤེས་པོ་ཏོ་བ་རེད་པས། འདི་ན་ལ་ཡ་དེ་བས་ཆོས་དྲན་མ་བརྟགས་མང་མིན། བརྟགས་ནས་བཟུང་ལ་བླ་མར་གུས་བྱ། མ་འོངས་བླ་མས་མི་ཕོངས་ཆོས་ཉིད། ལས་རྣམས་ཆུད་མི་ཟ་བ་ཡིན་ཕྱིར་ཟེར་ལུང་འདི་རྟག་པར་དྲན་གྱི་ཡོད་པ། བླ་མ་ལ་ཆོས་འབྲེལ་ཞུ་ཡ་མང་མ་དྲགས། བརྟག་དཔྱད་ཞིབ་འཇུག་མ་བྱས་པར་བླ་མ་བསྟེན་ཡ་མང་མ་དྲགས། ང་ཚོ་ཡིན་ན་ད་མང་པོ་ཅིག་ནི། སུས་གསུང་ཆོས་གནང་གི་ནས་སུས་རྩར་རྒྱུགས་འགྲོ་མཁན་དེ་འདྲ་ཡོད་རེད་བ། ད་ཅིག་དེའི་བཤེས་གཉེན་བསྟེན་ཚུལ་ཡག་པོ་ཡོང་ན་ད་ཡག་ཤོས་རེད་བ། རེད་བ། ཕར་གསུང་ཆོས་གནང་ཚུལ་ཕར་དེ་འདྲ། ཚུར་གསུང་ཆོས་གནང་ཚུལ་ཕར་དེ་འདྲ། ད་དེ་ཤ་གསུང་ཆོས་གནང་མཁན་སྤྱིར་བཏང་ནས་མང་པོ་རེད་འདུག་བ། རེད་བ། གསུང་ཆོས་ཞུ་ཐུབ་ན་ད་ཡག་པོ་རེད། ཞུས་ནས་ང་ཚོ་བཤེས་གཉེན་བསྟེན་ཚུལ་ཨ་ནི་ཚུལ་བཞིན་བསྟེན་ཐུབ་ན་དེ་བས་ཀྱང་ཡག་པོ་རེད་བ། ངས་ཡག་པོ་མ་རེད་ཟེར་གྱི་མེད་ད། ཡིན་ནའི་ཅིག་བླ་མ་ག་ས་ག་ལ་ཕྱིན། ཞུ་བ་ཉི་མ་གཅིག་གཅིག་རེད་ཟེར་དུས་ལམ་སང་དེའི་ཁ་བཏང་། སོ་སོའི་མཉམ་དུ་ཁ་བཏང་། ཨ་ནི་དེ་ལ་ཡ་གཅིག་ག་རེ་ཟེར་རེད། དད་ལོག་ཤོར་བ་ཡིན་ན་ཞེ་པོ་ཅིག་ལས་ངན་བསགས་ཚར་རེད། ཨ་ནི་གཞན་དག་ག་རེ་བྱེད་ག་བྱེད་ནས་ཡོང་ཡ་ཁྱོན་ནས་ཡོད་མ་ད། བཤེས་གཉེན་བསྟེན་ཚུལ་ལོག་ཚར་རེད། གཞུག་གུ་དེ་ལ་མི་དེ་ལ་གཅིག་སྤྱིར་བཏང་བྱས་ན་སྐྱེ་བ་ཕྱི་མ་ཕར་བཞག་ཚེ་འདི་ལ་བྱ་བ་ལམ་འགྲོ་ཡོང་ཡ་དཀའ་ལས་ཁག་པོ་རེད་བ། དེ་ང་ཚོ་གཅིག་ང་ཚོ་དགོན་པའི་ནང་ལ་ང་ཚོ་སྐུ་ཞབས་ནང་ལ་དེ་འདྲ་ཡོད་རེད་ད། བཤེས་གཉེན་བསྟེན་ཚུལ་དེ་འདྲ་ཏག་ཏག་མ་བསྟེན་མཁན་དེ་ཚོ་ཚེ་ཨ་ནི་རྦད་དེ་བར་ཆད་བྱས་རེད། རེད་བ། བར་ཆད་འཕྲད་དུ་ཉོན་ད་ང་ཚོ་མཚན་དང་དེ་འདྲའི་སྨོས་མི་དགོས་དེ་འདྲ་རེད་བ། མིག་གིས་མཐོང་ཡག་ཡོད་པ་དེ་འདྲ་མང་པོ་ཡོད་རེད་བ། བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཏག་ཏག་མ་བསྡད་པ་བྱས་བྱས་རེད་བ། བཤེས་གཉེན་བསྟེན་ཚུལ་ཏག་ཏག་མ་བསྡད་པ་བྱས། བླ་མ་ལ་གུས་ཞབས་མ་བྱས་པ་བྱས། བླ་མ་ལ་དད་ལོག་ཤོར། བཀའ་གསུང་ཅི་སྒྲུབ་སྒྲུབ་རྒྱུ་ཕར་བཞག་ནས་བླ་མ་ལ་ཅིག་ཁ་ལོག་རྒྱག་ཡ་སོར། འོ་ད་དེ་འདྲའི་སོགས་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་ཚེ་འདི་ལ་ཡིན་ནའི་རྐྱེན་ངན་བར་ཆད་མང་པོ་ཅིག་འཕྲད་འགྲོ་ཡ། བྱ་བ་ལམ་འགྲོ་མ་ཡོང་ཡ། ཨ་ནི། འགའ་ཤས་ད་བས་ཁྱོན་ནས་སྒོམ་པ་དང་ཅིག་ཆོས་ཀྱི་དེ་འདྲའི་སྒྲ་ཐོས་ས་མེད་ཡོད་ད། ད་ཅིག་དེ་འདྲའི་ཆགས་འགྲོ་ཡ་དེ་འདྲའི་རེད་བ། ཕྱོགས་གཅིག་ནས་སྒོམ་པ་བླ་མ་དང་ཐག་ཉེ་པོ་ཡོད་དེ་ནས་ཕྱོགས་གཅིག་ནས་ཅིག་ཆོས་སྒྲ་རྣ་བས་མ་ཐོས་ཡ་ཆགས་འགྲོ་ཡ་དེ་འདྲའི་རེད་བ། སྒོམ་པ་དང་ཁ་བྲལ་བླ་མ་དགེ་བའི་བཤེས་གཉེན་དང་ཁ་བྲལ་འགྲོ་ཡ་དེ་འདྲའི་སྒོམ་པའི་ནང་ལ་དེ་འདྲའི་མང་པོ་ཡོང་གི་འདུག་བ། ད་མངོན་སུམ་ལ་མཐོང་ཡ་ཡོད་དེ་འདྲའི་མང་པོ་རེད་བ། ཨ་ནི་ལོ་རྒྱུས་རྣམ་ཐར་ཐག་རིང་ཐུང་མང་པོ་ནས་བཤད་ཡ་ང་ཚོ་ད་དེ་ཉིད་ལ་ལོ་རྒྱུས་མང་པོ་ཤོད་ཡོད་མ། ཨ་ནི་ཤང་ལ་མ་བལྟས་ཏེ་དུང་གི་རེད་ང་ཚོ་རེད་བ། ང་ཚོ་ཅིག་ད་ད་ལྟ་འདིའི་ཁ་ཐུག་ལམ་རིམ་ད་དེ་ཚོའི་ཁ་ཐུག་ལ་ཅིག་བླ་མ་སྐྱེས་ཆེན་དམ་པ་རྣམ་ཐར་གསུངས་ཏེ་བི་ཙི་བི་ཙི་ཡང་སེ་བཤད་དགོས་ཀྱི་འདུག་ད་འདི་ག་རེ་ཟེར་ན། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་གྱི་རེད་བ། ད་ངས་རྣམ་ཐར་མང་པོ་ཅིག་ད་ཞུ་ཐུབ་ཀྱི་མི་འདུག་དེ་ལས་ཨ་ནི་ང་ཚོ་བལྟས་ཏེ་དྲན་པ་དང་དུ་བ་ཡོད་དེ་ཡོད་དེ་ཚོ་བལྟས་ཏེ་ཞུ་དགོས་བཤད་ཀྱི་འདུག་དེ་གཅིག་ལམ་རིམ་གྱི་གསུང་སྟངས་རེ་བྱས་མེད་འགྲོ་བསམ་གྱི་འདུག་རེད་བ་དེ། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་གྱི་འདུག་བ། འོ་དེ་བྱས་ཏེ་བཤེས་གཉེན་བསྟེན་ཚུལ་ལོ་ན་དཔེ་བསགས་འགྲོ་ད་ཞིབ་ཕྲ་མ་ཅིག་ཉེས་དམིགས་དེ་ཚོ་གཤམ་ལ་མར་གླེང་ཡོང་གི་རེད། བྱས་ཙང་ང་རང་ཚོས་གཟབ་གཟབ་གནང་དགོས་ཡ་དེ། བླ་མ་འདྲ་མི་འདྲའི་སྐུ་མདུན་ཆོས་ཞུ་བ་ཕྱིན། ཞུས་ཚར་ས་ག་ལ་ཁ་བཏང་། རེད་བ། བླ་མ་གཅིག་གཅིག་ཉོག་ཉོག་ལྐོག་རེད་མ་མ་ལྐོག་རེད། བླ་མ་དེ་གཅིག་བྱས་ཤག་ཉོག་བྱས་ཤག་ཟེར་ཅིག་འོ་ད་དེ་ཚོ་མི་གཞན་དག་ཁ་བཏང་ནས་འགྲིག་གི་རེད། ང་རང་ཚོས་སོ་སོའི་ཆོས་ཞུས་ཚར་མགྱོགས་གི་ཨ་ནི་ཁ་བཏང་ན་ཁྱོན་ནས་འགྲིག་ཡག་ཁོར་བསྡད་མ་ད། བླ་མའི་སྤྱོད་པ་སྡུག་ཅག་ག་འདྲས་བྱས་པ་ཡིན་ནའི་ལས། ང་ཚོ་གཅིག་བླ་མས་བཀའ་བཀྱོན་གནང་ཡ། བླ་མས་ཆོས་དང་མི་མཐུན་པའི་ཕྱག་ལས་གནང་ཡ། རེད་བ། བླ་མས་ཆོས་དང་མི་མཐུན་པའི་བཀའ་གནང་ཡ་དེ་འདྲས་ག་རེ་ཡིན་ནའི་ལས། ང་ཚོ་མ་གུས་པ་ཁྱོན་ནས་བྱས་ཆོག་གི་མ་རེད། ད་ལྟ་འདི་གསུང་གི་འདུག་བ། དེ་ལ་མ་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་བས། མ་གུས་པ་དང་བརྙས་སྨོད་ཟེར་ཁྱོན་ནས་ཁྱོད་རང་བྱ་རིན་གི་མ་ད། ང་ཁ་སང་ཞུ་ཡ་ཡིན་པ། རྗེ་བཙུན་མི་ལས་ཨ་ནི་མར་པ་ལོ་ཙཱ་བའི་བཀའ་བཀྱོན་ད་ག་རེ་ཟེར་ན་ཆོས་འཇུག་ད་ག་རེ་ཟེར་ན། ཁ་ཏའི་ཚིག་ལ་མ་གནས་པ་ད་ག་རེ་ཟེར་གནང་གི་འདུག་དེ་ལས་དེ་ལོ་ཚིག་པ་གཅིག་སྐྱེས་མི་འདུག་བ། མ་སྐྱེས་སོང་ན་ད་འདོད་པ་འདུག་རེད་བ། ལོ་སྟོང་ཕྲག་གཡས་གཡོན་ཕྱིན་ཚར་ནའང་འདུག་ལས་རྗེ་བཙུན་མི་ལ་རས་པ་ཟེར་གང་ག་ལ་འུ་ཅིག་དད་པ་གུས་པ་བྱེད་ཡ་ཅིག་རེད་བ། རྩ་བའི་རྩི་ལ་རྩི་ས་ཅིག་ཆགས་འདུག་བ། ཅིག་རྗེ་བཙུན་མི་ལ་རས་པ་སྟོབས་དཔལ་འབྱོར་སྙན་གྲགས། འོ་ད་དེ་འདྲའི་གཟུགས་ལང་ཚོ་དེ་འདྲ་ནི་ག་གེ་མེད་པ། གཙོ་བོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ད་དེ་འདྲ་གི་རྐྱེན་བྱས་ནས་ད་ལྟ་བར་དུ་ལ་ཡ་ཅིག་རྗེ་བཙུན་མི་ལ་རས་པ་གང་ག་དེ་ཅིག་གུས་ཞབས་བྱེད་དགོས་ཡ་ཅིག་རྗེ་བཙུན་མི་ལ་རས་པ་ང་གང་ག་རྩ་བའི་རྩ་བ་བསྟེན་དགོས་ཡ་ཅིག་ཆགས་ཡ་དེ་བ་ད་བཤེས་གཉེན་ཚུལ་བཞིན་བསྟེན་པ་དེ་འདྲ་རེད་བ། ད་ང་ཚོ་ཚོ་འདི་ནས་ཕལ་ཆེར་རྗེ་བཙུན་མར་པའི་སོགས་ཅིག་ཐུག་པ་ཡིན་ན་ད་སྲས་མཁར་དགུ་ཐོག་ཐེངས་མ་གཅིག་ཕར་བཞག་ནས་ཅི་ཡས་ཕལ་ཆེར་ཁ་ས་མང་པོ་ཕར་བཞག་ནས་ཅི་ཡས་ཕལ་ཆེར་ཁུངས་འཁྱོལ་ཡ་ཁག་པོ་རེད་བ། རེད་བ། སྤྱིར་བཏང་བྱས་ན་བཀའ་བཀྱོན་ཐེངས་མ་གཅིག་གནང་ན་ལམ་སང་ཕལ་ཆེར་བླ་མ་ཤུགས་གཡུག་བཞག་ཅིག་འགྲོ་རྐྱང་མ་རེད་པས། རེད་པ། བཀའ་བཀྱོན་གནང་ཆོས་འཇུག་གནང་ཅི་ག་བྱས་ན་ད་ཨ་ནི་སྤྱིར་བཏང་བླ་མའི་སྐུ་མདུན་ལ་དུས་ནམ་ཡང་དུས་ནམ་ཡང་འགྲོ་མདོག་ཁ་མ་རེད་པ། དེ་འདྲའི་ང་ཚོ་དེ་ཆ་དེ་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གི་བྱེད་སྟངས་བལྟས་ཏེ་མ་འགྲིག་པ་དང་བླ་མས་བཀའ་བཀྱོན་གནང་དུས་ཙམ་ནས་ཨ་ནི་འཁོར་ཚད་ཁོ་རང་མ་བསྡད་པའི་ས་ཆ་གཞན་དག་ལ་འཁྱམས་འགྲོ་ཡ་སོགས་འདི། དེ་ཆ་དེ་འདྲའི་གོ་ཡ་མང་པོ་འདུག་བ། དགེ་བཤེས་རེད་ཟེར་ཡ་ནི་ཉོག་ཉོག་སྐོར་རེད་ཟེར་ཡ་འདི་ཁ་ཤས་ད་ཅིག་བླ་མས་བཀའ་བཀྱོན་དེ་འདྲ་གནང་རྗེས་ཁྱེད་རང་བྱས་ན་སྐད་ཆ་བཤད་སྟངས་དང་དེ་འདྲ་བལྟས་ཚེ་འགྲིག་གི་མི་འདུག་ཟེར་ལབ་དུས་ཙམ་ནས་ཨ་ནི་བླ་མ་གཡུག་བཞག་རྗེས་ཨ་ནི་འདྲ་མི་འདྲ་དེ་འདྲ་ལ་འཁྱམས་རྗེས་ཨ་ནི་འཁྱམས་ཚར་ནས་འཁྱམས་པའི་ཁ་ཁར་མ་བསྡད་བྱས་རྗེས་ཨ་ནི་འདྲ་མི་འདྲ་བཤད་དེ་ཡ་སོགས་འདི། འོ་ད་བླ་མ་ལ་ཁ་བཏང་ཡ་སོགས་འདི་ཆོས་ལ་ཁ་བཏང་ཡ་སོགས་འདི་ཨ་ནི་མང་པོ་ཞིག་ཅིག་དེ་འདྲས་ང་ཚོ་དེ་འདྲས་ཡོང་གི་འདུག་བ། ད་དེ་ཚོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་ཡག་པོ་མ་བྱུང་བ་རེད་བ། ད་དེ་ད་ལྟ་ཡག་པོ་མ་བྱུང་སོང་ན་ད་དེ་བས་ཀྱང་སླད་ཕྱིན་ཆད་སྐྱེ་བ་རྗེས་མ་ད་དེ་བས་ཀྱང་རེད་བ། ད་ལྟ་ཡིན་ནའི་བླ་མའི་སྐུ་མདུན་ལ་ཡར་ཅིག་བཅར་ས་མེད་དེ་འདྲ་དེ་ཆགས་འགྲོ་ཡ་ཅིག་དེ་འདྲ་ད་ང་ཚོ་མངོན་སུམ་ལ་མཐོང་བསྡད་ཡ་མང་པོ་རེད། ལོ་རྒྱུས་ནང་ལས་མང་པོ་ཞེ་དྲག་བཤད་ཡས་འདུག་བ། བྱས་ཙང་ང་ཚོ་དེ་ཚོ་གཟབ་གཟབ་གནང་དགོས་དེ་མཁྱེན་པ་གནང་ཡ་རེད་བ། དེ་ལ་མ་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་བས་གསུངས་འདུག་བ། འདི་ཚོ་ང་ཚོ་གཟབ་གཟབ་གནང་ཤོག་ཨ། ད་ང་རང་ཚོ་བླ་མ་བསྟེན་ཚར་འཇོག་དེ་གས། སོ་སོའི་དགེ་རྒན་ལ་བསྟེན་ཚར་འཇོག་དེའི་རྩ་ལ་ཆོས་ཞུ་མྱོང་ཡོད་ཕྱིན་ཆད་ལ་བླ་མ་དེ་ག་རེ་གནང་གི་འདུག་ནས་ལས། རེད་བ། བླ་མ་དེ་ག་རེ་གནང་གི་འདུག་ནས་བླ་མ་དེ་ལ་དད་ལོག་མ་བྱས་པ་བྱས། རེད་བ། བླ་མ་དེ་མི་གཞན་དག་ཁ་བཏང་གི་འདུག་ན་སོ་སོས་མཉམ་དུ་ཁ་བཏང་རོགས་མ་བྱས་པ་བྱས་བྱས། ད་ལྟ་འདི་འདྲ་གསུང་གི་ཡིན་པ། རང་གཞན་ལས་ཀྱི་སྒྲིབ་པ། ཨ་ནི་ཆེ་ཚོད་ལ་བལྟས་ན་ཁ་ས། ཆེ་ཚོད་ལས་བླ་མ་མི་རུ་མཐོང་བ་དགའ་ཚལ་ཡིན། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ་ཟེར་ང་འདི་འདྲ་གསུང་གི་ཡོད་པ། ད་ངས་ཚིག་ཆ་ཚང་འགྲོ་གི་མི་འདུག་ང་རང་གི་ལས་ང་རང་ཚོའི་ལས་ངན་པ་དང་འདི་འདྲས་བལྟས་པ་ཡིན་ན་དེ་བླ་མ་མིའི་རྣམ་པ་ཅན་དུ་མཐོང་བའི་སྐལ་པ་བཟང་པོ་རེད་ད། ཁྱི་དང་བོང་བུའི་རྣམ་པ་ཅན་དུ་མ་མཐོང་བ་ཞེ་པོ་ཅིག་དགའ་པོ་དགའ་འོས་པ་རེད་ད། འདི་འདྲས་གསུང་གི་འདུག་བ། བླ་མ་མི་རུ་མཐོང་བ་དགའ་ཚལ་ཡིན། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ། འོ་དེ་འདྲས་གསུང་གི་ཡོད་པ་བྱས་ཙང་ཅིག་བླ་མའི་བྱ་སྤྱོད་ངན་པ་ཕྱིའི་སྤྱོད་ལམ་འདྲ་མི་འདྲ་མང་པོ། འོ་ད་དེ་འདྲས་མཐོང་གི་དུས་ནས་ང་རང་ཚོ་ངོས་ནས་ཁྱོན་ནས་བརྙས་སྨོད་མ་ཤོར་བ་འོ་ད་དེ་འདྲས་བྱེད་དགོས་འདུག་ཟེར། ད་དེ་ཚོ་ང་ཚོ་ཅིག་བླ་མ་ལ་ཁ་བཏང་མཁན་མང་པོ་ཞེ་དྲག་ཡོད་རེད་པ། འོ་ད་དེ་འདྲས་སོང་ཙང་ཅིག་བླ་མ་ལ་གཞན་དག་ལ་ཁ་བཏང་ནས་ནི་ང་རང་ཚོའི་ངོས་ནས་ཁྱོན་ནས་དད་ལོག་མ་ཤོར་བ་བྱས། འོ་ད་ཅིག་ལབ་པ་ད་ག་ལམ་སང་འོ་ད་དེ་འདྲས་ཡིན་ས་རེད་ཤག་བསམ། དེ་འདྲས་ཁྱོན་ནས་མ་བྱེད་ཨ་ཟེར། འོ་དེ་དེ་ཡིན་ད། བླ་མ་50་པ་ལས་ཀྱང་རིགས་པ་ཡིས་ནི་མ་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་གསུངས་འདུག་བ། རེད་པ། འོ། བླ་མའི་གསུང་དེ་རིགས་པ་ཡིས་ནི། ཚུལ་དང་མཐུན་པ། ཆོས་དང་མཐུན་པའི་བཀའ་གནང་གི་འདུག་ནས། ཨ་ནི་སོ་སོས་སྒྲུབ་ཐུབ་ན་སྒྲུབ། སྒྲུབ་མི་ནུས་ན་དགོངས་དག་ཐུགས་བདེན། ད་དེ་ང་བྱེད་ཐུབ་པ་མི་འདུག་ཟེར་ཡ་གཅིག་མི་ནུས་དུས་ལ་ཚིག་གིས་སྦྱངས། འཇམ་པོའི་ངང་ནས། ཨོ་ཧ། ད་དེ་ང་སྒྲུབ་ཐུབ་ས་མ་རེད། འོ་ད་ཞི་འདྲེས་ང་ཚོ་ཡ་གཅིག་བླ་མ་དགེ་བའི་བཤེས་གཉེན་རེད། དགོན་པ་ཡིན་ན་དགོན་པའི་ལས་སྣེ་དབུ་ཁྱུད་རེད། དེ་འདྲའི་བཀའ་སློབ་གནང་དུས་ཆོས་དང་མཐུན་པའི་བཀའ་སློབ་གནང་དུས་ཙ་ནས་སོ་སོས་སྒྲུབ་ཐུབ་ན་སྒྲུབ། སྒྲུབ་མི་ཐུབ་ན། དགོངས་དག་ཐུགས་བདེན། དེ་ང་འདི་ལ་འདི་ནུས་པ་མེད། ང་འདི་འཇོན་པ་མི་འདུག་ཐུགས་རྗེས་གཟིགས། ང་རང་འཇོན་པ་ཅིག་བསྐུར་རོགས་གྱིས། ད་དེ་ངས་ཡོང་པ་མི་འདུག་ལས་ཀ་གཞན་དག་བསྐུར་ན་བྱེད་ཀྱི་ཡིན་ཟེར། དེ་རེད་གོ་ད། ཁྱེད་རང་གིས་ཡིན་བྱས་ན་མ་བྱས་ན་ང་འདི་འདོད་པ་མེད། རེད་བ། ཁྱེད་རང་གིས་བྱས་ཟེར་ན་འདྲ་མ་བྱས་ན་ང་འདོད་པ་མེད་ཟེར་འདྲ་བྱས་ན། ཁྱོད་ནི་ག་ཚོད་ཅིག་ཆོས་དང་འདུལ་བ་དང་མཐུན་གྱི་མ་རེད་ལ། བཤེས་གཉེན་བསྟེན་ཚུལ་དང་ཡང་མཐུན་གྱི་མི་འདུག་བ། དེ་ཚོ་ང་ཚོ་ཅིག་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ཤོག་ཨ། ང་རང་ཚོ་ལྷག་པར་དུ་སྐུ་ཞབས། ང་རང་ཚོ་ལོ་ཆུང་བ་དེ་ཚོས། ཅིག་དགོན་པའི་ལས་སྣེ་དབུ་ཁྱུད་རེད། བླ་མ་དགེ་བའི་བཤེས་གཉེན་རེད། དེ་ཚོས་བཀའ་གནང་དུས་ཙ་ནས་ཐུབ་ན་བྱས། མ་ཐུབ་ན་ཆུ་ཐུབ་པ་མི་འདུག་ཟེར་ཡ། གུས་ཞབས་དང་ལྡན་པའི་ངོས་ནས་བླ་མ་ལ་ཡ་དགོངས་སེལ་ཞུ་དགོས་རེད་ད། དེ་མིན་པ་བྱས་ནས་ཐུབ་ན་མ་ཐུབ་ན་ག་རེ་བྱེད་ནས་བྱེད། ང་ནི་འཇོན་པ་མི་འདུག་གཡུག་བཞག་གི་ཡིན་ཟེར་དེ་འདྲ་བྱས་ནས་ཁྱོན་ནས་ཁོ་རང་འགྲིག་གི་མ་རེད་ད། དེ་ང་ཚོ་གཅིག་གིས་ད་ལྟ་འདི་བླ་མ་50་པའི་གསུང་ནང་འདུལ་བ་རིག་པ་ཡིན་ནས་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱངས། ཚིག་གིས་སྦྱངས་ཟེར་བའི་ཁ་ཐུག་ལ་ཚིག་འཇམ་པོའི་སྒོ་ནས་གསང་སྦྱངས་ཡ། བླ་མ་ལ་ཡ་ཨ་ནི་གསང་སྦྱངས་ཟེར་ན་བཤད་སྦྱངས་གྱིས། ངས་ཡོང་པ་མི་འདུག་ཟེར་འགྲེལ་བཤད་རྒྱབ། འདི་གསུངས་གནང་འདུག་བ། ཞེས་གསུངས་པ་ལྟར་བཤད་སྦྱང་ལེགས་པར་བྱས་ཏེ་མི་འཇུག་པ་བཞིན་ནོ། འོ་དེ་གསུངས་གནང་འདུག་བ། བཤད་སྦྱང་ལེགས་པར་བྱས་ཏེ་མི་འཇུག་པ་བཞིན་ནོ། ཆོས་དང་མཐུན་ན། ཆོས་དང་མཐུན་ན་བྱེད་ཐུབ་ན་བྱེད། བྱེད་མ་ཐུབ་ན་དགོངས་དག་ཐུགས་བདེན། ངས་འཇོན་པ་མི་འདུག་ཞུས། ཆོས་དང་མི་མཐུན་ན་ཨ་ནི་དེ་བས་ཀྱང་ད་ཅིག་འདི་ཆོས་དང་མཐུན་གྱི་མི་འདུག་འདུལ་བ་དང་མཐུན་གྱི་མི་འདུག་འོ་དེ་འདྲའི་ཞུ་ཞུ། འོ་ད་དེ་ཟེར་ཡ་དེ་རེད། ད་འདི་ཡན་ཆད་ལ་ང་ཚོ་ཅིག་བཤེས་གཉེན་བསྟེན་པའི་ཆོས་སྐོར་ནང་ལས་ད་ལྟ་ང་ཚོ་ཅིག་སྦྱོར་བས་བསྟེན་ཚུལ། སྦྱོར་བས་བསྟེན་པའི་ནང་ལས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་དེའི་སྐོར་ཞུས་ཚར་བ་བྱས་ནས། ད་དེ་ནི་ང་ཚོ་ས་བཅད་བཞི་ཕྱེ་བ་ཡིན་པ། གསུམ་པ་དེ་རེད། ད་བཞི་པ་དེ་ལ་ཡ་ཨ་ནི་བཤེས་གཉེན་བསྟེན་པའི་དགོས་པ་ག་རེ་ཡིན་པ། ང་རང་ཚོ་དགེ་རྒན་བསྟེན་ཡག་ག་རེ་ཆེད་དུ་ཡིན་པ། ཞིབ་ཕྲ་ཅི་ལྟར་ཟེར་ན་ང་ཚོ་དེ་ཆེད་མིན་པ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ཐོབ་ཡག་ཆེད་དུ་ཡིན། ང་ཚོ་ད་གིན་ཅིག་ཞུ་ཡ་ཞུ་ཚར་ཡིན་པ། ད་ང་ཚོ་ཅིག་ཚེ་འདིའི་དོན་དག་ཏུ་འབྲེལ་བ་བྱས་ནས་ཞུས་པ་ཡིན་ན། ཁྱེད་རང་ལ་དགེ་རྒན་བསྟེན་ཡག་དེ། བླ་མ་དགེ་བའི་བཤེས་གཉེན་གྱི་དགེ་རྒན་བསྟེན་སོང་བ། ཅིག་དགེ་རྒན་སྐུ་མདུན་བཅར་སོང་བ། དེ་ག་རེ་ཆེད་དུ་ཡིན་པ་ཟེར་ན། ཅི་ལྟར་ཟེར་ན་མ་ཅིག་ལྟོ་གོས་ཆེད་དུ་བཅར་དེ་ངེས་སོར་ཅིག་དེ་འདྲས་མང་པོ་ཅིག་དེ་འདྲས་སླེབས་ཡོང་གི་རེད་ད། ད་ཡིན་ན་དེ་འདྲས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་གསུངས་ཨ། ང་ཚོ་བཞི་པ་དེ་ལ། དེ་ལྟར་བསྟེན་པའི་ཚེ་ན་ཡང་ཟེར། ཚེ་ཡང་། མདོ་སྡེ་རྒྱན་ལས། དེ་ལ། ཁ་ས་དེ་ཕྱིར་བགོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མིན། འོ་དེ་གསུངས་གནང་འདུག་བ། དེ་ཕྱིར་བགོ་སྐལ་ལ་བསྟེན། དེ་ཕྱིར་བགོ་སྐལ་ལ་བསྟེན་ལ་སྤྱོད། ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མིན་ཟེར། བཤེས་གཉེན་བསྟེན་པའི་ཚེ་ན་ཡང་། དེ་མདོ་སྡེ་རྒྱན་ལ་གསུངས་པ་ནང་བཞིན་བྱས། བླ་མ་དེ་ཡི་ལ་ཡ་དེ་ཡི་ཆོས་ཀྱི་བགོ་སྐལ་ཐོབ་ཡག་ཆོས་ཀྱི་བགོ་སྐལ་ལ་ལོངས་སྤྱོད་ཡག་གི་ཆེད་དུ། ཨ་ནི་རང་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར། དེ་བསྟེན་པ་ཡིན་ན་རང་ཉིད་རང་རྒྱུད་ལ་ཡང་ཡོན་ཏན་དང་ལྡན་པའི། འོ་ད་དེ་འདྲའི་ཡོན་ཏན་དེ་འདྲའི་བསོད་ནམས་རྟོགས་པའི་ཡོན་ཏན་སྐྱེ་གི་རེད། དེ་ཕྱིར་བགོ་སྐལ་ལ་སྤྱོད། ཡོན་ཏན་ལྡན། ཆོས་ཀྱི་བགོ་སྐལ་ལ་སྤྱོད་ཡག་གི་ཆེད་དུ་རེད་མ་གཏོགས། ཟང་ཟིང་གི་བགོ་སྐལ་ལ་སྤྱོད་ཡག་གི་ཆེད་དུ་བླ་མ་དགེ་བའི་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད། འོ་ད་དེ་འདྲས་རེད་ཤག་དེ་འདྲས་ང་ཚོ་དཔེ་དང་སྦྱར་ནས་དེ་འདྲ་གསུང་གི་འདུག་པ་རེད་བ། སྐབས་འགའ་རེ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་དེ་བླ་མའི་མཉམ་དུ་ལ་ཡ་ཅིག་ཨ་ནི་ཟས་གོས་རེ་དེ་རག་ཡག་ཆེད་དུ་བསྟེན་གྱི་ཡོད་པའི་བཟོ་འདྲ། ང་ཚོ་ཁ་སང་ཅིག་ཞུས་ཡིན་པ། ད་ལྟ་འདི་དགེ་སློང་ལེགས་པའི་སྐར་མ་སྤྱིར་བཏང་བྱས་ན་གྲོད་ཁོག་གི་ཆེད་དུ་སྟོན་པ་ཤཱཀྱ་ཐུབ་པའི་སྐུ་མདུན་དགེ་རྒན་བསྟེན་གྱི་འདུག་བ། རེད་བ། སོ་སོའི་གྲོད་ཁོག་དེ་ཕེ། སྐྱེལ་ས་ཅིག་ད་བཅོལ་ས་ཅིག་ཨ་ནི་ག་ཚོད་ཟེར་ན། སྟོན་པ་འཁོར་བཅས་པའི་སྐུ་མདུན་མཉམ་དུ་ཕྱིན་ཡིན་ན་སོ་སོའི་ཨ་ནི་འཚོ་གོས་དེ་འཁྱོལ་གྱི་ཡོད་རེད་བ། དེ་སོང་ཙང་དེའི་ཆེད་དུ་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་འདུག་བ། སྟོན་པ་ལ་དགེ་རྒན་བསྟེན་ཡག་དེ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་དེ་ཆོས་ཀྱི་བགོ་སྐལ་ལ་ལོངས་སྤྱོད་ཡག་ཆེད་དུ་བསྟེན་དགོས་རེད་མ་གཏོགས། ལྟོ་གོས་ཀྱི་ཆེད་དུ་བླ་མ་དགེ་བའི་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད། ད་དེ་འདྲའི་བླ་མ་ཁ་ས་སློབ་མ་ཁ་ཤས་དེ་འདྲ་ཡོད་རེད། བླ་མའི་སྐུ་མདུན་ལ་མཉམ་དུ་བཅར་ཡོང་དུས་ཙ་ནས་ལྟོ་ཆས་ཐུན་གཅིག་གི་ཚོད་དེ་བགོ་བཤའ་མ་རག་ན་རླུང་འཚུབ་འཚུབ་འཚུབ་བྱེད་ཡག་ཅིག་རེད་བ། བླ་མ་དང་མཉམ་དུ་ལ་ཕྱིན། འདི་བླ་མའི་ཞལ་ལག་མཆོད་པའི་ཁ་ཐུག་དང་དེ་འདྲའི་ཁ་ཐུག་ལ་ཡ་དེ་དང་མཉམ་དུ་ལ་ལྟོ་ཆས་ཐེངས་གཅིག་ཙམ་ཅིག་མཉམ་དུ་མ་རག་ནས་བླ་མ་ལ་ལུང་བསྟན་ཡག་དང་དེ་འདྲ་བྱས་པ་ཡིན་ན། ད་འདི་ཆོས་ཀྱི་བགོ་སྐལ་ཆགས་ཡོད་མ་རེད། ཟང་ཟིང་གི་བགོ་སྐལ། ལྟོ་གོས་ཀྱི་བགོ་སྐལ་ཆེད་དུ་ཨ་ནི་བླ་མ་བསྟེན་པ་ཆགས་ཀྱི་ཡོད་རེད། ད་འདི་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་གསུངས། ད་དེ་ཕྱིར་བགོ་སྐལ་ལ་སྤྱོད་གསུངས་འདུག་བ། ཆོས་ཀྱི་བགོ་སྐལ་ལ་བགོ་སྐལ་ཐོབ་ཡག་སྐལ་བ་ཐོབ་ཡག་བགོ་སྐལ་ཟེར་ན་སྐལ་བ་ཟེར་གྱི་རེད་བ། ཆོས་སྐལ་ཅིག་ཐོབ་ཡག་ཆེད་དུ་བླ་མ་བསྟེན་དགོས་རེད་མ་གཏོགས། བླ་མ་མཉམ་དུ་ལྟོ་ཆས་དང་དེ་འདྲའི་སྐལ་བ་ཐོབ་ཡག་རེད་བ། ཟང་ཟིང་གི་ལོངས་སྤྱོད་དེ་འདྲའི་ཐོབ་ཡག་ཆེད་དུ་བླ་མ་བསྟེན་རྒྱུ་ཡོད་མ་རེད་ཟེར་ཡག་འོ་ད་དེ་ཕྱིར་བགོ་སྐལ་ལ་སྤྱོད། དེ་སྤྱོད་པས་ཨ་ནི་རང་ཉིད་ཡོན་ཏན་དང་ལྡན་པ། འོ་ད་དེ་འདྲ་ཡོང་གི་རེད་ཟེར། ཆོས་ཀྱི་བགོ་སྐལ་ཐོབ་ན་ཨ་ནི་ང་ཚོ་ཅིག་དགོས་རྒྱུ་དེ་བྱུང་བ་རེད་བ། འོ་དེ་རེད་ཟེར། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མིན། འོ་ད་དེ་རེད་ཤག་དགེ་བའི་བཤེས་གཉེན་དེ་བསྟེན་པ། རབ་ཏུ་བསྟེན་པར་བྱས་པ་དེ། ཨ་ནི་ད་རྡོག་རྡོག་བྱས་ན་ཆོས་ཀྱི་བགོ་སྐལ་ལ་སྤྱོད་ནས་ཡོན་ཏན་དང་ལྡན་པའི་ཆེད་དུ་ཨ་ནི་བཤེས་གཉེན་བསྟེན་དགོས་རེད་མ་གཏོགས། ཟང་ཟིང་གི་ཆེད་དུ་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད། བཤེས་གཉེན་རབ་ཏུ་བསྟེན་ཅིང་། ག་ས་དེ་ཆོས་བགོ་སྐལ་ལ་བརྟེན། བགོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མེད། ང་ཚོ་ནམ་རྒྱུན་སྒྲུབ་པའི་ཚིག་དོན་དང་བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མེད། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། མང་པོ་ཅིག་ནང་ལུང་དྲངས་དུས་འདི་གཉིས་གཉིས་དྲངས་ཤོག་གཤམ་འདི་གཉིས་གཉིས། བཤེས་གཉེན་རབ་ཏུ་བསྟེན་ཅིང་ག་ས་རབ་ཏུ་བསྟེན་ཅིང་ཟང་ཟིང་མེད། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཟང་ཟིང་གི་སྒོ་ནས་བསྟེན་ཡག་དེ་མ་རེད། ཟང་ཟིང་གི་བགོ་སྐལ་ལ་ལོངས་སྤྱོད་པའི་ཚུལ་དུ་བསྟེན་ཡག་དེ་མ་རེད། ཆོས་ཀྱི་བགོ་སྐལ་ལ་ལོངས་སྤྱོད་པའི་ཚུལ་དུ་བསྟེན་ཡག་འམ། ཡང་མིན་ན་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་ཡག་དེ་ཡང་ཚོ་གོ་བ་ལེན་སྟངས་ཁག་གཉིས་འདུག་ག་ད་ལྟ་འདི་གསུང་ཡག་བྱས་ན་དེ་ཆོས་བགོ་སྐལ་ལ་སྤྱོད་ཡོན་ཏན་དེ་ཨ་ནི་གམ་པ། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མེད། ཆོས་ཀྱི་བགོ་སྐལ་སྤྱོད་ཡག་ཆེད་དུ་བཤེས་གཉེན་བསྟེན་དགོས་རེད་མ་གཏོགས་ཟང་ཟིང་བགོ་སྐལ་སྤྱོད་ཡག་ཆེད་དུ་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད། ཡང་དཔེ་ཆ་གཞན་དག་ཁ་ཤས་ལུང་དྲངས་དུས་ཙམ་ནས་བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མེད། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། གཅིག་ཟང་ཟིང་གི་འབུལ་བ་ཙམ་གྱིས་བཤེས་གཉེན་བསྟེན་ཡག་དེ་བཤེས་གཉེན་བསྟེན་ཡག་དེ་མ་རེད། ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པའི་སྒོ་ནས་བཤེས་གཉེན་བསྟེན་པ་རེད་ཟེར། ཐུགས་མཉེས་པོ་ཡིན་ཡག་དེ་དེ་འདྲའི་སྒོ་ནས་བཤེས་གཉེན་མཉེས་པ་བྱེད་དགོས་རེད། དེ་འདྲའི་ང་ཚོ་གཅིག་གོ་བ་ལེན་སྟངས་ཅི་ཡས་འདུག་བ། ད་ད་ལྟ་འདི་གསུང་ཡག་འདི་གཏའ་མ་ད་ག་རང་། དེ་ཆོས་བགོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་ཅིང་ཟང་ཟིང་མེད། ད་རྡོག་རྡོག་བྱས་ན་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་འདི་ཆོས་ཀྱི་བགོ་སྐལ་ཐོབ་ཡག་ཆེད་དུ་ཡིན། ཟང་ཟིང་བགོ་སྐལ་ཐོབ་ཡག་ཆེད་དུ་མིན། འོ་ད་འདི་འདྲ་གསུངས་པ་ནང་བཞིན་བྱེད་དགོས་རེད་གསུངས། ཞེས་གསུངས་པ་ལྟར་ཆོས་ཀྱི་བགོ་སྐལ་ལ་སྤྱོད་པ་ཞིག་དགོས་ཏེ། ཨ་ནི་པོ་ཏོ་བའི་ཞལ་ནས་ཀུན་དགའ་བོ་སྟོན་པའི་ཞབས་དྲུང་དུ་བཀོད་པའི་ཚེ། སྟོན་པས་མི་གསོལ་བའི་ན་བཟའ་འཆང་དུ་མི་འཇུག་པ་དང་། སྟོན་པའི་བཤོལ་ལ་མི་འཚལ་བ་དང་། དུས་མེད་པར་སྟོན་པའི་སྤྱན་སྔར་འགྲོར་གནང་ན། སྟོན་པ་ལ་བསྙེན་བཀུར་བྱེད་དོ་ཞེས་ཚིག་པ་བཟུང་བ་དེ་མ་འོངས་པའི་གང་ཟག་ལ་དགོངས་པ་སྟེ། རང་ཅག་ཆོས་ལ་ཅི་ཡང་མི་བརྩི་བ་བྱ་སུན་རེ་མཐོ་དམན་ལ་ཐུགས་ལ་མ་བཏགས་མ་བཏགས་ཐམས་ཅད་བརྩི་བ་དེ་ཐུགས་རུས་པའི་རྟགས་ངན་ཡིན། ད་ང་ཚོ་ཅིག་བསམ་བློ་ཐབས་སྡུག་གི་དེ་འདྲའི་ལས་ཀ་རེད་ཟེར་ཡ་དེ་གསུངས་གནང་འདུག་བ། དཔེ་ཅིག་བཞག་གནང་འདུག་བ། ད་དགེ་བཤེས་པོ་ཏོ་བའི་ཞལ་ནས་དེ་འདྲ་ཞིག་ང་ཚོ་ཅིག་ཀུན་དགའ་བོའི་ད་སངས་རྒྱས་ཀྱི་ཉེ་གནས་བྱས་པའི་ཁ་ཐུག་ལོ་རྒྱུས་རྣམ་ཐར་འདི་གསུང་གི་འདུག་བ། དེ་ག་འདྲས་རེད་ཟེར་ན། སྟོན་པ་ཡར་སངས་རྒྱས་བཅོམ་ལྡན་འདས་དགུང་ལོ་ཡར་མཐོ་རུ་མཐོ་རུ་ཕེབས་པའི་ཁ་ཐུག་ལ་ཡར་ཨ་ནི་སྟོན་པའི་ཞབས་ཕྱི་ཅིག་བསྐོ་དགོས་ཀྱི་འདུག་ཟེར། ད་ང་ཚོ་ནམ་རྒྱུན་བྱས་ན་གསོལ་དཔོན་ཟེར་ཅིག་བསྐོ་རེད་བ། སྟོན་པའི་གསོལ་དཔོན་ཅིག་བསྐོ་དགོས་ཀྱི་འདུག་ཟེར། སྟོན་པའི་གསོལ་དཔོན་ཅིག་བསྐོ་དགོས་འདུག་ཟེར་དུས་ཨ་ནི་དགེ་འདུན་པ་རྣམས་དེ་འདྲས་ང་ཚོ་གྲོས་བསྡུར་གནང་ནས། ད་ཞབས་ཕྱི་སུ་དགའ་ཡོད་ན་ཟེར་སངས་རྒྱས་ལ་བཀའ་འདྲི་ཞུ་བའི་ཁ་ཐུག་ལ་སངས་རྒྱས་ཀྱིས་ད་ཀུན་དགའ་བོ་ངའི་ཞབས་ཕྱི་ལ་ཡ། གསོལ་དཔོན་ལ་ཡ་བསྐོ་ཤོག་ཟེར། དེ་ཟེར་དུས་ཙང་ནས་ཨ་ནི། དགེ་འདུན་པ་རྣམས་ཚུར་རུག་རུག་བྱས་ཏེ་ཀུན་དགའ་བོ་ལ་མར་དེ་ཚིག་བཀའ་གནང་གི་འདུག་བ། ཁྱེད་རང་ཨ་ནི། ཀུན་དགའ་བོ་ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་འམ་གསོལ་དཔོན་ལ་ཡ་འགྲོ་དགོས་འདུག་གསོལ་དཔོན་བྱེད་དགོས་འདུག་དེ་ལབ་དུས་ཙང་ནས་ཀུན་དགའ་བོས་ཨོ་ལགས་སོ་ལགས་སོ་ལམ་སང་ངས་ཡོང་གི་རེད་ཟེར་འདྲས་ཁས་ལེན་མི་འདུག་བ། ང་སྟོན་པའི་གསོལ་དཔོན་བྱེད་པ་ལ་ང་ཆ་རྐྱེན་མང་པོ་ཡོད་ཟེར་ལེ། ཁྱེད་རང་ཚོ་ལམ་སང་བྱེད་ཟེར་ན་ཞིག་བྱེད་ཀྱི་མེད། ད་བྱེད་ཀྱི་མེད། ང་ཡང་ཆ་རྐྱེན་ག་རེ་ཟེར་ཆ་རྐྱེན་གསུམ་ཡོད། སྟོན་པའི་གསོལ་དཔོན་བྱེད་པ་ལ་ཆ་རྐྱེན་གསུམ་ཡོད། ཆ་རྐྱེན་དང་པོ་ག་རེ་རེད་ཟེར་ན། ཨ་ནི། འདི་ན་སོང་ན་ཤེས་ཀྱི་ནས། ཞབས་དྲུང་དུ་བཀོད་པའི་ཚེ་སྟོན་པས་མི་གསོལ་བའི་ན་བཟའ་འཆང་དུ་མི་འཇུག་ང་རང་དེ་ཉིད་ལ་ཡང་ཅིག་ལམ་རིམ་སུམ་ཅུ་ཞུ་བའི་སྐབས་ཏོག་ཙམ་གོ་ནོར་ཅིག་ཐེབས་བསྡད་རེད་ཟེར་གྱི་འདུག་ད་ད་ལྟ་འདི་ན་ཚེ་ང་རང་དེ་ལམ་རིམ་གྱི་ཚིག་དེ་ཚོ་ནོར་བ་མི་འགྲོ་བསམ། དེ་འདྲས་བྱས་པའི་ལམ་རིམ་ཚིག་ཡང་ནོར་འཁྱོག་རེད་མི་འདུག་ཕལ་ཆེར་ད་ད་ག་ཡིན་ས་རེད་ཤག་རེད་བ། རྡོག་རྡོག་བྱས་ན་སྟོན་པས་གསོལ་བའི་ན་བཟའ། ང་རང་བསམ་བློ་ན་དེ་འདྲའི་བསམ་བློ་འཁོར་བསྡད་ཡོད། དེ་སྔོན་ལ་ཡང་ཅིག་ལམ་རིམ་ཁྲིད་ཞུ་བའི་ཁ་ཐུག་ལ་ཡ། ད་ལྟ་འདི་ཀུན་དགའ་བོའི་ཆ་རྐྱེན་གསུམ་པོ་འདི། སྟོན་པས་གསོལ་ཚར་འགྱོ་བའི་ན་བཟའ་འདི་ང་གོན་གི་མིན། སྟོན་པས་མཆོད་པའི་ཞལ་ལག་གི་མཆོད་འཕྲོས་ལྷག་མ་དེ་ང་ཟ་གི་མིན། ང་ག་དུས་ཡིན་ནའི་སྟོན་པའི་སྐུ་མདུན་ལ་བཅར་ཡག་དགོས་ཡོད། ང་ཚོ་ཅིག་ཡོད་རེད་བ། སྐབས་འགར་ཞིག་སངས་རྒྱས་སྐུ་མདུན་ཡིན་ན་བཅོམ་ལྡན་འདས་སྐུ་མདུན་ཅིག་སྐུ་མཚམས་སྒོ་སངས་རྒྱས་བཞུགས་བྱེད་དུས་ཙང་ད་དེ་རིང་ཁྱེད་རང་མཇལ་ཁ་གནང་གི་མི་འདུག་བཅར་ས་མི་འདུག་ཟེར་ཡ་དེ་འདྲ་ཡོང་གི་རེད་བ། སློབ་མ་གཞན་དག་ཡིན་ན། ད་ཀུན་དགའ་བོའི་ཆ་རྐྱེན་ག་རེ་སྟོན་པ་ཟེར་ང་དེ་འདྲའི་ཁྱོན་ནས་མེད། ག་དུས་བཅར་སྙིང་འདོད་ནས་ག་དུས་བཅར་ས་ཡོད་ཅིག་དགོས་ཡོད། དུས་ཚོད་བྱས་ནས་མེད་པ་བྱས་ནས་དུས་ཚོད་འདི་དུས་འདི་དུས་སྟོན་པའི་སྐུ་མདུན་ལ་བཅར་ཡ་ཡོད་པ་བྱས། དུས་ཚོད་འདི་དུས་འདི་དུས་བཅར་ཡ་མེད། འདི་འདྲ་བྱས་དུས་ཚོད་བཟོས་ཟིན་ཡོད་དེ་བྱས་ན་ང་སྟོན་པའི་ཉེ་གནས་བྱེད་ཀྱི་མེད་ཟེར། གསོལ་དཔོན་བྱེད་ཀྱི་མེད། ང་སྟོན་པའི་གསོལ་དཔོན་བྱས་པ་ཡིན་ན་སྟོན་པའི་སྐུ་མདུན་ལ་ག་དུས་འགྲོ་སྙིང་འདོད་ནས་འགྲོ་ཡ་ཡོད་པ་ཆ་རྐྱེན་ཅིག་དགོས་ཡོད། གཅིག་དེ་རེད་ཤག་གཉིས་པ་དེ་ལ་ཡང་སྟོན་པའི་ཞལ་ལག་མཆོད་འཕྲོས་དེ་ང་ཟ་གི་མེད། རེད་པ། སྟོན་པའི་ཞལ་ལག་མཆོད་པའི་མཆོད་འཕྲོས་ལྷག་མ་དེ་ང་ཟ་གི་མེད། དེ་ང་སྤྲད་ན་ང་ཟ་གི་མེད་ད། འོ་དེ་ཆ་རྐྱེན་གཅིག་གཉིས་པ་དེ་ཡིན། ཆ་རྐྱེན་དང་པོ་དེ་ལ་ད་དེ་ནང་ལ་ལམ་རིམ་ཁོ་རའི་ནང་ལ་ཡོད་པ་ཡིན་ན། ཨ་ནི་སྟོན་པས་མི་གསོལ་བའི་ན་བཟའ་ལྷག་མ། ད་དེ་འདྲའི་སྟོན་པའི་ན་བཟའ་དེ་འདྲའི་སྟོན་པས་དངོས་སུ་མ་གསོལ་བའི་ན་བཟའ་ལྷག་མ་འབྱོར་བ། འོ་དེ་ང་གོན་གི་མེད། འོ་དེ་འདྲའི་ཆ་རྐྱེན་གསུམ་པོ་དེ་ཨ་ནི་སངས་རྒྱས་ཀྱིས་ཞལ་བཞེས་གནང་གི་ཡོད་ན། ང་སངས་རྒྱས་ཀྱི་གསོལ་དཔོན་བྱས་ཆོག་ཆ་རྐྱེན་གསུམ་པོ་དེ་ཁས་མ་བླངས་ང་སྟོན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསོལ་དཔོན་བྱེད་ཀྱི་མེད་ཟེར། འོ་དེ་འདྲའི་སངས་རྒྱས་ལ་ཡ་དེ་འདྲས་ཞུས་པ་རེད། ད་དེ་ཞེ་པོ་ཅིག་གི་དགོངས་པ་ཟབ་པོ། མ་འོངས་པའི་གདུལ་བྱ་ལ་དགོངས་པ་དགོངས་ནས་དེ་འདྲའི་བསམ་བློ་བཏང་ནས་དེ་འདྲའི་ལབ་བསྡད་ཡོད་དེ་འདྲ་རེད། ཀུན་དགའ་བོ་ཟེར་ཞེ་པོ་ཅིག་ང་ཚོ་སྐྱེས་ཆེན་དམ་པ་རེད་པ། ཁོ་རང་ཅིག་སངས་རྒྱས་ཀྱི་ཉེ་གནས་བྱེད་ཟེར་དུས་ཙམ་ནས། ལམ་སང་ངས་ཡོང་ང་ཟེར་ལམ་སང་མ་བྱས་བྱས་བྱས་ཆ་རྐྱེན་དེ་འདྲའི་སྟོན་ཡག་དེ་ཞེ་པོ་ཅིག་གི་ད། ག་སོ་རེད། ད་མཁྱེན་རྒྱ་ཡངས་པ་ཟེར་ན་འདྲ། འོ་ད་དེ་འདྲས་ཀྱི་རྟགས་མཚན་རེད་ཟེར་ཡ་རེད། མ་འོངས་པ་ན་ང་རང་ཚོས་དེ་འདྲས་ཀྱི་བྱེད་སྟངས་དང་བྱེད་ལུགས་བྱེད་སྟངས་དེ་ཚོ་མ་ཨ་ནི་ག་རེ་དགོངས་པ་རེད་ཟེར་ཡ་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། འོ་ད་དེ་འདྲས་གསུངས་ཆ་རྐྱེན་དེ་ག་སྟོན་བྱས། འོ་དེ་བྱས་ན་ང་བྱེད་ཀྱི་མིན་གསུངས་པ་རེད། ཀུན་དགའ་བོ་ཡར་ཞུས་པ་རེད། ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་འགྲིག་གི་རེད། ད་ད་ག་རང་འགྲིག་གི་རེད། དེ་སྔ་ལ་ཡང་ང་ཚོ་ཅིག་ད་ཙམ་ཁ་ཚ་ད་ལྟ་མ་རེད། འདུལ་བའི་གླེང་མོལ་དེ་འདྲ་ཡིན་ན་དེ་ཚོ་ན་ཡིན་ན་ཅིག་དེ་ནི་ཆ་རྐྱེན་འདུག་ཐོས་པ་ཁ་ཤས་ཡོད་ཟེར། ང་མེད་ས་སངས་རྒྱས་ཀྱིས་ཆོས་གསུང་མ་ཆོག་ཟེར་ལབ་པར་ཟེར་ཡ་ཟེར། གཅིག་ད་ལྟ་ང་ཚོས་ང་རའི་གོ་བརྡ་ནོར་བ་ཡིན་ན་གང་ལ་དེ་སྔོན་མ་ལམ་རིམ་གསུང་དུས་ག་དུས་ཡིན་ན་འདྲ། ད་ལྟ་ངས་དེ་ཡིན་པ། སྟོན་པའི་ན་བཟའ་ལྷག་མ་དེ་ང་སྟོན་པས་གསོལ་བའི་ན་བཟའ་དེ་ང་ཆོས་གོན་གི་མེད། སྟོན་པས་ཆོས་འཚང་རྒྱ་བའི་ན་བཟའ་དེ་ཚོ་ང་གོན་གི་མེད་ཟེར་ལབ་པར་ཟེར། དེ་འདྲ་ཞིག་དྲན་བསྡད་ཤག་ད་ཡིན་ནའི་ད་ལྟའི་དེ་ན་འདི་རེད་མི་འདུག་བ། དཔེ་ཆ་ཕལ་ཆེར་གང་ག་གཅིག་པ་ཡིན་གྱི་རེད། སྟོན་པས་མི་གསོལ་བའི་ན་བཟའ་འཆང་དུ་མི་འཇུག་སྟོན་པས་མ་བཞེས་པའི་ན་བཟའ། སྟོན་པས་མ་བཞེས་པའི་ན་བཟའ་དེ་གས་ང་གོན་གི་མེད་ཟེར་ཡ། འོ་ད་དེ་འདྲས་སོ་ཅིག་ལབ་འདུག་བ། ཀུན་དགའ་བོས་སྟོན་པའི་ཞབས་དྲུང་དུ་བཀོད་པའི་ཚེ། སྟོན་པས་མི་གསོལ་བའི་ན་བཟའ། ངའི་བསམ་ན་ད་དེ་སྔོན་ལ་ཡང་ད་ག་རང་སྟོན་པས་གསོལ་བའི་ན་བཟའ་དེ། སྟོན་པའི་ན་བཟའ་དེ་ང་གོན་འཚང་རྒྱ་གོན་འགྲོ་ཨ་ནི། དུ་བ་ཞྭ་ཞྭ་རྒྱུ་རྙིང་པའི་སོགས་ཅིག་ཡོད་རེད་བ། འོ་ད་དེ་གས་ང་གོན་གི་མེད་ད། སྔོན་མ་དེ་འདྲས་སུ་བསམ་བློ་འཁོར་བསྡད་ཡོད། ད་ཡིན་ནའི་དེ་ཤ་ད་ལྟ་འདི་ན་ལྟ་དུས་ཙ་ན་དེ་འདྲས་རེད་མི་འདུག་སྟོན་པས་མི་གསོལ་བའི་ན་བཟའ་ཟེར་ལབ་ཤག་ད་ཕལ་ཆེར་འདི་ལམ་རིམ་དཔེ་ཆ་གང་ག་ནང་ད་ག་རེད་ཤག་ཕལ་ཆེར་ད་ག་མེད་འགྲོ། འདི་ཟེར་ན་ད་འདི་ཟེར་ན་སྟོན་པས་མི་གསོལ་བའི་ན་བཟའ་ཟེར་དུས་ཙ་ན་སྟོན་པས་མི་གསོལ་བའི་ན་བཟའ་སྟོན་པའི་ན་བཟའ་ལྷག་མ་སོར་འདི་སྟོན་པས་ཆོས་མེད་མགྱོགས། ད་དེ་འདྲས་ཀྱི་ང་གོན་བཅུག་ན་ང་གོན་གི་མེད། རྡོག་རྡོག་བྱས་ན་ག་རེ་ཟེར་རེད་ཟེར་ན་མིས་ཁ་བཏང་དུས་ཙ་ན་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཆགས་ཡག་གསོལ་དཔོན་བྱེད་ཡག་དེ་སྟོན་པའི་ན་བཟའི་ཆེད་དུ་རེད་ད། སྟོན་པའི་ཟ་ལག་འཐུང་ཡག་དེ་ཟ་ཡག་གི་ཆེད་དུ་རེད་ད། དེ་འདྲས་མིས་བསམ་འཆར་བཏང་གི་རེད་བ། ཁ་བཏང་གི་རེད་བ། དེ་འདྲས་མ་ཡོང་ཡག་ཆེད་དུ། ཨ་ནི་ཤཱ་རིའི་ཁ་ས་ཀུན་དགའ་བོས་ཐོག་མ་དེ་སྟོན་པ་ལ་ཆ་རྐྱེན་འདི་བཏོན་པ་རེད། དེ་འདྲས་ཟེར་ཡོང་གི་འདུག་བ། འོ་ཧ་ད་དེ་འདྲའི་སྐད་ཆ་མ་ཡོང་ཡ་ཆེད་དུ་སྟོན་པའི་ཉེ་གནས་བྱེད་ཡ་དེ་སྟོན་པའི་ཞབས་ཕྱི་ཞུ་ཡ་རང་གི་ཆེད་དུ་མི་འདུག་སྟོན་པའི་ཟས་ལག་འཐུང་ལག་དེ་འདྲའི་གོང་ཆེད་དུ་ཨ་ནི་སྟོན་པའི་ཞབས་ཕྱི་ཞུས་པ་མ་རེད། འོ་ད་དེ་འདྲས་བྱེད་ཡ་ཆེད་དུ་ཡིན་ཟེར། འོ་ད་དེ་འདྲས་གསུང་གི་འདུག་བ། བྱས་ཙང་ཅིག་ང་རང་ཚོ་ཡ་ཅིག་བླ་མ་ལ་ཡ་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ལྟོ་གོས་ཀྱི་ཆེད་དུ་མིན་པ་ཅིག་རེད་བ། ཆོས་རང་གི་གོ་སྐལ་ཐོབ་ཡ་བཀའ་སློབ་ཐོབ་ཡ་ཆེད་དུ་ཨ་ནི་བླ་མ་བསྟེན་གི་ཡོད་ཟེར། འོ་ད་དགོས་པ་བ་དེ་རེད། འོ་ད་དེ་འདྲས་དགོངས་པ་བཞེས་གི་འདུག་ཟེར། འོ་དེ་ཡིན་ད། ཨ་ཟེར་བཅུག་ཟེར་ན། འོ་ཡ་ད་རྡོག་རྡོག་ཟེར་ན་ད་ལྟ་འདི་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་འདི་ཆོས་ཀྱི་གོ་སྐལ་ཐོབ་ཡག་ཆེད་དུ་བསྟེན་པ་མ་གཏོགས་ཟང་ཟིང་གི་གོ་སྐལ་ཐོབ་ཡག་ཆེད་དུ་བསྟེན་པ་ཅིག་མིན་པ་ཅིག་དགོས་ཀྱི་རེད་ཟེར། ད་དེའི་དཔེ་དེ་ལ་ད་ལྟ་ཀུན་དགའ་བོས་སྟོན་པའི་ཉེ་གནས་མཛད་པའི་ཁ་ཐུག་ལ་ཡ་ཅིག་ཟང་ཟིང་གི་ཆེད་དུ་སྟོན་པའི་ཉེ་གནས་མཛད་པ་མིན་པ་ཅིག་རེད་བ། སྟོན་པའི་ཉེ་གནས་མཛད་ཡག་དེ་ཟང་ཟིང་གི་ཆེད་དུ་མིན་པ། འོ་ད་དེའི་བསྟན་ཡག་ཆེད་དུ་ད་ལྟ་འདི་འདྲས་གསུངས་གནང་འདུག་བ། སྟོན་པའི་ཉེ་གནས་བྱེད་འོ་རེད། གསོལ་དཔོན་བྱེད་འོ་རེད་ཟེར་བའི་ཁ་ཐུག་ལ་ཡ། ཨ་ནི་སྟོན་པས་མི་གསོལ་བའི་ན་བཟའ་ང་འཆང་གི་མེད། སྟོན་པའི་བཤོས་ལག་བཤོས་ཟེར་ན་ད་ཅིག་ཞལ་ལག་ཚོད་དེ་རེད་བ། ཞལ་ལག་དེ་ཚོ་ཅིག་སྟོན་པས་ཆོས་འཚང་རྒྱ་གི་ཆོས་འབྲས་དེ་ང་ཟ་གི་མེད་ཟེར་ཡ་མི་ཞུ་བ་དང་། དུས་ངེས་པ་མེད་པར་སྟོན་པའི་སྤྱན་སྔར་འགྲོར་གནང་ན། དུས་ཚོད་ངེས་མེད་དུ་ག་དུས་ཡིན་ནའི་ལས་སྟོན་པའི་སྐུ་མདུན་ལ་བཅར་ཡ་ཡོད་ཆ་རྐྱེན་ཅིག་དགོས་ཀྱི་འདུག་ཟེར། དེ་མིན་པ་ང་ཚོ་ཡང་ཆ་རྐྱེན་གཞན་དག་བཅས་ང་ཚོ་དེ་ང་མེད་ས་ལ་ཡ་ཅིག་ཨ་ནི་ཆོས་གནང་མ་ཆོག་ཟེར་ལབ་པ་རེད་ཟེར་ཞེས་ཡོད་པ་ང་ཚོ་ག་བ་རེད། ད་ཅིག་ད་ལོ་རྒྱུས་ཅིག་ཡོད་རེད། དེ་ཡིན་སོང་ཙང་ཅིག་ཨ་ནི་ཡ་ཅིག་སུམ་ཅུ་རྩ་གསུམ་ར་དེར་དེ་ལ་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གཙུག་ཏོར་དུ་བ་གསུང་ཡག་དེ་རྒྱུ་མཚན་བ་དེར་ཟེར་ང་ཚོ་ནམ་རྒྱུན་འདུལ་བའི་གླེང་མོལ་ནང་བྱས་རེད་ག་རེ་ཅིག་འདུལ་བ་ཁྲིད་དུས་རེད་ཅིག་གསུང་གི་ཡོད་པ། སུམ་ཅུ་རྩ་གསུམ་པ་ལ་ཕེབས་པའི་ཁ་ཐུག་ལ་ཡ་གཙུག་ཏོར་གདུགས་དཀར། གདུགས་དཀར་ལ་མདོ་གསུང་བའི་ཁ་ཐུག་ལ་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་མ་གསུངས་པ་བྱས་བྱས། ཨ་ནི་གཙུག་ཏོར་ནས་མར་དབུ་གསུང་དགོས་ཡ་ཅིག་དེ་དུས་ཀུན་དགའ་བོ་མཉམ་དུ་ལ་ཡོད་མ་རེད་པ། ཀུན་དགའ་བོ་ལ་མཉམ་དུ་ལ་མེད་སོང་ད་ཡ་ཅིག་སུམ་ཅུ་རྩ་གསུམ་ལྷ་དང་དུ་བ་ལ་ཡ་ཅིག་ཆོས་བཤད་དགོས་ཀྱི་ཡོད་རེད། ཨ་ནི་ཅིག་བཤད་པའི་ཁ་ཐུག་ལ་ཅིག་ངག་ནས་མར་ཞལ་ལས་མར་གསུངས་བཞག་ན་ནི། ཨ་ནི་ཤཱ་རིའི་བུ་ལ་ཁས་ལེན་ཚར་རེད་པ། ངས་ཁ་ནས་ཁ་ས་གསུང་ཆོས་ཆོས་བཤད་ཀྱི་མེད་ཟེར་དེ་འདྲས་གནང་ཞུ་དུས་ཙང་ཨ་ནི་དབུའི་གཙུག་ཏོར་ནས་མར་གསུངས་པ་རེད་ཟེར་དེ་འདྲས་ང་ཚོ་ཅིག་ལོ་རྒྱུས་ཅིག་ཡོད་པ། འོ་ད་དེ་འདྲས་ཅིག་རྡོག་རྡོག་བྱས་ན་ཀུན་དགའ་བོས་ཆ་རྐྱེན་མང་པོ་ཞིག་བཏོན་ཡོད་ས་རེད་པ། འོ་ད་དེ་ཚོ་རྡོག་རྡོག་སངས་རྒྱས་སྐུ་མདུན་ལ་ཡ་ཨ་ནི་ཉེ་གནས་བྱེད་ཡག་དེ་ཨ་ནི་ཆོས་གོ་སྐལ་ཐོབ་ཡག་ཆེད་ཟེར་ན་འདྲ། དེ་མ་གཏོགས་ཨ་ནི་ལྟོ་གོས་ཀྱི་ཆེད་ཟང་ཟིང་གི་ཆེད་དུ་དེ་འདྲས་མིན་པ་ཅིག་འོ་ད་དེ་འདྲས་རེད་ཟེར། དཔེ་དེ་ནང་བཞིན་ཡིན་ཟེར། དེ་ནང་བཞིན་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་དེ་བླ་མའི་སྐུ་མདུན་ལས་ཟས་གོས་ལ་སོགས་པ་དེ་འདྲས་ཀྱི་ཁེ་བཟང་རག་ཡག་ཆེད་དུ་མིན་པ་བྱས་ནས། ཆོས་ཀྱི་གོ་སྐལ་ཐོབ་ཡག་རང་ཆེད་དུ་ཡིན་བསམ་པ་ཅིག་དེ་འདྲས་བྱས་ནས་བསྟེན་དགོས་རེད་མ་གཏོགས་ཡང་ང་ཚོ་ཅིག་ཡང་ཏག་ཏག་བསྡད་ཀྱི་མ་རེད་ཟེར། འོ་ད་དེ་ཟེར་ཡག་ཡོད་རེད། རེད་ཤག་ང་རང་ཚོ་སེམས་སུ་འདི་གསུངས་གནང་འདུག་བ། རང་ཅག་ཆོས་ལ་ཅི་ཡང་མི་བརྩི་བར། བྱ་སུན་རེ་མཐོ་དམན་ལ་ཡང་མཐོ་དམན་ལ་ཐུགས་ལ་བཏགས་མ་བཏགས་ཐམས་ཅད་བརྩི་བ་དེ། ལྟོ་ཆས་ཐུན་གཅིག་དེ་འདྲའི་ཆེད་དུ་བླ་མས་ཐུགས་ལ་བཏགས་མ་བཏགས་བླ་མས་མ་དགོངས་པ་བྱས་ནས་མ་རག་ན་བླ་མ་ལ་རླུང་འཚུབ་འཚུབ་འཚུབ་བྱེད་ཡག་ཅིག་རེད་པ། འོ་ད་དེ་འདྲས་བྱེད་ཡག་དེ་དངོས་གནས་ཕུགས་རུལ་བའི་རྟགས་རེད་ད། ཆོས་ཀྱི་གནས་ཚུལ་གནད་འགག་ཡག་པོ་མ་ཤེས་པའི་རྟགས་མཚན་རེད། ད་དེ་བྱས་ན་འདི་འདྲས་ལ་ཀྱང་འགྲིག་མེད་འགྲོ། འོ་ད་དེ་ཡིན་ད། ད་ང་ཚོ་འདི་ཚོ་དགོངས་པ་བཞེས་རྒྱུ་བྱས། རང་ཅག་ཆོས་ལ་ཅི་ཡང་མི་བརྩི་བར། བྱ་སུན་རེ་མཐོ་དམན་ལ་ཐུགས་ལ་བཏགས་མ་བཏགས་ཐམས་ཅད་བརྩི་བ་དེ་ཕུགས་རུལ་བའི་རྟགས་ཡིན་གསུང་ངོ་ཟེར། ད་འདི་ང་ཚོ་འདི་ཡན་ཆད་ལ་ཡ་ཅིག་ས་བཅད་གཅིག་ཚར་ཤག་ད་ལྟ་ང་ཚོ་ས་བཅད་ང་ཚོ་བཤེས་གཉེན་བསྟེན་པའི་དགོས་པ་ཟེར་ཡ་དེ། བཤེས་གཉེན་བསྟེན་པའི་དགོས་པ་ཟེར་ཡ་དེ་ལ་འོ་ད་དེ་བྱས། ད་ལྔ་པ། ད་འདི་ལ་མ་ལྔ་པ་དུས་ཇི་ཙམ་དུ་བསྟེན་པ་ཟེར་ཡ་དེ། ས་བཅད་ལྔ་ཕྱེ་བ་ཡིན་པ་འདྲ། ད་ས་བཅད་ལྔའི་ནང་གི་ལྔ་པ་དེ་དུས་ཇི་ཙམ་དུ་བསྟེན་པ་ཟེར། ད་བླ་མ་དགེ་བའི་བཤེས་གཉེན་དུས་ཚོད་རིང་ཐུང་ག་འདྲ་བསྟེན་དགོས་རེད། དུས་རྒྱུན་དུ་བསྟེན་དགོས་རེད་དམ། ཉི་མ་ཁ་ཤས་སྐབས་སྐབས་ལ་བསྟེན་ཨ་ནི་གཡུག་བཞག་ན་འགྲིག་གི་རེད་མ་རེད་ཟེར་ན། ད་དུས་རྒྱུན་དུ་བསྟེན་དགོས་རེད་ཟེར་ཡ་དེ་ཡིན་པ་འདྲ། དུས་རིང་ཐུང་ག་ཚོད་ཅིག་རིང་ག་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་ན། ད་དགེ་བཤེས་པོ་ཏོ་བའི་ཞལ་ནས་ག་འདྲས་གསུང་གི་འདུག་ཟེར་ན། ང་ལ་རྟ་རེ་རེ་བྱུང་ན་ཁུར་ནས། རེ་རེ་སོང་ན་ཁུར་འབྲི་སྟེ། ལོགས་སུ་བསྡད་ན་མི་འོང་བས་ཉེ་རིང་རན་པ་ཡུན་རིང་དུ་བསྲིངས་ནས་འགྲོ་དགོས་པ་ཡིན་གསུངས་པ་ལྟར་རོ། དེ་ནང་བཞིན་བསྟེན་དགོས་རེད་གསུངས་ཡ། དགེ་བཤེས་པོ་ཏོ་བའི་ཞལ་ནས་གསུངས་པ་ནང་བཞིན། ང་ལ་རྟ་རེ་རེ་བྱུང་ན་ཁུར་ནས། རེ་རེ་སོང་ན་ཁུར་འབྲི་སྟེ། ང་ལ་ད་དེ་འདྲས་ཁྱད་མེད་པས་ཟེར། ད་དེ་འདྲས་གསུང་གི་ཡོད་རེད་པ། ང་ཡ་དགེ་ཕྲུག་གཅིག་བྱུང་ན་ཁུར་པོ་གཅིག་ཆགས་པ་རེད། དགེ་ཕྲུག་གཉིས་བྱུང་ན་ཁུར་པོ་གཉིས་ཆགས་རེད་ད། ང་རང་སྒེར་གྱི་ངོས་ནས་བལྟས་པ་ཡིན་ན་ད་དགེ་བཤེས་པོ་ཏོ་བས་འདྲས་གསུངས་གནང་འདུག་དགེ་ཕྲུག་ཐོས་པ་གཅིག་རག་ན་ཁུར་ཐོས་པ་གཅིག་རག་རེད། དགེ་ཕྲུག་ཕར་གཅིག་ཕྱིན་པ་ཡིན་ན་ཁུར་ཐོས་པ་གཅིག་ཡང་ཕྱིན་པ་རེད། དེ་འདྲས་ཆགས་ཀྱི་འདུག་དེ་རེད། སློབ་མ་ཁྱེད་རང་ཚོའི་ངོས་ནས་ཟེར་ད། ལོགས་སུ་བསྡད་ན་མི་འོང་བས་ཉེ་རིང་རན་པ་ཡུན་རིང་དུ་བསྲིངས་ནས་འགྲོ་དགོས་པ་ཡིན། ཁྱེད་རང་ངོས་ནས་བླ་མ་དང་ཐག་རིང་དྲགས། རེད་པ། དེ་འདྲས་བྱས་ན་ཁྱོན་ནས་གྲོགས་ངན་པ་དང་འཕྲད། ཨ་ནི་ཆོས་རྣམ་དག་ཁྱོན་ནས་ཡོང་གི་མ་རེད་ད། ཡིན་སོང་ཙང་ཉེ་རིང་རན་པ་བླ་མ་དང་ཐག་ཉེ་ཙམ་ཞིག་ཡང་ཉེ་པོ་ཉེ་པོ་རྟག་པར་ཞོར་བསྡད་དེ་ནས་ཡང་ཅི་ཡང་ཁ་ཤས་སྐབས་རེ་ཡང་ཏག་ཏག་བསྡད་ཀྱི་མ་རེད། བླ་མའི་སྐྱོན་རྐྱང་རྐྱང་མཐོང་དེ་ཡང་དེ་ཆགས་འགྲོ་རེད། ཉེ་རིང་རན་པོ་བྱས་དེ་ཡང་དུས་ཚོད་ཐུང་ཐུང་མིན་པ་དུས་རིང་པོའི་བར་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད། སྤྱིར་བཏང་བྱས་ན་ད་ཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་བཅར་ཚར་བ་ནས་ཅིག་ད་བླ་མ་སྐུ་འཚོ་བཞུགས་རིང་ག་བཙུགས་ཏེ་བསྟེན་དགོས་དེ་འདྲས་རེད་པ། ཞལ་བཞུགས་དུས་རིང་ག་དཔེ་ཅིག་མི་ཚེ་གཅིག་གི་རིང་ག་ད་བླ་མ་བསྟེན་དགོས་ཅིག་འོ་ད་འདི་རེད་པ། ད་དུས་རིང་པོའི་བར་དུ་བསྟེན་ཤོག་ང་ཚོ་ཅིག་བཀའ་གདམས་པ་དགེ་བའི་བཤེས་གཉེན་དཔེར་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཆ་བཞག་པ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞལ་མཇལ་བ་ནས་ཅིག་དགོངས་པ་མ་རྫོགས་བར་དུ། ཨ་ནི་ཁོང་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་འདྲ་ཡིན་པ། ད་དེ་འབྲོམ་སྟོན་པས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསྟེན་ཡག་གི་དུས་ཚོད་བལྟས་ཚེ་ཡང་མཁས་པ་ཚོའི་གསུང་སྟངས་མི་འདྲ་མང་པོ་ཞིག་འདུག་བ། ཁ་ཅིག་གིས་ཟེར་ན་ལོ་17་ལ་ཡང་ཟླ་བ་གཅིག་གིས་མ་ཆོག་པའི་རིང་ག་བླ་མ་དགེ་བའི་བཤེས་གཉེན་བསྟེན་པ་རེད། བསྟེན་པ་རེད་ཟེར། ཡང་ཁ་ཅིག་གིས་ལོ་18་ལ་ཡང་ཟླ་བ་གཅིག་གིས་མ་ཆོག་པ། ད་རྡོག་རྡོག་བྱས་ན་ལོ་17་དང་ཨ་ནི་ཟླ་བ་11། ཡང་མིན་ན་ལོ་16་དང་ཟླ་བ་11་གི་ཚོད་དེ། ད་རྡོག་རྡོག་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཞུགས་ཡག་དུས་ཚོད་དེར་ཁ་ཤས་ལོ་17། ཁ་ཤས་ལོ་18་དེ་འདྲས་བཤད་སྟངས་འདྲ་ཞིག་ཁག་གཉིས་འདུག་བ། ལོ་རྒྱུས་བཤད་མཁན་གྱི། འོ་ད་དེ་འདྲའི་རིང་ག་ད་ཅི་ཇོ་བོ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་ནས་བྱས་ཏེ་དགོངས་པ་མ་རྫོགས་བར་དུ་ལ་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བཤེས་གཉེན་བསྟེན་པ་རེད་པ། ད་རེད་པ། ཡུན་རིང་དུ་བསྟེན་གསུངས་ན་འདུག་བ། ད་ཅིག་ཞལ་མཇལ་བ་ནས་བྱས་དགོངས་པ་མ་རྫོགས་བར་དུ་དགེ་བའི་བཤེས་གཉེན་བསྟེན་འདུག་བ། འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་ཡིན་ནའི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཟེར་ན་དཔེ་ཡུན་རིང་པོ། དུས་ཚོད་རིང་པོའི་བར་དུ་ད་ཅིག་མི་ཚེ་གཅིག་གི་རིང་ག་བསྟེན་ཐུབ་ན་ད་རྩེ་གྲ་ཡིན་པ་འདྲ། དུས་ཚོད་རིང་པོ་ཁྱུག་ཁྱུག་ཙི་ཅེ་ཅ་ཨ་ནི་ཆོས་རེ་ཅིག་ཞུས། དེ་ནས་དཔེ་རྒྱང་རིང་ཐག་ཆོད་དེ་འདྲའི་འགྲོ་ཡག་འདི་ཡོད་རེད་པ། ད་ང་ཚོ་མང་པོ་ཅིག་ནི་མི་ཆ་རྐྱེན་ཁོ་རེ་ཅིག་དེ་འདྲའི་བླ་མའི་སྐུ་མདུན་ལ་མཇལ་ཡག་བསྡད་ཡག་ཆ་རྐྱེན་གོ་སྐབས་ཁོ་ར་ཡོད་མ་རེད་པ། ད་ཚོ་ཐབས་ཤེས་ཡོད་མ་རེད། ཐག་རིང་པོ་ནས་ཡོང་གསུང་ཆོས་ཞུས། ཡང་ཐག་རིང་པོ་ཅིག་ལོག་འགྲོ་ཡག་དེ་འདྲའི་མང་ཆེ་བ་ཅིག་དེ་འདྲའི་རེད་པ། ད་ཚོ་ཅིག་ཐབས་ཤེས་ཡོད་མ་རེད། ཐབས་ཤེས་རུ་ཆ་རྐྱེན་དང་དེ་འདྲ་ཡོད་པ་ཡིན་ན་ཅིག་བླ་མ་དང་ཉམས་ཐག་ཉེ་ཙམ་བྱས། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཅིག་བླ་མའི་སྐུ་མདུན་ལ་བཀའ་ཆོས་དེ་འདྲ་ཞུ་ཐུབ་ན་ད་དེ་ཡག་ཤོས་ཡིན་ས་རེད་པ། དེ་འདྲ་བྱེད་དགོས་རེད། བླ་མའི་ངོས་ནས་ཆ་བཞག་ན་འདི་བླ་མའི་ཁུར་རོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་སློབ་མ་སོ་སོའི་ངོས་ནས་བྱས་ན་དེ་འདྲའི་ཁུར་རོ་མ་བསྟེན་བྱས་ཏེ། གང་ཐག་ཉེ་ཉེ་རུ་ཅིག་དང་ཨ་ནི་དུས་གང་རིང་རིང་ཅིག་བསྡད་དགོས་རེད། འོ་དེ་གསུང་གི་འདུག་བ། དེ་ནང་བཞིན་བྱེད་ཤོག་གསུང་བ་དང་དུས་ཇི་ཙམ་དུ་བསྟེན་པ་ནི་དགེ་བཤེས་པོ་ཏོ་བའི་ཞལ་ནས། ང་ལ་རྟ་རེ་རེ་བྱུང་ན་ཁུར་ནས་རེ་རེ་སོང་ན་ཕར་ཁྲིད་དེ། ལོགས་སུ་བསྡད་ན་མི་འོང་བས་ཉེ་རིང་རན་པར་ཡུན་རིང་དུ་བསྲིངས་ནས་འགྲོ་དགོས་པ་ཡིན་གསུངས་པ་ལྟར་རོ། འོ་ད་དེ་ལྟར་གསུངས་པ་ནང་བཞིན་བྱས་ཏེ་ཨ་ནི་བཤེས་གཉེན་བསྟེན་དགོས་རེད། འོ་ད་འདི་ཡན་ཆད་ལ་ཡང་ང་ཚོ་རྩ་བའི་ས་བཅད་གཅིག་ཚར་སོང་། ད་ང་ཚོ་ཁ་སང་མ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བཤད་པའི་ཁ་ཐུག་ལ་ད་ས་བཅད་མང་པོ་ཅིག་བཤད་ཡིན་པ། ཨ་ནི་ཅུང་ཟད་སྤྲོས་ཏེ་བཤད་པ་དང་ཨ་ནི་ཁ་སང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་རྩ་བའི་ས་བཅད་གཉིས། ད་དེའི་ནང་ལས་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཡ་དེ་ལ་ཡང་ཨ་ནི་ས་བཅད་ག་ཚད་ཕྱེ་བ་རེད་ཟེར་ན། ཨ་ནི་དྲུག་རེད་པས། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མི་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ་ཟེར་ལམ་རིམ་ཆེན་མོའི་ས་བཅད་དེ་འདྲ་ཡིན་པ། ཡང་ལམ་རིམ་མང་པོ་ཞིག་ནང་ལ་བསྟེན་པའི་ཕན་ཡོན་གཉིས་ལ་གསུང་གི་འདུག་ད་ལྟ་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོའི་ཁ་ཐུག་ལ་ཡང་བསྟེན་པའི་ཕན་ཡོན་དེ་ས་བཅད་བཞི་པ་དེ་ལ་སླེབས་འདུག་བ། བཤེས་གཉེན་བསྟེན་པའི་ཕན་ཡོན། ང་རང་ཚོ་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་རེད། དེ་མིན་པའི་ང་ཚོ་ཅིག་ལམ་རིམ་ཟིན་བྲིས་མང་པོ་ཅིག་ནང་ལ་ཡང་བཤེས་གཉེན་བསྟེན་པའི་ཕན་ཡོན་དེ་སྔོན་ལ་ཡང་ཉིན་དང་པོ་ཅིག་ལ་ཡང་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་ལ་སོགས་པ་དེ་འདྲའི་མར་རིམ་པ་བྱས་ནས་ས་བཅད་འདི་ཚོ་འབྲི་གི་འདུག་ལམ་རིམ་ཆེན་མོའི་ནང་ལ་བྱས་ན་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་ནས་བསྟེན་བྱེད་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ་སོགས་ད་དེ་འདྲའི་ས་བཅད་བསྒྲིགས་བཞག་ད་འདི་མཁས་པའི་ཁ་ས་བཤད་པའི་རྣམ་གྲངས་རེ་རེད་མ་གཏོགས་འགལ་འདུ་གང་ཡང་ཡོད་མ་རེད། འགལ་འདུ་གང་ཡང་ཡོང་གི་མི་འདུག་འོ་དེ་ཡིན་ད། ང་རང་ཚོ་དགེ་རྒན་བསྟེན་དགོས་རེད་ཟེར་ན་བསྟེན་ན་ག་རེ་མེད། དགེ་རྒན་ཆ་རྐྱེན་ག་རེ་སྐོང་དགོས་རེད་ཟེར་སྔོན་ལ་བཤད། ཨ་ནི་དགེ་ཕྲུག་སོ་སོའི་ངོས་ནས་ཆ་རྐྱེན་ག་རེ་དགོས་ཟེར་དེའི་གཞུག་དེ་བཤད། ཨ་ནི་དགེ་ཕྲུག་དེས་རྒན་ག་འདྲས་བསྟེན་དགོས་རེད་ཟེར། དེ་དགེ་ཕྲུག་བསྟེན་ཚུལ་བྱས། ད་དེ་བ་གི་ས་བཅད་དེ་ད་དེ་ཚར་སོང་ཨ། དེས་ཇི་ལྟར་བསྟེན་པའི་ཚུལ་ཟེར། དགེ་ཕྲུག་གི་དགེ་རྒན་བསྟེན་སྟངས་དེ་ག་འདྲས་ཡིན་པ་ཟེར། བསྟེན་ཚུལ་དེ་ད་ཆ་ཚང་བཤད་ཚར་ཡིན། ད་ཞུ་སྦྱོར་རྒྱག་མི་དགོས་བྱས། ད་རྩ་བའི་ས་བཅད་བཞི་པ། བསྟེན་པའི་ཕན་ཡོན་ཟེར་ཡ་དེ། བསྟེན་པའི་ཕན་ཡོན། ད་དགེ་ཕྲུག་གིས་དགེ་རྒན་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར། དགེ་མཚན་ག་རེ་ཡོད་རེད། ད་ཕན་ཡོན་སྤྱིར་བཏང་བྱས་ན་ཐེངས་མ་མང་པོ་ཞེ་དྲག་ཞུ་ཚར་ཡིན་པ། ད་ཕན་ཡོན་ཞུ་ཡག་ཁ་ཐུག་ཡིན། ད་བཞི་པ་བསྟེན་པའི་ཕན་ཡོན་ནི་ཟེར་ཤག་དགེ་ཕྲུག་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། འོ་ད་དེ་འདྲའི་ཕན་ཡོན་དེ་འདྲ་ཡོད། ད་ང་ཚོ་འདིའི་ལམ་རིམ་ཆེན་མོའི་ཁ་ཐུག་ལ་ཡ། ཕན་ཡོན་འདི་ལ་གྲངས་ཀ་རྡོག་རྡོག་རེ་ཞིག་གིས་གསལ་པོ་ཞེ་དྲག་གིས་འདོན་གྱི་མི་འདུག་ཨ་ནི་ང་ཚོ་ཅིག་མཁས་པ་སོ་སོའི་གསུང་སྟངས་བྱས་ན་མི་འདྲ་མང་པོ་རེ་ཞིག་འདོན་གྱི་འདུག་ང་རང་ཚོ་རྒན་རིན་པོ་ཆེ་གིས་ལམ་རིམ་མཁས་པའི་ཡིད་འཕྲོག་ཟེར་ན་དེའི་ཁ་ཐུག་ལ་ཕན་ཡོན། བསྟེན་པའི་ཕན་ཡོན་འདི་ལ་བཞི་གསུངས་པ་རེད། ཁ་བྲལ་ན་བརྒྱད་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ནང་ལ་ང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། དགེ་མཚན་ག་རེ་ཡོད་རེད། ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་དེ་ལ་ཁྱད་པར་དེ་ལ་བཞི་གསུངས་བཞག་ལམ་རིམ་མཁས་པའི་ཡིད་འཕྲོག་ནང་གསུངས་པ་ནང་བཞིན་བྱས་ན། མཆོད་ཅིང་བསྙེན་བཀུར་བའི་ཕན་ཡོན་གཅིག་བྱས། དད་ཅིང་གུས་པའི་ཕན་ཡོན་གཉིས་བྱས། དྲན་ཅིང་གསོལ་བ་བཏབ་པའི་ཕན་ཡོན་དང་གསུམ་བྱས། འདུད་ཅིང་སངས་རྒྱས་སུ་ལྟ་བའི་ཕན་ཡོན། ཕན་ཡོན་བཞི། རྒན་རིན་པོ་ཆེ་གསུངས་བྱས་ན་ཕན་ཡོན་བཞི། ད་མཆོད་ཅིང་བསྙེན་བཀུར་སོགས་ཁ་བྲལ་ན་མཆོད་པ་ཕུལ་བའི་ཕན་ཡོན་དང་བསྙེན་བཀུར་བྱས་པའི་ཕན་ཡོན་གཉིས་བྱས། དད་པ་བྱས་པའི་ཕན་ཡོན་དང་གུས་པ་བྱས་པའི་ཕན་ཡོན་གཉིས་བྱས། ཨ་ནི་བླ་མ་དྲན་པ་དང་བླ་མ་ལ་གསོལ་བ་འདེབས་པའི་ཕན་ཡོན་གཉིས་བྱས། ཨ་ནི་བླ་མ་ལ་གུས་ནས་འདུད་པ་དང་བླ་མ་སངས་རྒྱས་སུ་ལྟ་བའི་ཕན་ཡོན་ཟེར་ནས་ཁ་བྲལ་ན་བརྒྱད་ཆགས་ཀྱི་འདུག་བ། འོ་ད་དེ་འདྲ་བྱས་ནས་ཕན་ཡོན་ཁ་བྲལ་ན་བརྒྱད་ཆགས་ཀྱི་འདུག་བསྡུས་ན་ང་རང་ཚོ་རྒན་རིན་པོ་ཆེ་གིས་གསུངས་ན་བྱས་ན། བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཨ་ནི་ཕན་ཡོན་འདི་འདྲ་ཡོད། རྡོག་རྡོག་བྲིས་ན་མཆོད་ཅིང་བསྙེན་བཀུར་བའི་ཕན་ཡོན། དད་ཅིང་གུས་པའི་ཕན་ཡོན། དྲན་ཅིང་གསོལ་བ་བཏབ་པའི་ཕན་ཡོན། དད་ཅིང་སངས་རྒྱས་སུ་ལྟ་བའི་ཕན་ཡོན། འོ་ད་དེ་འདྲ་བྱས་ནས་ང་རང་ཚོ་ལམ་རིམ་མཁས་པའི་ཡིད་འཕྲོག་ཟེར་ན་གསལ་གསལ་ཏིང་ཏིང་འདི་གས་གང་ག་ཤེས་ཤེས་ཕྲ་བ་ཞིབ་ཅིག་རྒྱས་པ་གསུངས་བྱས། དཔེ་དང་རྣམ་ཐར་དང་དེ་འདྲས་ལ་སྦྱར་བྱས། ད་དེ་རིང་ང་ཚོ་གང་ག་ལ་ཞུ་ཚར་གི་མ་རེད་བ། ཨ་ནི་འདི་མཁས་པའི་ཡིད་འཕྲོག་ཀློག་མི་དགོས་བྱས་རེད་བ། ཁྱེད་རང་ཚོ་ད་མང་ཆེ་བ་ཆགས་ཀྱི་ཡོད་རེད་བ། འདི་གཅིག་གཟིགས་ཤོག་ཨ། ང་ཚོ་ལམ་རིམ་ཆེན་མོ་ལས་ཡང་འདི་རྒན་རིན་པོ་ཆེ་ལམ་རིམ་མཁས་པའི་ཡིད་འཕྲོག་འདི་ད་ལྟ་འདི་འདྲས་གསུངས་ཏེ་བལྟས་ལྟ་ཡི་ཡིན་ན་ཡང་ཅིག་ཞེ་དྲག་གོ་བདེ་གསལ་པོ་ཡོད་རེད་བ། ལམ་རིམ་ཆེན་མོ་ཡང་གཏིང་ཟབ་པོ་རེད་བ། ད་ལྟའི་ང་རང་ཚོའི་བློ་ཚོད་ལ་བསྟུན་པ་ཡིན་ན་ཡང་ཅིག་བལྟས་ཏེ་གོ་ཁག་པོ་རེད་ཅེས། རེད་བ། ལམ་རིམ་ཆེན་མོའི་ནང་གསུངས་བཞིན་ཡོད་དོན་ཚོ་གོ་ཁག་པོ་རེད་ཆགས་འགྲོ་འདུག་བ། འོ་དེ་ཙང་ཡང་རྒན་རིན་པོ་ཆེ་ལམ་རིམ་ཟིན་བྲིས་འདི་ཅིག་གཟིགས་པ་ཡིན་ན། ཡང་ཅིག་གོ་བདེ་པོ་ཞེ་པོ་ཅིག་རེད། ལམ་རིམ་ཆེན་མོ་ལ་བལྟས་པ་ཡིན་ན་ཞེ་དྲག་གི་གོ་བདེ་ཡོད་རེད་ད། འོ་དེ་སོང་ཙང་ཅིག་གཟིགས་ཐུབ་མཁན་རྣམ་པ་ཚོས་ཅིག་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ནང་གསུངས་པ་ནང་བཞིན་བྱས་བྱས། ད་ཡིན་ནའི་མ་ས་བཅད་བྱེད་དུས་ཙང་ནས་སྔོན་ལ་ཡ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ནང་ལ་དང་པོ་དང་པོ་ད་ག་རང་ལ་ཡ་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་འདི་སྔོན་ལ་གླེང་དགོས་རེད། ས་བཅད་བྱས་ན་འདི་རེད། ལམ་རིམ་ཆེན་མོ་བྱས་ན་བཤེས་གཉེན་བསྟེན་པའི་ཕན་ཡོན་འདི་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ནང་ལས་བཞི་པ་འདི་རེད་འདུག་བ། ས་བཅད་དྲུག་རེད་པས། དེ་འདྲས་ཅིག་ཕྱེ་བྱས་དེའི་ནང་གི་བཞི་པ་དེ་ཨ་ནི་ཁ་སང་བཤེས་གཉེན་བསྟེན་པའི་ཕན་ཡོན། ཨ་ནི་ལྔ་པ་དེ་མ་བསྟེན་པའི་ཉེས་དམིགས། ཨ་ནི་ཁ་སང་དོན་བསྡུ་བ་ཟེར་ས་བཅད་དེ་འདྲའི་སྒོ་ནས་གསུང་གི་འདུག་བ། ད་བཤེས་གཉེན་བསྟེན་པའི་ཕན་ཡོན་འདི་ལ་ད་ལྟ་འདི་ལམ་རིམ་ཆེན་མོའི་ནང་བྱས་ན་ད་དམིགས་བསལ་གྱི་ས་བཅད་ཟེར་བྱས་ལམ་རིམ་རང་གི་ས་བཅད་གས་འདོན་གྱི་མི་འདུག་ད་ང་ཚོ་མཁས་པ་ཚོས་འདིའི་དགོངས་པ་བཀྲལ་ཡོང་དུས་ཙང་ནས་ཡང་ས་བཅད་གསུམ་གྱི་སྒོ་ནས་མ། ལམ་རིམ་ཆེན་མོའི་དགོངས་པ་དེ་བཀྲལ་བའི་ཁ་ཐུག་ལ་ཡང་ས་བཅད་གསུམ་གྱི་སྒོ་ནས་མ། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དེ་རྡོག་རྡོག་བྱས་ན་གསུམ་གྱི་སྒོ་ནས་མ་གསུང་གི་འདུག་བ། ས་བཅད་གསུམ་གྱི་དང་པོ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ལ་སོགས་པའི་ཕན་ཡོན་གཅིག་ཡོད་རེད། ང་ཚོ་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ལ་སོགས་པའི་ཕན་ཡོན་སོགས་ཟེར་དུས་ད་དེ་ན་མང་པོ་བཅུག་ཡག་འདུག་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ལ་སོགས་པའི་ཕན་ཡོན་གཅིག་གཉིས་པ། ལས་ངན་སྡིག་སྒྲིབ་དག་ཡག་གི་ཕན་ཡོན། རེད་པ། སངས་རྒྱས་ཁ་སང་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ་ཡིན་ན་ལས་ངན་སྡིག་སྒྲིབ་མང་པོ་ཅིག་རང་བཞིན་གྱིས་དག་འགྲོ་གི་རེད། གསུམ་པ། ཨ་ནི་རང་ཤུགས་ཀྱི་ཡོན་ཏན་འབྱུང་བས། རྒྱུད་ལ་ཡང་རང་ངང་ངམ་ཤུགས་ཤུགས་ཀྱིས་ཨ་ནི་ཤེས་བྱ་ཡོན་ཏན་རྒྱུད་ལ་སྐྱེ་ཡོང་གི་རེད། རྡོག་རྡོག་ར་བྲིས་ན་ལམ་རིམ་ཆེན་མོའི་ད་ལྟ་འདི་ལ་མ་གསུངས་འདི་གས། ཨ་ནི་རྡོག་རྡོག་ར་བྲིས་ན་ཕན་ཡོན་གསུམ་གྱི་ནང་ལ་མར་བསྡུས་བྱུང་གི་འདུག་གཅིག་རང་ཤུགས་ཀྱིས་ཨ་ནི་གང་པ་ཡོན་ཏན་འབྱུང་བ། གཉིས་ལས་ངན་སྡིག་སྒྲིབ་དག་པ། གསུམ་ཁ་སང་གསུམ་གྱི་ཨ་ནི་ཁ་སང་ཟེར་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ལ་སོགས་པ་དེ་འདྲ་གི་དགེ་མཚན་ཕན་ཡོན་ཡོང་གི་རེད་ཟེར། བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན། དེ་ཡང་ང་ཚོ་བསྟེན་པ་ཙམ་ཡང་མ་ཡིན་པར་ཚུལ་བཞིན་དུ་བསྟེན་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕན་ཡོན་དེ་འདྲ་ཡོང་གི་འདུག་ཟེར་བ་ད་དེ་འདྲ་གསུང་གི་འདུག་ད་དེ་སྔོན་ལ་ང་འདི་ག་ཚོད་ལ་ཡང་ཅིག་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ཚོ་ད་ཅིག་ཕན་ཡོན་དེ་སྔོན་ལ་ཤེས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། ཕན་ཡོན་ཤེས་ཡག་དེ་གལ་ཆེན་པོ་སོང་ཙང་ད་ཕན་ཡོན་བརྒྱད་སྒོ་ནས་མར་བཤད་ཡག་ཅིག་ད་རྡོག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 ་རེ་ཅིག་བྲིས་བྱས་མར་ཅིག་ཕན་ཡོན་བརྒྱད་དེ་ད་དེའི་ཅིག་མ་ད་ང་ཚོ་ཞིབ་མོ་རྒན་རིན་པོ་ཆེ་གསུངས་ཟེར་ཡག་ཡིན་ན་རྒན་རིན་པོ་ཆེ་དེའི་ནང་ལ་ཡོད་རེད། ཞིབ་ཕྲ་ཅིག་ཡང་ཕན་ཡོན་བརྒྱད་ཅིག་ཡོང་གི་འདུག་བ། དེ་གཅིག་བྱས། ད་དེ་མིན་པ་བྱས་ན་ང་ཚོ་ཅིག་ཕན་ཡོན་བརྒྱད་ཅིག་ད་བསྡུས་བསྡུས་ཅིག་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་ཡ་ཕན་ཡོན་ཅིག་བསྡུས་བསྡུས་ཅིག་གསུང་གི་འདུག་བ། འོ་དེ་ང་ཚོ་ཅིག་ད་མ་ཅིག་དེ་རིང་ཅིག་ལབ་དགོས་མེད་འགྲོ་བ་བསམ་གྱི། ད་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཅིག་དང་པོ་དེ་ང་ཚོ་ད་གིན་ཞུ་ཡ་ཡིན་ན་སངས་རྒྱས་གོ་འཕང་ལ་ཉེ་བ་ལ་སོགས་པའི་ཕན་ཡོན་ཟེར་ལབ་ཡིན་པ། འོ་དེ་ན་ཡང་དང་པོ་དང་པོ་དེ་སངས་རྒྱས་གོ་འཕང་ལ་ཉེ་བ། ང་རང་ཚོ་ཨ་ནི་ཆོས་དང་མཐུན་པའི་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲས་ཅིག་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་པོ་ཆགས་ཀྱི་རེད། རེད་པ། ཐག་ཉེ་པོ་ཆགས་ཀྱི་རེད་ཟེར། བཤེས་གཉེན་མ་བསྟེན་ན་སངས་རྒྱས་གོ་འཕང་ཐོབ་ཡ་དུས་ནམ་ཡང་སྲིད་མ་རེད། འོ་དེ་ཡིན་པ། དང་པོ་དེ་སངས་རྒྱས་གོ་འཕང་ལ་ཉེ་བའི་ཕན་ཡོན་རེད། ད་དེ་ཚོའི་ག་ས་ཕན་ཡོན་བརྒྱད་བཤད་སོང་། ང་དེ་རིང་ཕན་ཡོན་བརྒྱད་ཅིག་མར་རྡོག་རྡོག་ཞུ་གི་ཡིན། དེ་ཡིན་ད། ཨ་ལས་ང་ཚོ་ལམ་རིམ་ཆེན་མོ་མ་ཀློག་བྱས་མ་ཀློག་གོ་ནས་ཡ། ཨ་ནི་འདི་ཞུ་བ་ལམ་རིམ་ཆེན་མོ་ཀློག་ཤེས་ད་ཨ་ནི་ཧ་གོ་ཡོང་གི་རེད། གཞན་ང་ཚོ་ཡང་ལམ་རིམ་ཆེན་མོ་འདི་ད་ལྟ་འདི་ཚིག་མཁྲེགས་པོ་རེ་ཆགས་མ་འདུག་བ། ལུང་མང་པོ་ཅིག་མར་དྲངས་བྱས་པའི་བཟོ་ཅིག་མ་གཏོགས་རྡོག་རྡོག་ཅིག་ལག་པ་ལེན་མ་ཐུབ་ཉེར་ཅིག་ང་ཚོ་ཅིག་མང་པོ་ཅིག་ད་མི་ཅིག་ལམ་རིམ་ཆེན་མོ་ཐེངས་མ་མང་པོ་ཁྲིད་ཚར་འགྱོ་རེད། དེ་ལས་དེ་གསལ་ར་ད་འདི་ཞེ་དྲག་མཁྱེན་ཚར་ཡོད་རེད། ད་ཡིན་ནའི་རིགས་གཅིག་རིགས་གཉིས་ཡང་ལམ་རིམ་ཆེན་མོ་གཟིགས་མྱོང་མེད་འགྱོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་བྱས་ཡང་ཅིག་བལྟས་ཚེ་གོ་བདེ་ཁྱད་བྱས་བྱས་ང་ཚོ་ཅིག་བཤེས་གཉེན་བསྟེན་པའི་ཕན་ཡོན་འདི་གའི་སྟབས་བདེ་ཅིག་མ། ཡང་ཆ་ཚང་ཀློག་མི་དགོས་བྱས་སྟབས་བདེ་ཕན་ཡོན་བརྒྱད་པོ་འདི་རྡོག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 ་ཅིག་མར་ཞུ་ཡ་ཡིན། དང་པོ་འདི་གང་པ་ཟེར་ན། ང་ཚོ་ཕན་ཡོན་བརྒྱད་འདི་གྲངས་ཀ་བརྒྱབ་པ་ཡིན་ན་སངས་རྒྱས་གོ་འཕང་ལ་ཉེ་བ་དང་གཅིག་བྱས། རྒྱལ་བ་རྣམས་ཐུགས་དགྱེས་པར་གྱུར་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གང་ག་ཐུགས་མཉེས་པོ་ཡོང་གི་རེད་ཟེར་གཉིས་པ་བྱས། བདུད་དང་སྡིག་གྲོགས་ཀྱིས་མི་ཚུགས། བདུད་དང་སྡིག་པའི་གྲོགས་པོའི་དབང་དུ་འགྲོ་གི་མ་རེད། བདུད་དང་སྡིག་གྲོགས་ཀྱིས་སོ་སོ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། གླགས་རྙེད་ཀྱི་མ་རེད། འོ་འདི་ཕན་ཡོན་གསུམ་པ་བྱས། ཕན་ཡོན་བཞི་པ་དེ་ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་འགྲོ་གི་རེད། ཉོན་མོངས་པ་དང་ཉེས་པའི་སྤྱོད་པ། ཉོན་མོངས་པ་ཟེར་ནང་སེམས་ཀྱི་སྐྱོན་རེད་བ། ཉེས་སྤྱོད་ཟེར་དུས་ལུས་དང་ངག་གི་སྤྱོད་པ་ངན་པ། སྲོག་གཅོད་ལ་སོགས་པ་དང་ཨ་ནི་རྫུན་དང་ཕྲ་མ་ལ་སོགས་པའི་ཚིག་དེ་ཚོ་ཉེས་སྤྱོད་དེ་ཚོ་གང་ག་ལོ། བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་རང་བཞིན་གྱིས་འགག་འགྲོ་ཡ་ཅིག་འོ་དེ་བྱས། ཨ་ནི་ས་ལམ་གྱི་ཉམས་རྟོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཡོང་གི་རེད། རྒྱུད་ལ་ས་ལམ་གྱི་རྟོགས་པའི་ཡོན་ཏན་གོང་ནས་གོང་དུ་འཕེལ་ཡོང་གི་རེད། ཨ་ནི། དྲུག་པ་འདི་ལ་ཚེ་རབས་ཐམས་ཅད་དུ་བླ་མ་དགེ་བའི་བཤེས་གཉེན་གྱིས་ཕུང་གི་མ་རེད། བླ་མ་དགེ་བའི་བཤེས་གཉེན་དང་འཕྲད་ཡོང་གི་རེད། བདུན་པ་འདི་ལ་ངན་སོང་དུ་ལྟུང་གི་མ་རེད། བླ་མ་དགེ་བའི་བཤེས་གཉེན་གྱིས་གཅིག་བསྟེན་སོང་ཡང་བླ་མ་དགེ་བའི་བཤེས་གཉེན་གྱིས་གཅིག་ག་རེ་ཟེར་རེད། སྐྱབས་འོག་ཏུ་བསྡུས་བསྡད་འཇོག་ཅིག་ཡིན་པ་ཡིན་ན་ངན་སོང་ལ་ལྷུང་གི་མ་རེད། ཨ་ནི་བརྒྱད་པ་དེ་ལ་གནས་སྐབས་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་ཡོང་གི་རེད། ད་དེ་ང་ཚོ་དགོས་རྒྱུ་གཙོ་བོ་དེ་རེད་བ། གནས་སྐབས་ཚེ་འདིའི་སྐྱེ་བ་ཕྱི་མ་ཕན་ཆད་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་དེ་ད་བླ་མ་ལ་བརྟེན་ནས་འགྲུབ་ཡོང་གི་རེད། འོ་ད་དེ་འདྲས་བྱས་བྱས་ང་རང་ཚོ་གཅིག་ཕན་ཡོན་བརྒྱད་ཡོད། བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན་ཕན་ཡོན་བརྒྱད། འོ་ད་དེ་འདྲས་མཁྱེན་དགོས་ཀྱི་འདུག་བ། ང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན་ཤེས་པ་ཡིན་ན་ཨ་ནི་བཤེས་གཉེན་བསྟེན་པ་ལ་ངང་ངམ་ཤུགས་ཤུགས་ཀྱིས་འཇུག་ཡོང་གི་རེད་བ། འོ་ད་དེ་ཡིན་ད། ང་ཚོ་ཅིག་ཚོང་པ་ལ་ཆ་བཞག་ནས་ཚོང་བཙོང་པའི་ཁ་ཐུག་ལ་ཡ་ཅིག་ཅ་ལག་དེ་དགེ་མཚན་ཤུགས་ཆེ་ལབ་ཡོང་དུས་ཙ་ནས། ཉོ་སྙིང་མ་འདོད་ནས་ཉོ་དགོས་ཡ་ཅིག་ཆགས་མི་འདུག་རེད། དངུལ་ཞེ་དྲག་མེད་ནས་གཡར་བ་རེ་མ་ཞུས་ནས་ཉོ་ཡ་དེ་འདྲས། མི་ཚོང་པས་ཅིག་ཚོང་གི་ཅིག་དགེ་མཚན་དེ་བཤད་ཡོང་དུས་ཙ་ནས་ཅ་ལག་དེའི་དགེ་མཚན་ཅིག་བཤད་ཞུ་དུས་ཙ་ནས་ཅ་ལག་དེ་ལ་དགེ་མཚན་ཡོད་ན་མ་ཡོད་ན་ད་ཨ་ལོ་དེ་དེ་མ་ཉོས་ན་ཅིག་བྱུང་མ་སོང་བསམ་བསམ་རེ་བྱས་བྱས་ཉོ་དགོས་ཡ་ཅིག་ཡོང་གི་འདུག་བ། ཁོ་དེ་ཅ་ལག་དེ་དགེ་མཚན་དེ་མཐོང་བ་རེད་བ། ཅ་ལག་དེ་དགེ་མཚན་དེ་མཐོང་བྱུང་ཡོང་དུས་ཙ་ནས་ཨ་ནི་ཅ་ལག་དེ་དཔེ་ཡོང་ཡག་ཐབས་ཤེས་བྱེད་དུ། ང་རང་ཚོ་ད་ག་རེ་བ་དཔལ་འབྱོར་དགེ་མཚན་དངུལ་རུ་ཅིག་དགེ་མཚན་ཤུགས་ཆེ་མཐོང་ཡོང་དུས་ཙ་ནས་ཨ་ནི་དཔེ་ཤོག་ང་ལ་གོང་ཆེ་ངེས་ཅིག་བསྐྱར་བྱས་ཚེ་ཨ་ནི་དཔལ་འབྱོར་རྒྱུ་ཅ་ལག་སྒྲུབ་ཀྱི་ཡོད་རེད་བ། དངུལ་གྱི་ཆེད་དུ་དཀའ་ལས་ག་ཚད་རྒྱག་འདུག་འདུག་རེད་བ། རེད་བ། ཞེ་པོ་ཅིག་ང་ཚོ་ཅིག་སྐྱེ་བ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་དཀའ་ལས་དེ་འདྲ་ཁྱོན་ནས་རྒྱག་འདུག་མ་རེད་བ། མི་ཁ་ཤས་དངུལ་སྒོར་མོ་100་200་300་ཅིག་གི་ཆེད་དུ་ཞོགས་ཀས་སྔ་ཅིག་ལངས་དགོས། དགོང་དག་ཕྱི་ཅིག་བསྡད་ཅིག་ཉི་མ་ཉིན་གང་དཀའ་ལས་རྒྱག་གི་འདུག་བ་རེད་བ། ང་རང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ཆོས་འདོན་མཁན་ཡིན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཡིན་ཟེར་ནས་ཆོས་དོན་དག་དཀའ་ལས་འདྲ་རྒྱག་ཐུབ་མ་ད། ཨ་ནི་ཞོགས་ཀས་ཞོགས་ཉལ་རྒྱབ་རེད་བ། ཨ་ནི་ཉི་མའི་གུང་ལ་བས་ཡིན་ད་ག་ཚོད་དུས་ཚོད་འཕྲོ་བརླག་བཏང་བྱས་ད་ང་རང་ནས་བརྩོན་པ་དང་། གང་ག་ལོ་བ་ད་དེ་མང་ཆེ་རེད་དེ་འདྲ་རེད་བ། ཆོས་ཀྱི་ཁ་ཐུག་ལ་སླེབས་ཡིན་དུས་ཙ་ནས་དཀའ་ལས་ཞེ་དྲག་རྒྱག་མ་ཐུབ་མཁན་ཅིག་རེད་བ། ད་ཚེ་འདིའི་ལྟོ་གོས་ཀྱི་ཆེད་དུ་ཡིན་ན་དཀའ་ལས་ཞེ་པོ་རྒྱག་ཐུབ་འདུག་བ། དཔུང་ས་འོག་ལ་བཅུག་བྱས་རེད་བ། ཐལ་ལ་ཟེར་ཡག་མི་འདུག་ལྷགས་པ་ཟེར་ཡག་མི་འདུག་སྟེ་དེ་ཚོའི་དཀྱིལ་ལ་ཕྱིན་བྱས་དཀའ་ལས་རྒྱག་ཐུབ་ཀྱི་རེད་བ། ད་ཆོས་ཀྱི་དོན་དག་ཡིན་ན་དེ་ཞོགས་ཀས་སྔ་དྲགས་ཤག་དགོང་དག་ཕྱི་དྲགས་ཤག་དེ་འདྲའི་བཀའ་བཀྱོན་གནང་ཚར་མི་འདུག་བ། འོ་ད་དེ་འདྲས་སོང་སྟེ་ཨ་ནི་ཡོང་བ་མི་འདུག་ཟེར་ཡག་སོ་ར་ཁྱེད་ཀྱིས་ཟེར་ཉེ་སོ་ར་ད་དེ་འདྲས་ང་ཚོ་ཆོས་ཀྱི་དོན་དག་དཀའ་ལས་ཞེ་དྲག་རྒྱག་ཐུབ་ཀྱི་མི་འདུག་བ། ང་ཚོ་ཚེ་འདིའི་ལྟོ་གོས་དོན་དག་ཡིན་ན་སྔ་དྲགས་ཤག་ཕྱི་དྲགས་ཤག་ཟེར་ཡག་ཡོད་མ་རེད་བ། སྔ་ས་ས་ནས་ལངས་བྱས། ཨ་ནི་ཁྱེད་རང་དེ་འདྲའི་སྔ་པོ་དེ་འདྲའི་ལངས་ནས་ག་རེ་ཡིན་པ་ཟེར་དུས་གླ་ཉི་མ་གཅིག་ལ་སྒོར་མོ་200་300་ཡོད་རེད་ཟེར་བྱས། མ་རེད་དེ་འདྲ་ཅིག་མ་རེད། གླ་སྒོར་མོ་200་300་ཡོད་རེད་ཟེར་བྱས། ཨ་ནི་ཟླ་བ་ལ་གཅིག་དེ་ཧ་དོ་ན་ཁྲི་དེ་འདྲ་ཡོད་རེད་ཟེར་བྱས། ཨ་ནི་ཁྲི་བསགས་ཁྲི་བསགས་ཁྲི་བསགས། ཨ་ནི་གང་འཚམ་དེ་ཁྲི་དེ་བཙོན་ཁང་ལ་སྐྱེལ། འོ་ཡ། སྐྱེ་བ་ཕྱི་མ་ཅིག་ད་ཕར་བཞག་རེད། གཞན་དག་ཚེ་འདི་ལ་སྐྱིད་རྒྱག་པོ་བྱེད་ཡག་ཅིག་ད་ཕར་བཞག་ལེ། རེད་བ། ཨ་ནི་ཅ་ལག་འདི་གི་དངུལ་འདི་གི་བསགས་བསགས་བསགས་ཅིག་དཀའ་ལས་རྒྱབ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 ་མགོ་བདེ་པོ་བྱས་འདི་འདྲས་བྱས་བྱས་ཨ་ནི་ག་རེ་བྱེད་འདུག་ཟེར་ན་བསགས་བཞག་རྒྱུ་དངུལ་འདི་སོ་སོ་བཙོན་ཁང་ལ་ཡན་ཆད་ལ་སྐྱེལ་ཡག་འདི་འདྲ་ཆགས་ཀྱི་འདུག་བ། འོ་ད་དེ་འདྲས་ཆགས་འགྲོ། ང་ཚོ་བྱབ་ཆུང་གི་ལས་ཀ་རེད་བ། ང་ཚོ་ད་སྤྱིར་བཏང་ཟེར་འདི་འདྲས་ཞེ་པོ་ཅིག་མཐོང་གི་འདུག་བ། ད་ང་རང་ཚོ་ལས་ཀ་དེ་ཚོ་དཔེ་ཆེན་བྱབ་ཆུང་ཆུང་ང་ཚོ་ནམ་རྒྱུན་དཔེ་བཞག་ཡོད་པ་བྱིས་པ། བྱིས་པ་བྱིས་པ་ཟེར་དངོས་གནས་རང་བྱིས་པ་ཟེར་ཆགས་ཀྱི་འདུག་བ། སྤུ་གུ་ཆུང་ཆུང་ས་འདྲ་ཡིན་འདྲ་ཡོད་ར། མཚོ་དེ་འདྲ་རྒྱ་མཚོ་དེ་འདྲ་ཡང་ན་གཙང་པོ་དེ་འདྲ་འགྲམ་ལ་ཡང་བྱེ་མ་དེ་འདྲ་ཡོད། ཨ་ནི་ཚུར་རུག་རུག་བཟོས་བྱས་རྩིག་པ་འདི་རྒྱབ་ཁང་པའི་སོ་འདི་རྒྱབ་བྱས་ཅོག་ཅོག་ཙེ་པའི་དཀའ་ལས་རྒྱབ་བྱས་པས། རིག་པ་ཇི་ཇི་སྒྲིམ་བྱས་འདི་བྱས་ལ། གང་འཚམ་ལ་ཆུའི་རྦ་རླབས་ཅིག་ཡོང་ཚེ་ཐ་ཤ་ཟེར་དུས་ནས་ཆ་ཚང་མེད། ཨ་ནི་ཟུང་མི་རེད། ང་ཚོ་དེ་འདྲའི་རུ་བ་འཛུགས་སྐྲུན་བྱས་འཛུགས་སྐྲུན་བྱས་དཔལ་འབྱོར་ཡར་རྒྱས་འཕེལ་རྒྱས་དང་ས་ཡོམ་རྒྱབ་བྱས་ཆ་ཚང་ལོག་བཞག་ལོ་བརྒྱ་ཕྲག་མང་པོ་ས་ཞིང་ས་ཡོམ་རྒྱབ་ལོག་བཞག་ཨ་ནི་བསྡད་རྒྱུ་ཡང་། ཡང་ཤི་ནས་ཡང་ཨ་བ་རྒྱག་དགོས་རེད། ཡང་དལ་འབྱོར་བསགས་དེ་འདྲ་བྱུང་བ་རེད། ཡང་དེ་འདྲ་བསགས་བསགས་བསགས་ཁང་པ་ཞེ་དྲག་རྒྱབ་དུས་དེ་ནས་ང་ཚོ་མཚོ་འགྲམ་བསྡད་རྒྱུ་མེད་ཙང་མ་ཤི་རྒྱ་མཚོའི་ཁར་ཡོད་དུས་ཡང་མཚོ་ལྷ་ཡིན་ན་ཅི་སླེབས་པ་རེད། ཡང་མཚོ་ལྷ་གི་དེ་ག་གཙང་མ་ཡག་པོ་ཅིག་བྱས་བྱས་གཏོར་བྱས། ཡང་དེ་གས་མེད་ཟེར་ཡང་ཤི་ནས་དཔལ་འབྱོར་བསགས། དཀའ་ལས་ཀྱིས་ཡང་འཛུགས་སྐྲུན་བྱས་འཛུགས་སྐྲུན་བྱས་པས། དཔལ་འབྱོར་ཡར་རྒྱས་བཏང་བསགས་བྱས་ཡང་དེ་མེད། ཡང་ཅིག་གཙང་མ་ཡ་ག་ཚོད་ཡར་ཆགས་འདུག་མ་ཡིན་ན་ཆ་ལམ་བྱས་ཡང་མེ་སྒྱོགས་ལྟར་ཚོར། ཡང་ཁང་པ་ཐོག་ས་30་40་བྱས་ཡང་ཆ་ཚང་གཏོར་ཚར། ཡང་དཀའ་ལས་སྐྱེ་སྟངས་མི་འདྲ་འདི་ཚོ་ཡང་དངུལ་རག་ཚར་ཡང་ས་ཆ། ད་ང་ཚོ་ཅིག་འདི་དང་གཅིག་པ་གཅིག་རྐྱང་རེད་ཟེར་ད། ཁང་པ་རྫིག་པོ་ཅིག་ག་ཚད་ཡོད་ནའི་ད་ག་རེ་བ་ད་ང་རང་ཚོ་སུ་ཡིན་ནའི་རེད། ཁང་པ་རྫིག་པོ་ཤོག་རྒྱབ་ཅིག་རྒྱས་པོ་ཞིག་བཟོ་བ་ཟེར་ནས་ང་ཚོ་ག་ཚད་བསྡད་མིན་ཤེས་ཡ་ཡོད་མ་རེད་བ། རེད་བ། ཁང་པ་འདི་ན་བསྡད་ཡ་དུས་ཚོད་ག་ཚོད་ཡོད་མིན་ཤེས་ཡ་ཡོད་མ་རེད་བ། ག་དུས་ཤི་མིན་ཤེས་ཡ་ཡོད་མ་རེད་བ། འདི་ཤེས་ཡ་མི་འདུག་བ་ད། དེའི་ཕྱིར་དུ་དཀའ་ལས་རྒྱབ་རྩ་བ་རྒྱབ་དམག་རྒྱབ་ཞེ་དྲག་བྱེད་དགོས་མི་འདུག་བ། ཅི་ལྟར་བྱས་ན། ད་ང་ཚོ་འདི་འདྲ་ཟེར་ན་ཡང་ཁྱོད་ཚོ་ཀླད་པ་ལྗང་གུ། ལྐུགས་པ་རེད། དེ་ཤག་ང་ཚོ་འདི་འདྲའི་ཁ་ཅིག་འདི་འདྲ་བཤད་ཀྱི་འདུག་བ། མང་ཚོགས་དང་འདི་འདྲའི་སྒང་ལ་ལམ་རིམ་བཤད་རྒྱུ་མི་འདུག་ལམ་རིམ་ཟེར་ཡ་དེ་མང་ཚོགས་ལ་བཤད་ཡ་མི་འདུག་ཆོས་ཀྱི་ཉམས་ལེན་ངོ་མ་ངོ་ཐོག་རྟོགས་པ་ཐོབ་དེ་ཉིད་དེ་ཚོའི་རིགས་ལ་མ་གཏོགས་ལམ་རིམ་བཤད་རྒྱུ་མི་འདུག་ལམ་རིམ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ག་རེ་ཟེར་རེད། ཚེ་འདི་ལ་སྙིང་པོ་མི་འདུག་འཁོར་བ་ལ་སྙིང་པོ་མི་འདུག་གང་ག་ལ་སྙིང་པོ་མི་འདུག་ལབ་བསྡད་མཁན་རྐྱང་རྐྱང་རེད། རྒྱུ་ཅ་ལག་ཐོག་ཁོ་ན་གང་སྙིང་པོ་མི་འདུག་ལ་སྙིང་པོ་མེད་ཟེར་ན་ད་དེ་གས་སྙིང་པོ་མི་འདུག་ང་དེ་གས་གང་ག་མི་དགོས། ཨ་ནི་དེ་དེ་དེ་འདྲས་ང་དོགས་པ་སྐོར་བྱེད་དགོས་ཨ་མ་ལ་དེ་འདྲས་བྱེད་ཐུབ་མཁན་མེད་བ། རེད་བ། ལམ་རིམ་ནས་ཤི་ཚེ་ཅ་ལག་གིས་སྐྱེལ་ཐུབ་མཁན་མེད་བ། ད་ཅི་ལྟར་ཟེར་ན། ད་རེ་གཅིག་རེ་གཉིས་རེ་གཅིག་མ་གཏོགས་མེད་པ། ད་ང་ཚོ་ད་འཁོར་ཆེན་ལ་ཡོད་རེད། ལམ་རིམ་གསུང་ཆོས་ད་ག་རང་ཞུས་ཚར་རེད་དེ། ཨ་ནི་ཚེ་འདི་ལ་སྙིང་པོ་མེད་པ་བྱས་བྱས་པས་བློས་བཏང་བྱས་གཡུག་བཞག་འགྲོ་མཁན་ཅི་ཙང་མཐོང་ཡ་མེད་ཡོད་རེད་པ། ད་རེ་གཅིག་རེ་གཉིས་ཡོད་མ་གཏོགས་མཐོང་ཡ་མེད་པ། སེམས་ཁྲལ་བྱེད་དགོས་མི་འདུག་པ། ད་ཡིན་ནའི་ཁ་ཤས་དེ་འདྲ་དེ་འདྲ་ཁ་ཤས་དེ་འདྲ་ཟེར་གི་འདུག་པ། ངས་དེ་འདྲ་གོ་སོང་། གྲྭ་པ་དེ་འདྲ་ཐོག་ལ་དེ་འདྲ་གོ་སོང་། དགེ་བཤེས་རེད་ཟེར་མཁན་རེད། ཚན་རིག་རྟོགས་པ་གཏད་དུ་ཡོད་དེ་འདྲ་ཟེར། དེ་འདྲའི་རིགས་ཁ་ཅིག་གིས་དེ་འདྲ་ཟེར་གི་འདུག་པ། མང་ཚོགས་ལ་ལམ་རིམ་བཤད་རྒྱུ་མི་འདུག་ཟེར། མང་ཚོགས་ལ་ལམ་རིམ་བཤད་དུས་ལམ་རིམ་ནང་ག་རེ་ཡིན་ནའི་སྙིང་པོ་མེད། འཁོར་བ་ལ་སྙིང་པོ་མེད། རྒྱུ་ཅ་ལག་ལ་སྙིང་པོ་མེད། ལྟོ་གོས་ལ་སྙིང་པོ་མེད་ཟེར། སྙིང་པོ་མེད་ཟེར་ན་ཟེར་དུས་ཨ་ནི་མང་ཚོགས་པས་དེ་གས་ལ་ཆེད་དུ་དཀའ་ལས་མ་བརྒྱབ་པ་བྱས། ཨ་ནི་ང་ཚོ་ཅིག་དཔལ་འབྱོར་རེད། སྤྱི་ཚོགས་ཀྱི་ག་རེ་འཕེལ་རྒྱས་རེད། ཞེ་པོ་ཅིག་གི་གནོད་སྐྱོན་ཕོག་གི་འདུག་ཟེར། ད་དེ་འདྲའི་ལམ་རིམ་དང་དེ་འདྲའི་ཁྱོན་ནས་མེད་པའི་མགྱོགས་པོར་དཔལ་འབྱོར་ཞེ་པོ་ཅིག་འཕེལ་རྒྱས་ཕྱིན་འགྲོ་གི་ཡོད་པ་རེད་པ། ང་ཚོ་གཅིག་གི་ད་ལྟ་ཨ་ཕི་རི་ཀའི་མི་རིགས་ས་དེ་ཚོ་ལ་ལམ་རིམ་དང་དེ་སྐོར་ཚིག་གཅིག་བཤད་མཁན་ཡོད་མ་རེད། ཁོ་ཚོ་དཔལ་འབྱོར་ག་འདྲ་འཕེལ་རྒྱས་ཕྱིན་འདུག་རེད་པ། དེ་མི་རིགས་ནག་པོ་ཚོ་ཁ་ཚོ་ཟ་རྒྱུ་འཐུང་རྒྱུ་མེད་པར་ལོ་གཅིག་གཉིས་མ་རེད། ལོ་བརྒྱ་ཕྲག་མང་པོ་རིང་ད་ཟ་རྒྱུ་འཐུང་རྒྱུ་མེད་པར་སྐོམ་པ་ཤུགས་ཆེ་བསྡད་དེ་ཡོད། དེ་འདྲ་ཞེ་པོ་ཅིག་ཡོད་སོང་། ད་ང་རང་ཚོ་བོད་ལ་ད་དུ་བ་ས་ཆ་ད་ལྟ་དུ་བ་ལ་འཚོ་བ་དེ་གང་ཅིའི་ཐོག་ནས་སྐྱིད་པོ་ཡོད་རེད་པ། འཚོ་བ་དེ་ཚོ་ཡག་པོ་རེད་པ། ང་ཚོ་ད་ལྟ་དེ་ཚོ་ཁོ་ཚོ་མཐོང་མྱོང་ཡོད་མ་རེད་པ། ད་ཡིན་ནའི་ཁ་ཅིག་དེ་འདྲ་ཟ་རྒྱུ་འཐུང་རྒྱུ་མེད་པ་དེ་འདྲ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད། ཁོ་ཚོ་ལ་ལམ་རིམ་སུ་གཅིག་བཤད་མྱོང་ཡོད་མ། ཁོ་ཚོ་འཚོ་བ་ཨེ་བས་སྐྱོ་འདུག་པ། ང་རང་ཚོ་བོད་པ་དེ་ཚོ་དེ་ལས་སྐྱོ་བ་དེ་འདྲ་ཅི་ནང་བྱེད་མྱོང་ཡོད་མ་རེད་པ། རེད་པ། ཅི་ལྟར་འཚོ་བ་དཀའ་ངལ་སྐྱེལ་ཡ་དེ་འདྲ་བྱས་པ་རེད། དེ་ལས་ཁོ་ཚོ་ནང་བཞིན་འཚོ་བ་སྐྱོ་བ་སྐྱེལ་མྱོང་མེད་པ། བྱས་ཙང་ཁ་ཅིག་གིས་དེ་འདྲ་ཟེར་མཁན་ཡོང་གི་འདུག་པ། འཁོར་བ་ལ་སྙིང་པོ་ཡོད་མ་རེད། ཚེ་འདི་ལ་སྙིང་པོ་ཡོད་མ་རེད། འོ་ཧ་ཡི། ཨ་ནི་ལྟོ་གོས་གཏམ་གསུམ་དེ་ཚོ་ལ་སྙིང་པོ་ཡོད་མ་རེད་ཟེར་འདྲ་ལབ་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་ཅིག་ཡིན་ནའི་ང་རང་ཚོའི་ངོས་ནས་དེ་འདྲའི་སྙིང་པོ་མེད་པ་ཧ་གོ་དགོས་ཀྱི་འདུག་ངེས་པར་བྱུང་ན། ཧ་གོ་ནས་ལག་ལེན་བཀལ་བྱས་དེ་ཚོ་ལ་ཞེན་ཆགས་ཞེ་པོ་ཅིག་རྒྱུ་ཅ་ལག་ལྟོ་གོས་ནས་ཆེད་དུ་ཞེ་པོ་ཅིག་གི་ཞེན་ཆགས་བྱས་མ་བསྡད། རེད་པ། ཏོག་ཙམ་ཅིག་ཆགས་ཞེན་ཆུང་རུ་བཏང་ཡོད་ན་ནི་ཡག་ཤོས་རེད། ཡོད་པ་དེ་གས་ང་ཚོ་ཆོས་དཀར་པོ་དགེ་བའི་ཕྱོགས་དེ་འདྲར་བཏང་ཐུབ་ན་བཏང་། དེ་མ་ཡིན་ང་ཚོ་འཇིག་རྟེན་མི་ཆོས་ང་རང་ཚོའི་བྱེད་སྟངས་དེ་འདྲ་ཡོད་རེད་པ། སྤྱི་ཚོགས་ཕན་བདེ་དེ་འདྲའི་ཆེད་དུ་བཏང་། རེད་པ། སོ་སོ་ལ་ལྷག་ལྷག་ལྷུག་ལྷུག་བལྟས་བསྡད་ཡོད་ན་དེ་འདྲ་བྱེད་ཐུབ་ན་ཡག་པོ་རེད་པ། རེད་པ། སྤྱི་ཚོགས་ཀྱི་ཕན་བདེའི་བྱ་གཞག་དེ་འདྲའི་ཆེད་དུ་སློབ་གྲྭ་ལ་སློབ་ཡོན་སྤྲད་ཡག་དང་ནད་པ་ལ་དེ་འདྲ་བྱེད་ཡག་སོགས་དེ་འདྲ་ང་ཚོ་ཞེ་དྲག་སྒྲུབ་ཡག་འདུག་པ། བྱས་ན་བྱེད་ཡག་འདུག་པ། ཡང་ཡིན་གཅིག་མིན་གཅིག་ཆོས་གཅིག་པོའི་ཆེད་དུ་བཏང་དགོས་ཟེར་གྱི་ཡོད་མ་རེད་པ། བཏང་ཐུབ་ན་སུ་ལ་བཏང་ནའི་འགྲིག་གི་ཡོད་རེད་པ། ད་ཡིན་ནའི་ང་ཚོ་ད་ལྟ་ཞུས་དེ་བཤེས་གཉེན་དེ་ཚོའི་ཁ་ཐུག་བཤད་དུས་ཙམ་ནས་དེ་གའི་ནང་ལས་ཕན་ཡོན་ཆེ་ཤོས་དེ་བཤེས་གཉེན་ལ་ཕན་ཡོན་ཆེ་ཤོས་ཡིན། འོ་ད་གཞན་དག་ལ་དགེ་མཚན་མེད་ཟེར་གྱི་ཡོད་མ་རེད་པ། གཞན་དག་ལ་བཏང་ནའི་འགྲིག་གི་འདུག་པ། འོ་ད་དེ་འདྲས་བྱེད་ཡག་རེད་ད། སྤྱིར་ང་ཚོའི་བྱེད་སྟངས་འདི་ཚོ་གཅིག་སངས་རྒྱས་བཅོམ་ལྡན་འདས་དེ་འདྲས་གསུངས་ཡོད་རེད་པ། བྱིས་པ། བྱིས་པ་བྱིས་པ་བྱིས་པ་ཟེར་སྤུ་གུ་ཆུང་ཆུང་ནང་བཞིན་ཅིག་གསུང་གི་འདུག་པ། དངོས་གནས་རང་བྱེད་སྟངས་འདི་སྤུ་གུ་ཆུང་ཆུང་རང་ཚེ་འདི་རང་ཞེན་བྱས་ལས་ཀ་གང་ག་ལོ་ཚེ་འདི་རང་གི་ཆེད་དུ་དཀའ་ལས་བརྒྱབ་བྱས། འོ་ཧ་ཡི། སྐྱེ་བ་ཕྱི་མ་ཕན་ཆད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཆེད་དུ་དཀའ་ལས་བརྒྱབ་པ་ཤིན་ཏུ་ནས་དཀའ་ལས་ཁག་པོ་ཆགས་ཀྱི་འདུག་པ། ད་དེ་ཚོ་བལྟས་ཏེ་དགོངས་པ་བཞེས་བྱས་ང་རང་ཚོ་དཔེ་ཆ་བལྟས་དཔེ་ཆ་སློབ་སྦྱོང་བྱེད་ཡག་དགེ་རྒན་གྱིས་དཀའ་ལས་བརྒྱབ་བྱས་ཞེ་དྲག་དཔེ་ཁྲིད་བྱེད་ཡག་དང་དགེ་ཕྲུག་སོ་སོའི་ཆོས་རའི་ནང་སློབ་སྦྱོང་བྱས་དེ་འདྲ་ང་ཚོ་ཅིག་བྱེད་ཡག་དེ་ཚོ་གང་ག་ལོ། ང་ཚོ་ཆོས་ལག་ལེན་བྱེད་ཡག་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད་ད། རེད་པ། གཙོ་བོ་ང་ཚོ། ག་ཚོད་ཅིག་ཏུ་ལག་ལེན་ལ་ཅིག་སྣ་ཁ་གཅིག་ལ་མ་ཞུགས་ནས་བྱེད་ཡག་ཅིག་དེ་གལ་ཆེན་པོ་རེད་འདུག་བ། ལག་ལེན་བྱེད་ཡག་མ་བྱས་ན་ག་ཚད་སློབ་སྦྱོང་བྱས་ཤེས་ནས་ལ་ད་ཕན་ཐོགས་ཁྱོན་ནས་ཡོད་མ་རེད་བ། འོ་དེ་སོང་ཙང་ཅིག་ལག་ལེན་ཐོག་ལ་བཀལ་ཐུབ་ཡག་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འདུག་ར། ཚིག་གཅིག་དེ་མ་ཤེས་པ་ཡིན་ན་དེ་ལག་ལེན་ཐོག་ལ་བཀལ་ཐུབ་ན་ཨ་ནི་འགྲིག་གི་ཡོད་རེད་བ། ལག་ལེན་ལ་ཅི་ཡང་མ་བཀལ་བ་བྱས་ཨ་ནི་ཞེ་པོ་ཅིག་མང་པོ་ཅིག་ཤེས་པ་ཡིན་ནའི་ཨ་ནི་ཅིག་ཕན་ཁྱོན་ནས་ཐོགས་ཀྱི་མ་རེད། འོ་ད་དེ་ཚོ་ཐོག་ལ་ཏོག་ཙམ་དགོངས་པ་བཞེས་ཡག་དེ་ཡིན་ད། འོ་ཡ་ད་ཡང་མང་འགྲོ་གི་ད། འདི་ལོ་མ་ད་ལྟ་ང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། བརྒྱད་ནང་ལ་གཅིག་དང་པོ་དེ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་ཡ་དེ། བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཡོད་རེད། ཉེ་པོ་ཆགས་ཀྱི་རེད། ཉེ་པོ་ཆགས་སྟངས་དེ་ག་འདྲ་ཡིན་པ་ཟེར་ན། བླ་མ་དམ་པས་བསྟེན་པའི་རང་གིས་ཉམས་སུ་བླངས་པའི་སངས་རྒྱས་གོ་འཕང་ལ་ཉེ་བ་གཅིག་ཡོང་གི་རེད། བླ་མ་མཆོད་ཅིང་བསྙེན་བཀུར་བས་ཀྱང་སངས་རྒྱས་གོ་འཕང་ལ་ཉེ་བ་ཆགས་ཀྱི་རེད། སངས་རྒྱས་གོ་འཕང་ཉེ་པོ་ཆགས་ཡ་དེ། བླ་མས་བཀའ་བསྒོས་པ་ནང་བཞིན་བྱས་ཏེ་སོ་སོས་ལག་ལེན་བཀལ་ཙང་སངས་རྒྱས་གོ་འཕང་ཐག་ཉེ་པོ་ཆགས་ཀྱི་རེད་གཅིག་བྱས། ཨ་ནི་བླ་མ་མཆོད་ཅིང་བསྙེན་བཀུར་བས་ཀྱང་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ཀྱི་རེད། ད་དང་པོ། བླ་མས་གསུངས་པ་ནང་བཞིན་བསྒྲུབས་ནས་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ག་འདྲས་རེད་ཟེར་ན། ད་ལྟ་འདི་འདྲས་གསུངས་གནང་འདུག་བ། ཆོས་བྱེད་པ་ལ་ཐོག་མར་ཆོས་སྟོན་མཁན་གྱི་བླ་མ་ཞིག་བསྟེན་པ་ཤིན་ཏུ་གལ་ཆེ་སྟེ། དེ་ཁུངས་འདི། ཀོང་པོ་བླ་མ་ཡེ་ཤེས་བརྩོན་འགྲུས་ཀྱིས་མཛད་བདེ་མཆོག་གི་ལམ་རིམ་བདུད་རྩི་སྙིང་པོ་ཟེར། ད་ལམ་རིམ་བདུད་རྩི་སྙིང་པོ་དེ་ཚོ་ང་ཚོ་ཅིག་ནམ་རྒྱུན་ཡོངས་གྲགས་ཡང་ལུང་ཞེ་པོ་ཅིག་ལམ་རིམ་སློབ་སྦྱོང་མང་པོ་ཅིག་ནང་དེའི་གསུང་དྲངས་ཀྱི་འདུག་བ། ལམ་རིམ་ཚིགས་བཅད་ཅིག་འདུག་བ། ལམ་རིམ་བདུད་རྩི་སྙིང་པོའི་ནང་ལ་དེ་འདྲས་ཅིག་གསུངས་གནང་འདུག་བ་ཟེར། བསྐལ་པ་ཁ་སང་གྲངས་མེད་བསྐལ་པ་རྒྱ་མཚོར་བརྩོན་པ་བརྒྱས། བསྒྲུབས་ཀྱང་ཤིན་ཏུ་རྙེད་དཀའ་ཟུང་འཇུག་ཆེ། བླ་མའི་མཐུ་ལ་བརྟེན་ན་སྙིགས་དུས་ཀྱི། ཚེ་ཐུང་གཅིག་ལ་བདེ་བླག་འགྲུབ་པར་འགྱུར། ལམ་རིམ་བདུད་རྩི་སྙིང་པོའི་ནང་འདི་འདྲས་གསུངས་འདུག་བ་ཟེར། གྲངས་མེད་བསྐལ་པ་རྒྱ་མཚོར་བརྩོན་པ་བརྒྱས། བསྐལ་པ་གྲངས་མེད་རྒྱ་མཚོར། ད་ཅིག་དུས་ཚོད་ཞེ་དྲག་ཤིན་ཏུ་རིང་པོ། བསྐལ་པ་བསྐལ་པ་ཟེར་ཡ་དེ་དུས་ཚོད་དཔེ་ལོ་ཟེར་ན་ང་ཚོ་སྤྱིར་བཏང་གྲངས་ཀ་རྒྱག་མི་ཐུབ་ཡ་དེ་འདྲས་བརྩི་གི་ཡོད་པ། འདས་གཅིག་གཉིས་མིན་པ་རྒྱ་མཚོ། ད་དེ་མང་པོ་ཞེ་པོ་ཅིག་བསྐལ་པ་རྒྱ་མཚོ་ནི་འོ་ད་དེ་འདྲས་གསུངས་འདུག་བ། བརྩོན་པ་དེ་ཡ་ཅིག་ལེ་ལོ་དང་དེ་འདྲའི་དབང་དུ་མ་སོང་བར་བརྩོན་འགྲུས་བརྒྱ་ཕྲག་མང་པོའི་སྒོ་ནས། བསྒྲུབས་ཀྱང་ཤིན་ཏུ་རྙེད་དཀའ། དེ་འདྲའི་སྒོ་ནས་དཀའ་ལས་བརྒྱབ་ནས་བསྒྲུབས་པ་ཡིན་ནའི་ལས། ཐོབ་མ་ཐུབ་ཡག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ། བླ་མའི་བཀའ་དྲིན་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་རང་ལ་འགྲུབ་ཐུབ་ཀྱི་རེད། རེད་པ། བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་ཅིག་བསྐལ་པ་གྲངས་མེད་བརྒྱ་ཕྲག་མང་པོའི་རིང་ལ་དཀའ་ལས་ཞེ་དྲག་བརྒྱབ་བྱས་སྒྲུབ་དགོས་ཡ་དེ། བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་འགྲུབ་ཐུབ་ཀྱི་རེད། དེ་གསུང་གི་འདུག་བ་ད། བྱས་ཙང་གཅིག་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཞེ་པོ་ཅིག་རེད་མི་འདུག་གས། བཤེས་གཉེན་བསྟེན་ཚུལ་ལོག་བྱས་ཨ་ནི་གཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ངས་ཁ་སང་ཞུས་པ་ཡིན་པ་མཚམས་བསྙེན་སྒྲུབ་བསྡད་རེད་བ། ཨ་ནི་གཅིག་དུ་བ་གཅིག་ཞེ་པོ་ཅིག་བསྙེན་ཆེན་ལྐོག་ལྐོག་མ་མ་ལྐོག་སྐྱེལ་ས་ཅིག་ལོ་གསུམ་ཕྱོགས་གསུམ་ལྐོག་ལྐོག་མ་མ་སྐྱེལ། ག་ཚད་དཀའ་ལས་རྒྱག་ག་བྱས་ནས་བཤེས་གཉེན་བསྟེན་ཚུལ་མེད་ན་ད་ག་རང་གི་དེ་གས་ཡོང་ཡག་མི་འདུག་བ། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་ཐུབ་ན་དེ་འདྲ་བྱེད་མ་ཐུབ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར། དེ་ག་འདྲ་གསལ་གསལ་ཐིང་ཐིང་གསུངས་འདུག་བ། སྤྱིར་བཏང་བྱས་ན་ཚིག་ཚིག་འདྲ་ཞུ་དགོས་མི་འདུག་བ། གྲངས་མེད་བསྐལ་པ་རྒྱ་མཚོར་བརྩོན་པ་བརྒྱས། བསྒྲུབས་ཀྱང་ཤིན་ཏུ་རྙེད་དཀའ་ཟུང་འཇུག་ཆེ། བླ་མའི་མཐུ་ལ་བརྟེན་ན་སྙིགས་དུས་ཀྱི། ཚེ་ཐུང་གཅིག་ལ་བདེ་བླག་འགྲུབ་པར་འགྱུར་རོ། འོ་ད་དེ་འདྲ་ཟེར་ན་ལམ་གཞན་ཕར་ཕྱིན་ཐེག་པའི་སྐབས་སུ་བསྐལ་པ་གྲངས་མེད་མང་པོའི་སྐབས་སུ་སྒྲུབ་དགོས་པའི་སངས་རྒྱས་གོ་འཕང་དེ། སྔགས་བླ་མེད་ལ་བརྟེན་པ་ཡིན་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པ་དེ། བླ་མ་ཚུལ་བཞིན་དུ་བསྟེན། བླ་མ་ཚུལ་བཞིན་དུ་བསྟེན་པའི་བཀའ་དྲིན་རེད། འབྲས་བུ་རེད། སྔགས་བླ་མེད་ལ་བརྟེན་ནས་བཤེས་གཉེན་ཚུལ་བཞིན་བསྟེན་ཚུལ་ཚུལ་བཞིན་དུ་མ་བྱས་ན་རྡོ་རྗེ་དམྱལ་བར་འགྲོ་བ་ལས་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་རེ་བ་མེད། ད་ལྟ་འདི་ལམ་རིམ་བདུད་རྩི་སྙིང་པོའི་ཚིག་གི་དོན་དག་རྡོག་རྡོག་དེ་རེད་གསུངས་འདུག་བ། སྔགས་བླ་མེད་ལ་བརྟེན་ནས་ཤིང་སྤྱིར་བཏང་བྱས་ན་ཕར་ཕྱིན་ཐེག་པའི་ཁ་ཐུག་ལ་ཡ་གཅིག་བསྐལ་པ་བརྒྱ་ཕྲག་མང་པོའི་ཁ་ཐུག་སྒྲུབ་དགོས་ཡ་གཅིག་སྔགས་བླ་མེད་ལམ་ལ་བརྟེན་ནས་ཚེ་གཅིག་ལ་སྒྲུབ་ཐུབ་ཡ། སྔགས་བླ་མེད་ལམ་བརྟེན་ནས་ཚེ་གཅིག་ལུས་གཅིག་སྒྲུབ་ཐུབ་ཡ་དེ་སྤྱིར་བཏང་བྱས་ན་བཤེས་གཉེན་ཚུལ་བཞིན་བསྟེན་ཚུལ་དེ་ཡིན། དེ་ལ་བརྟེན་ནས་སྒྲུབ་དགོས་ཡ་གཅིག་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་མ་བྱུང་ན་རྡོ་རྗེ་དམྱལ་བ་སྐྱེ་གི་རེད། འོ་ད་འདི་གསུང་གི་འདུག་བ། དེ་ཚོའི་ཁུངས་འདི་ཨ་ནི་ག་མ་ཟིན་ད་ལྟ་འདི་གང་གི་དྲིན་གྱིས་བདེ་ཆེན་ནི། སྐད་ཅིག་གིས་ནི་ཐོབ་གྱུར་པ། རྒྱུད་ཀྱི་ཁུངས། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན་མཆོག་དཔལ་ལ་འདུད་ཟེར། ང་ཚོ་བླ་མ་མཆོད་པའི་ཁ་ཐུག་ལ་གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡི། སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་མཆོག་དཔལ་མོ་ཕྱག་འཚལ་ལོ། འོ་དེ་དེ། གང་གི་ཐུགས་རྗེ་བདེ་བ་ཆེན་པོའི་དབྱིངས་སུ་གང་ཟེར་ན་སུ་གང་འདྲ་སུ་ལ་བརྩི་བ་ཟེར་ན་སྩོལ་མཛད་བླ་མ་རིན་ཆེན་ལྟ་བུ། བླ་མ་རིན་ཆེན་ལྟ་བུ་གང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཟེར། བདེ་བ་ཆེན་པོ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལྟ་བུ་དེ་ཡང་། སྐད་ཅིག་ཉིད། སྐད་ཅིག་ཟེར་ཡ་དེ་ད་སྙིགས་དུས་ཀྱི་ཚེ་ཐུང་གཅིག་ཚེ་ཐུང་གཅིག་སྐད་ཅིག་ཟེར་དེ་ང་ཚོ་ཅིག་གོ་བ་ལེན་སྟངས་མང་པོ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ད་དེ་རིང་མང་པོ་ཞུ་མི་དགོས་བྱས་ནས། འོ་ད་དེ་འདྲས་ཅིག་ལ་གྲུབ་ཐུབ་ཀྱི་འདུག་བ་ཟེར། དེ་ག་རེ་ཐུག་ལ་རེད་ཟེར་ན་བླ་མའི་བཀའ་དྲིན། རེད་བ། བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་བཀའ་དྲིན་ལ་བརྟེན་ནས་དེ་འདྲས་གྲུབ་ཐུབ་པ་དེ་འདྲས་ཡོང་གི་རེད། འོ་ད་དེ་འདྲས་གསུངས་འདུག་བ། འདི་ང་ཚོ་ཅིག་བླ་མས་ཨ་ནི་གདམས་ངག་བསྟན་པ་རང་གིས་ཉམས་སུ་ལེན་པས་ཨ་ནི་གང་པ་ཟེར་ན་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ཡ་གཅིག་གཉིས་པ་བླ་མ་མཆོད་ཅིང་བསྙེན་བཀུར་བས་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ཡ་གཅིག་ད་དེ་ག་རེ་ཡིན་པ་ཟེར་ན་འདི་འདྲས་གསུངས་གནང་འདུག་བ། བླ་མས་གདམས་པ་སྟོན་པ་ཙམ་དུ་མ་ཟད་བླ་མ་ནི་མཆོད་ཅིང་བསྙེན་བཀུར་བས་ཀྱང་སངས་རྒྱས་གོ་འཕང་ལ་ཉེ་བ་རེད། བླ་མས་གདམས་ངག་སྟོན་པ་ཙམ་དུ་མ་ཟད་མཆོད་ཅིང་བསྙེན་བཀུར་བྱས་པས་ཀྱང་སངས་རྒྱས་གོ་འཕང་ལ་ཐག་ཉེ་པོ་ཆགས་འགྲོ་གི་རེད་ཟེར། རང་ཉིད། རྒྱུ་མཚན་ག་རེ་ཟེར་ན་རང་ཉིད་འཚང་རྒྱ་བ་ལ་ཨ་ནི་ཚོགས་རྒྱ་ཆེན་པོ་བསགས་པ། ང་རང་ཚོ་སངས་རྒྱས་གོ་འཕང་ཐོབ་པ་ལ་ཚོགས་རྒྱ་ཆེན་པོ་བསགས་དགོས་འདུག་བ། ཚོགས་གཉིས་རྫོགས་དགོས་འདུག་བ། སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་ཟེར་བ། ཚོགས་རྫོགས་པ་ལ། ཚོགས་རྫོགས་པ་ལ་ཚོགས་གསོག་པའི་ཞིང་བླ་ན་མེད་པ་དེ་འགྲན་ཟླ་མེད་པ་དེ་སུ་རེད་ཟེར་ན་བླ་མ་རེད། བསྐལ་པ་གྲངས་མེད་མང་པོའི་ནང་ལ་ཡང་ཚོགས་བསགས་དགོས་པའི་ཚོགས་རླབས་ཆེན་པོ་དེ་ཚོ་ཡང་བླ་མ་ལ་མཆོད་པའི་སྐད་ཅིག་གཅིག་ལ་བསགས་ཐུབ་ཀྱི་རེད། སྤྱིར་བཏང་བྱས་ན་ང་ཚོ་ཅིག་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས། ང་ཚོ་ཕར་ཕྱིན་ཐེག་པའི་ཁ་ཐུག་ལ་ཡང་སངས་རྒྱས་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་གི་དུས་ཚོད་ནང་ལ་ཡང་ཨ་ནི་དཀའ་ལས་རྒྱག་དགོས་ཡོད་པ། བསྐལ་པ་གྲངས་མེད་གསུམ་ཟེར་བ། བསྐལ་པ་ཟེར་ཡ་ཅིག་བསྐལ་པ་དེ་གཅིག་གཉིས་མིན་པ། ད་བསྐལ་པ་ཟེར་ཡ་དེ་ལ་ལོ་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་བ། ལོ་གྲངས་ལ་བརྩིས་ན། ང་ཚོ་ཅིག་ཏི་ཅིང་ཏི་ཅང་ནང་ནས་ཏི་ཅིག་གི་ས་དེ་འདྲས་ང་ཚོ་ཅིག་མཛོད་ནང་ལ་དེ་འདྲས་གྲངས་ཀ་རྒྱབ་ཞུ་ཡོད་པ། བསྐལ་པའི་གྲངས། ད་དེ་ཚོ་ང་ཚོ་ཅིག་འདི་ནང་ལ་བར་བསྐལ་ཟེར་ཡ་དེ་འདྲས་ཡོད་རེད་པ། འོ་ད་དེ་འདྲས་མང་པོ་གྲངས་ཀ་རྒྱབ་ད་དེ་འདྲས་བསྐལ་པ་ཟེར་དེ་སྤྱིར་བཏང་ཟེར་ན་ང་ཚོ་ལོ་གྲངས་ཀ་ཐམ་མི་ཐུབ་ཡ་འདྲས། ལོ་དེ་ཡ་ཅིག་ས་བསྐལ་པ་དེ་ཡ་བསྐལ་པ་གཅིག་གཉིས་མིན་པ། བསྐལ་པ་གྲངས་མེད་ཟེར་འདུག་བ། གྲངས་མེད་ཟེར་དུས་གྲངས་ཀའི་གནས་60་ཐམ་པ་ལ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ཕྲག་དེ་འདྲ་ཡ་གྲངས་ཀ་བརྩིས་པའི་གྲངས་མེད་གཅིག་ཟེར་དུས་འོ་ད་དེ་འདྲའི་བསྐལ་པ་གྲངས་མེད་དེ་གྲངས་མེད་གཅིག་གཉིས་མེད་པར་གྲངས་མེད་གསུམ་གྱི་རིང་ག་ལ་ཡ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱས་ནས་གཞི་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་དེ་ཟེར་གྱི་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་དུ་ལ་ཡ། ད་ཡིན་ནའི་སྔགས་བླ་མེད་ཀྱི་ལམ་དང་དེ་འདྲས་བསྟན་པ་ཡིན་ན་དེ་འདྲས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་མ་དགོས་པ་བྱས་བྱས་ཚེ་གཅིག་ལུས་གཅིག་ཁོ་རང་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། འོ་ད་དེ་འདྲས་གསུང་གི་འདུག་བ། ལ་འདིས་ང་ཚོ་གཅིག་བླ་མ་མཆོད་པ་ལ་བརྟེན་ནས་ཨ་ནི་གང་པ་ཟེར་ནས་བསྐལ་པ་གྲངས་མེད་ག་ས་མང་པོའི་ཚོགས་དེ་དུས་གཅིག་ལ་རྫོགས་འགྲོ་ཡ་གཅིག་བསྐལ་པ་གྲངས་མེད་མང་པོའི་རིང་ག་ལ་བསགས་དགོས་ཡ་གི་ཚོགས་རླབས་པོ་ཆེ་དེ་ལ་ཡང་ཨ་ནི་བླ་མ་མཆོད་པའི་སྐད་ཅིག་གཅིག་ལ་རྫོགས་པ་རེད་ཟེར། འདི་འདྲས་གསུངས་གནང་འདུག་དེ་ལ་ཚུལ་བཞིན་དུ་བསྟེན་ཅིང་མཆོད་ན་སངས་རྒྱས་1000་ལ་མཆོད་པ་ཕུལ་བའི་དགེ་རྩ། ཞོགས་པ་སྔ་དྲོ་གཅིག་གི་རིང་ག་ཟིལ་གྱིས་གནོན་པ་གསུངས་འདུག་བ། ཞོགས་སྔ་དྲོ་གཅིག་དུས་ཚོད་ཐུང་ཐུང་གཅིག་ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་མཆོད་པ་ཕུལ་བ་དེ་སངས་རྒྱས་གྲངས་མེད་ལ་མཆོད་པ་ཕུལ་བའི་དགེ་རྩ་གང་ག་ཟིལ་གྱིས་གནོན་འགྲོ་གི་རེད། དེ་འདྲའི་ཕན་ཡོན་ཡོད་རེད། དེ་ཡོད་པའི་ད་ག་ཚོད་ཁུངས་ལུང་མེད་པ་མ་རེད། ཁུངས་ལུང་ག་པར་ཡོད་ཟེར་ན་སམ་བྷོ་ཊའི་རྒྱུད་ནང་ལ་ཡ། སམ་བྷོ་ཊའི་རྒྱུད་ནང་ལ་འདི་འདྲས་གསུངས་གནང་འདུག་བ། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་ཏེ། སློབ་དཔོན་བ་སྤུའི་ཁུང་གཅིག་མཆོད། ཁུང་གཅིག་མཆོག་དེ་ཕྱིར་སློབ་དཔོན་མཆོད་བརྗོད་པ། སངས་རྒྱས་བྱང་ཆུབ་སེམས་དཔས་གཟིགས། དེ་འདྲས་གསུངས་གནང་འདུག་བ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་བསོད་ནམས་གང་ག་ལ་ཟླ་སྒྲིལ་བཏང་བ་ལས། སོ་སོའི་དྲིན་ཅན་གྱི་རྩ་བའི་བླ་མ་དེ་བ་སྤུའི་ཁུང་བུ་གཅིག་མཆོད་པ་དེ་མཆོག་ཏུ་གྱུར་རེད། དེ་རྩ་ཆེ་གི་རེད། བ་སྤུའི་ཁུང་བུ་ཟེར་ཁ་ཚོན་ཞུས་ཚར་ཡིན་པ། བ་སྤུའི་བུ་ག་བ་སྤུའི་བུ་ག་ཟེར་དུས་ཙང་བླ་མ་ལས་བླ་མའི་བ་སྤུ་ཟེར་ན། བ་སྤུ་དེ་མར་དམའ་བ་ཡོད་རེད་པ། ད་དོགས་པ་ཟེར་ན་དེ་ལས་ཀྱང་བླ་མ་མཆོད་ན་ཕན་ཆེ་ཆགས་འདུག་བ། ད་བླ་མ་མཆོད་པ་ལ་གཞན་དུ་ཕ་བླ་མའི་བ་སྤུའི་ཁུང་བུ་གཅིག་མཆོད་པ་ཟེར་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་པ་ཕུལ་བ་ལས། བླ་མའི་བ་སྤུའི་བུ་ག་གཅིག་མཆོད་ན་དེ་བསོད་ནམས་དེ་མཆོག་ཏུ་གྱུར་པ་རེད། འདི་ཞིག་རེད། ད་དོགས་པ་ཟེར་ན་ཐད་ཀར་རེད་ཟེར་ན་གསལ་པོ་འདུག་བ། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་ཏེ། སློབ་དཔོན་བ་སྤུའི་ཁུང་གཅིག་མཆོག་དེ་ཕྱིར་སློབ་དཔོན་མཆོད་བརྗོད་པ། སངས་རྒྱས་བྱང་ཆུབ་སེམས་དཔས་གཟིགས། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་དཔོན་ལ་མཆོད་པ་འབུལ་ཡ་དེ། འོ་ད་དེ་གཙོ་བོ་གཅིག་ལ་གཟིགས་ཀྱི་འདུག་གལ་ཆེན་པོ་གཅིག་ལ་གཟིགས་ཀྱི་འདུག་ཟེར་དེ་འདྲ་ཟེར་ན་འགྲིག་གི་འདུག་གཅིག་བྱས་དེ་རྒྱུད་ཁུངས། དེ་ནས་རིག་མ། རིག་མའི་ནང་ལ་ཡང་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམས། དེ་མཉེས་པས་ནི་ཀུན་མཁྱེན་གྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། མཆོད་པ་གཞན་དག་གང་ག་གཡུག་ཤོག་རེད་བ། ག་རེ་བྱེད་ཤོག་ཟེར་ན་བླ་མ་མཆོད་པ་བྱེད་ཤོག་བླ་མ་མཆོད། བླ་མ་མཆོད་པ་ཡིན་ན་ག་རེ་ཡིན་ཟེར་ན་བླ་མ་མཆོད་ན་བླ་མ་ཐུགས་དགྱེས་པ་ཡིན་དགོས་རེད། བླ་མ་ཐུགས་དགྱེས་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་པ་ཐུགས་དགྱེས་འགྲོ་གི་རེད། འོ། བླ་མ་མཉེས་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཐུགས་མཉེས་པ་ཆགས་འགྲོ་གི་རེད། བྱས་ཙང་བླ་མ་ལ་མཆོད་པ་ཕུལ་བ་ན་ཕྱོགས་བཅུའི་རྒྱལ་བ་སྲས་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་རེད་པ། དེ་ང་ཚོ་དེ་ཉིད་ལ་ལུང་ཡང་སེ་དྲན་གྱི་ཡོད་པ། མཆོད་པ་ཐམས་ཅད་ཡོངས་སྤངས་ནས་ནི། བླ་མ་མཆོད་པ་ཡང་དག་བརྩམས། དེ་མཉེས་པས་ནི་ཀུན་མཁྱེན་གྱི། གོ་འཕང་མཆོག་ནི་ཐོབ་པར་འགྱུར། ང་ཚོ་ཚིག་ཁ་ཤས་ན་འདི་ཡོད། ད་ང་རང་ངག་ལ་འདི་ངེས་ཏེ་བཞག་ད་ད་ལྟ་དཔེ་ཆའི་ནང་ད་ལྟ་རིག་མའི་རང་ན་ཚན་ཚིག་ཡང་འདི་འདྲ་བྱས་འདུག་མཆོད་པ་ཐམས་ཅད་སྤངས་ནས་ནི། བླ་མ་ལ་མཆོད་ཡང་དག་བརྩམས། དེ་མཉེས་པས་ནི་ཀུན་མཁྱེན་པའི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། ད་དོན་དག་གཅིག་པ་རེད་ཤག་ཚིག་ད་ཚིག་ཁྱད་པར་སོ་སོའི་གྲངས་དང་བལྟས་ཚེ་མི་འདྲ། ཡང་མིན་ན་འགྱུར་གྱི་ཁྱད་པར་ཟེར་ན་འདྲ་དེ་འདྲའི་ཁྱད་པར་ཡོད་ན་མ་གཏོགས་པ་ད་གཞན་དག་དོན་དག་གཅིག་པ་གཅིག་རྐྱང་རེད་ཤག་དེ་རེད། དེ་ནང་བཞིན་ཡང་རྒྱུད་ལ་དུས་གསུམ་སངས་རྒྱས་ཀུན་མཆོད་པས། བླ་མའི་བ་སྤུ་གཅིག་མཆོད་ལྷག་དེ་ནང་བཞིན་བླ་མ་མཆོད་པ་ལ་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་ཞེ་དྲག་གསལ་པོ་འདུག་བ། རེད་པ། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་བསགས་ཀྱི་ཡོད་པ་དེ། རེད་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བསོད་ནམས་བསགས་ཀྱི་ཡོད་པ་དེ། བ་ད་དེ་མཆོད་པ་ཕུལ་གྱི་ཡོད་པ་དེ་ད་གསལ་གསལ་ཏིང་ཏིང་འདུག་བ། ད་དེ་ཚོ་མང་པོ་ཞེ་དྲག་ང་ཚོ་ད་ཞུ་མི་དགོས་བྱས། རེད་པ། འདིས་ང་ཚོ་ཅིག་མཆོད་པ་ཕུལ་བའི་ཚེ་ནས་ཨ་ནི་སངས་རྒྱས་གོ་འཕང་ཐག་ཉེ་པོ་ཆགས་ཡ་དེ་ད་རྡོག་རྡོག་བྱས་ན་ང་རང་ཚོ་དུས་རྒྱུན་ལྡན་ནས་བླ་མ་མཆོད་པ་ལ་ཡ་ཅིག་གལ་ཆེན་པོ་ཅིག་བརྩི་ཡ་དེ་གནད་འགག་ཆེན་པོ་རེད་ཤག་ང་ཚོ་ཅིག་ལམ་རིམ་བློ་སྦྱོང་ཉམས་ལེན་གནང་མཁན་ཡིན་ན། རེད་པ། གཞན་དག་ང་ཚོ་ཅིག་མཆོད་འབུལ་བྱེད་ཡ་ཞེ་དྲག་དཀའ་ལས་བརྒྱབ་པ་ལས་བླ་མ་མཆོད་པ་ལ་ང་ཚོ་དཀའ་ལས་ཏོག་ཙམ་བརྒྱབ་ཐུབ་ན་ཨ་ནི་ཞེ་དྲག་ཚོགས་མང་པོ་བསགས་འདུག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་བ་ལས་བླ་མ་ལ་སྐད་ཅིག་གཅིག་མཆོད་པ་ཕུལ་བ་དེ་བསོད་ནམས་ཆེ་ཡོད་གསུངས་འདུག་བ། དེ་ཚོ་ཡང་ཁུངས་ལུང་མེད་པར་མདོ་དང་རྒྱུད་ཀྱི་དེ་འདྲའི་ཁུངས་དང་ལུང་འདུག་བ། དེ་ཚོ་དགོངས་པ་བཞེས་གང་ཐུབ་ཅི་ཐུབ། ཕན་ཡོན་དེ་ཚོ་དགོངས་པ་བཞེས་ཏེ་བླ་མ་མཆོད་པ་གཅིག་ཙམ་ཡང་གཅེས་བྱས། འདི་ཡི་ཕན་ཡོན་དང་པོ་དེ་སངས་རྒྱས་གོ་འཕང་ལ་ཉེ་བ་ཟེར་ཕྱིན་སོང་། འགྲོ་སོང་བ། སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ཡ་རྒྱུ་མཚན་གཉིས་ཡིན་ད། རྡོག་རྡོག་དྲིལ་ན། བླ་མའི་གདམས་ངག་སྟོན་པ་བཞིན་སྒྲུབ་པའི་ཆ་ནས་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་རེད། བླ་མ་ལ་མཆོད་པ་ཕུལ་བའི་ཆ་ནས་སངས་རྒྱས་གོ་འཕང་ལ་ཉེ་པོ་ཆགས་ཀྱི་འདུག་འོ་དེ་འདྲའི་ས་བཅད་གཉིས་སྒོ་ནས་བཤད་དེའི་འགྲིག་སོང་། ད་ས་བཅད་གཉིས་པ་ཕན་ཡོན་གཉིས་པ་དེ། བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན་ཕན་ཡོན་གཉིས་པ་དེ་རྒྱལ་བ་དགྱེས་པར་གྱུར་པ། རྒྱལ་བ་རྣམས་དགྱེས་པར་གྱུར་པ། ད་དེ་འདི་ནས་ཡང་ནས་ཡང་དུ་ཞུ་ཡ་ཞུ་ཚར་ཡིན་པ། བླ་མ་མཉེས་ན་རྒྱལ་བ་དགྱེས་ཀྱི་རེད་ཟེར་དེ་ཞུ་ཡ་ཡིན་པ། ད་རྒྱལ་བ་དགྱེས་པར་གྱུར་པའི་ཕན་ཡོན་ག་རེ་ཟེར་ན། རང་གི་བླ་མའམ་དགེ་རྒན་ལྟ་བུའི་དགེ་བའི་བཤེས་གཉེན་དེ་ཚུལ་བཞིན་དུ་མ་བསྟེན་པར། སངས་རྒྱས་ལ་སྟོང་མཆོད་ཁྲི་མཆོད་ཕུལ་ཡང་མི་དགྱེས། རེད་པ། བླ་མ་དགེ་བའི་བཤེས་གཉེན་སོ་སོའི་ཆོས་འབྲེལ་མངོན་མཐོ་ག་བླ་མ་དགེ་བའི་བཤེས་གཉེན་དེ་ཚུལ་བཞིན་དུ་མ་བསྟེན་པ་ཡིན་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཁ་ལ་སྟོང་མཆོད་ཁྲི་མཆོད་ཕུལ་ནས་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་པོ་ཡོང་གི་མ་རེད། བླ་མ་ཚུལ་བཞིན་དུ་བསྟེན་པ་ཡིན་ན་ཨ་ནི་མཆོད་པ་ཕུལ་བ་ན་རྒྱལ་བ་དགྱེས་པར་གྱུར་པ། འོ་ད་དེ་འདྲ་ཡོང་གི་འདུག་བ། བླ་མ་སངས་རྒྱས་ཐམས་ཅད་ཀྱིས་ཨ་ནི་རང་འདུལ་བའི་ཆེད་དུ་སྤྲུལ་པའི་ཕྲིན་ལས་ཀྱི་རང་གཟུགས་ཡིན་པས་དེ་ཚུལ་བཞིན་དུ་བསྟེན་ན་སངས་རྒྱས་ཐམས་ཅད་ཐུགས་དགྱེས་པ། འོ་ད་དེ་འདྲ་ཡོང་གི་རེད། བླ་མ་དགེ་བའི་བཤེས་གཉེན་ཟེར་ཡག་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རང་ཉིད་འདུལ་ཡག་གི་ཆེད་དུ་སྤྲུལ་པའི་རང་གཟུགས་རེད་ཟེར། དེའི་ཚུལ་དུ་ཨ་ནི་ཕེབས་བསྡད་འགྱོ་རེད་བ། འགྲོ་བ་མི་ཡི་རྣམ་པ་ཅན་དུ་ཕེབས་བསྡད་འགྱོ། འོ་ད་དེ་འདྲས་ཡིན་པ་ཟེར། དེ་ཚུལ་བཞིན་དུ་བསྟེན་ན་ཡག་གི་རེད་ཟེར། ང་ཚོ་དེ་འདྲས་ཟེར་གི་ཡིན་པ། ཕྱོགས་བཅུའི་སངས་རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་པོ་ཡོང་གི་རེད། འོ་ད་འདྲས་ཟེར་ཡང་དེ་ཤག་སྤྱི་ཚོགས་སྒང་ལ་དེ་འདྲས་ཟེར་གི་འདུག་བ། ང་ཚོ་དེ་འདྲས་ལབ་པ་རེད་ཟེར། བླ་མ་ད་དགོས་ཡ་མི་འདུག་སྤྲུལ་སྐུ་དགོས་ཡ་མི་འདུག་དེ་ལས་དཀོན་མཆོག་གསུམ་ཁ་ཐུག་ལ་ཡར་བསྟེན་བཞག་ན་འགྲིག་གི་འདུག་བ། བར་ལ་ཡང་བླ་མ་དགེ་བའི་བཤེས་གཉེན་ཟེར་དེ་འདྲས་དགོས་ཡ་མི་འདུག་ཟེར། ཁ་ཅིག་འདི་འདྲས་ཟེར་མཁན་འདུག་བ། སྐྱབས་གསུམ་ཟེར་ང་ཚོ་སྐྱབས་གསུམ་ཟེར་ནས། བླ་མ་ཟེར་ཡ་དེ་དམིགས་བསལ་དགོས་ཡ་གལ་མི་འདུག་སྤྲུལ་སྐུ་ཟེར་ཡ་དེ་འདྲས་གལ་དགོས་ཡ་གལ་མི་འདུག་ཁ་ཐུག་ལ་ང་རང་ཚོ་ཆོས་བྱེད་མཁན་ཡིན་ན། རེད་བ། སངས་རྒྱས་ཁ་ཐུག་ལ་ཕར་བསྟེན། རེད་བ། ཆོས་དགེ་འདུན་ཁ་ཐུག་ལ་བསྟེན་བཞག་ན་འགྲིག་གི་རེད། ཁ་བདེ་བའི་བཤེས་གཉེན་འདི་འདྲས་འདུག་བ། ཨ་ནི་ག་འདྲས་བསྟེན་གྱི་ཡིན་པ། སངས་རྒྱས་ནི་ཁྱེད་རས་མཇལ་ཐུབ་ཡ་སྐལ་བ་མེད་པ་རེད་བ། སངས་རྒྱས་ཟེར་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཅིག་ཁྱེད་རས་མཇལ་ཡོད་མ་རེད། ད་བླ་མ་ག་ས་སངས་རྒྱས་ཀྱི་སྤྲུལ་པའི་ཨ་ནི་ང་ཚོ་འཇིག་རྟེན་ང་རང་ཚོ་ཐ་མལ་པའི་མིའི་རྣམ་པ་ཅན་ནི་ང་རང་དང་རང་དང་རང་མཉམ་དུ་ཉིན་བཞིན་གྱི་བླ་མ་དགེ་བའི་བཤེས་གཉེན་གྱི་རྣམ་པ་ཕེབས་བསྡད་རྒྱུ་དེ་ཁྱེད་རང་བསྟེན་གྱི་མིན་ཟེར་ན། ཨ་ནི་སངས་རྒྱས་ཀྱི་བྱིན་རླབས་ག་འདྲས་སེ་འཇུག་གི་ཡིན་པ་ར། སངས་རྒྱས་ག་འདྲས་སེ་བསྟེན་གྱི་ཡིན་པ། འོ་ད་དེ་འདྲས་གང་བྱུང་མང་བྱུང་དེ་འདྲས་བཤད་མཁན་དེ་འདྲས་འདུག་བ། འོ་ད་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་རེད་ཤག་རེད་བ། ཁ་ཅིག་སྐབས་ཁ་ཅིག་དེ་འདྲས་ཡོང་གི་རེད་བ། བླ་མ་ཟེར་བར་ལ་བླ་མ་ཟེར་དགེ་བའི་བཤེས་གཉེན་ཟེར་དགོས་ཡ་ཁྱོན་ནས་མི་འདུག་ཟེར་རེད་བ། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ད་ག་རང་གིས་འགྲིག་གི་འདུག་རེད་བ། འོ་དེ་འདྲས་ཟེར་དེ་ཡིན་དེ་ཚོའི་རིགས་ལ་ང་ཚོ་ད་ཡང་ཅིག་ལན་རྒྱག་བཞིན་པར་གོ་ད། འོ་ད་དེ་འདྲས་ཡིན་ད་རང་གི་བླ་མ་ག་ས་ད་ཅི་སོང་བ་བླ་མ་དེ་ཚུལ་བཞིན་དུ་བསྟེན་ན་མཆོད་པ་ཕུལ་ན། མཆོད་པ་ཕུལ་བ་ན་རྒྱལ་བ་ཀུན་དགྱེས་པར་འགྱུར་བ་ཡིན་ཏེ། བླ་མ་སངས་རྒྱས་ཐམས་ཅད་ཀྱི་རང་གཟུགས་ཡིན། རང་ཉིད་འདུལ་བའི་ཆེད་དུ་སྤྲུལ་པའི་ཕྲིན་ལས་ཀྱི་རང་གཟུགས་ཡིན་པས་དེ་ཚུལ་བཞིན་དུ་བསྟེན་ན་ཨ་ནི་སངས་རྒྱས་ཐམས་ཅད་ཐུགས་དགྱེས་ཀྱི་རེད། དེ་ཁུངས་འདི་སྡོང་པོ་བཀོད་པའི་མདོའི་ནང་ལ་གསུངས་འདུག་བ་ཟེར། སྡོང་པོ་བཀོད་པའི་མདོའི་ནང་ལ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བསྟན་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་ལ་སངས་རྒྱས་བཅོམ་ལྡན་རྣམས་ཐུགས་མཉེས་པར་འགྱུར་རོ། འོ་ད་དེ་འདྲས་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་དེ་འདྲས་གསུངས་འདུག་བ། དེ་ནང་བཞིན་ལམ་རིམ་བདུད་རྩི་སྙིང་པོའི་ནང་ལ་བཤེས་གཉེན་དམ་པ་ཚུལ་བཞིན་བསྟེན་བྱས་ཚེ། དེ་ནི་མྱུར་དུ་སྲིད་ལས་གྲོལ་འགྱུར་ཞིང་། བུ་ལ་ཕན་པ་སྒྲུབ་པ་མས་མཐོང་ཞིང་། རྒྱལ་བ་མ་ལུས་ཐུགས་ཡིད་གཏིང་ནས་དགྱེས། འོ་ད་དེ་འདྲས་ཟེར་ད། རེད་པ། སྤྱིར་བཏང་གསལ་པོ་ཞེ་པོ་ཅིག་འདུག་འདི་ནང་ལ་ཡང་། བཤེས་གཉེན་དམ་པ་ཚུལ་བཞིན་བསྟེན་བྱས་ཚེ། དེ་ནི་མྱུར་དུ་སྲིད་ལས་གྲོལ་བར་འགྱུར། བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། མི་དེ་མྱུར་བ་ཉིད་དུ་སྲིད་པ་འཁོར་བ་ལས་གྲོལ་འགྲོ་གི་རེད། བུ་ལ་ཕན་པ་སྒྲུབ་པ་མས་མཐོང་ཞིང་། ཨ་མ་ར་ཅིག་ཆ་བཞག་ན་སོ་སོའི་སྤུ་གུ་ལ་མི་གཞན་དག་ཅིག་གིས་ཕན་ཐོགས་བྱས་ན་ཨ་མ་དེ་དགའ་པོ་ཡོང་གི་རེད་པ། ངའི་སྤུ་གུ་ལ་ཕན་ཐོགས་བྱེད་ཀྱི་བསམ་ཨ་མ་དེ་དགའ་པོ་ཡོང་གི་རེད་པ། དཔེ་དེ་ནང་བཞིན་ཡིན། རྒྱལ་བ་མ་ལུས་ཐུགས་ཡིད་གཏིང་ནས་དགྱེས། ཞེས་གསུངས་སོ་ཟེར། ཨ་ད་དེ་འདྲས་གསུངས་གནང་འདུག་པ། དེ་རྒྱལ་བ་དགྱེས་པའི་རྒྱུ་གཅིག་དེ་འདྲས་གསུངས་འདུག་ད་ཞེ་དྲག་གང་པོ་ང་ཚོ་རྒྱས་པོ་མང་པོ་ཀློག་མི་དགོས་ཅིག་ཡིན་ད། རྒྱལ་བ་རྣམས་ཐུགས་དགྱེས་པར་གྱུར་པའི་ལས་ཀ་ཡོང་གི་ག་ས། ཕན་ཡོན་འདི་ལ་བླ་མ་ཚུལ་བཞིན་དུ་བསྟེན་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་པོ་ཡོང་གི་རེད། འོ་དེ་ཟེར་ཡག་གཅིག་རེད། དེ་ནས་གསུམ་པ་དེ་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། བདུད་ཀྱིས་མི་ཚུགས་པ། མི་ཚུགས་པ། སྡིག་པའི་གྲོགས་པོས་མི་ཚུགས་པ། ང་རང་ཚོ་ད་སྤྱི་ཚོགས་སྒང་དེ་འདྲའི་མང་པོ་ཡོད་རེད་པ། གཅིག་ཏུ། ལྷས་གནོད་ཤག་ཀླུས་གནོད་ཤག་རྒྱལ་པོས་གནོད་ཤག་བཙན་གྱིས་གནོད་ཤག་ཟེར་མང་པོ་ཞིག་འདུག་བ། དེ་ཚོ་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་ན་སུ་གཅིག་གིས་གནོད་སྐྱེལ་ཐུབ་ཀྱི་མ་རེད་གསུངས། ང་རང་ཚོས་ཡང་ག་ཚོད་ནམ་རྒྱུན་དམ་ཚིག་སྡོམ་པ་དང་སྡོམ་པའི་ཕན་ཡོན་བཤད་པའི་ཁ་ཐུག་ལ་ཡང་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུངས་པ་ཡིན་ན། ཨ་ནི་ག་རེ་ཟ། ཕྱི་ནང་གི་གནོད་པ་གང་ཡང་གི་གནོད་སྐྱེལ་ཐུབ་ཀྱི་མ་རེད། དེ་འདྲས་གསུང་གི་ཡོད་པ། དེ་ནང་བཞིན་བྱས་ནས་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་མི་དེ་ལ་ཡང་བདུད་དང་སྡིག་པའི་གྲོགས་པོ་ལ་སོགས་སུ་གཅིག་གིས་གནོད་སྐྱེལ་ཐུབ་ཀྱི་མ་རེད། བདུད་དང་སྡིག་གྲོགས་ཀྱི་གཞན་དབང་དུ་ཁྱོན་ནས་འགྲོ་གི་མ་རེད། འོ་ད་དེ་འདྲས་གསུང་གི་འདུག་བ། དེ་ཚོ་ང་ཚོ་གཅིག་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་ན་ང་རང་ཚོ་གཅིག་ཡང་ཞབས་བརྟན་ཕར་དེ་འདྲས་བྱེད་དགོས་ཀྱི་ཡོད་ས་མ་རེད་ད། བླ་མ་དགེ་བའི་ཚུལ་བཞིན་དུ་བསྟེན་བྱས་བསྡད་བསྡད་པ་ཡིན་ན་བདུད་དང་གདོན་འདྲེ་དང་གཅིག་གི་རྒྱལ་པོ་དང་བཙན་དང་དེ་འདྲས་ཁྱོན་ནས་གནོད་སྐྱེལ་ཐུབ་ཀྱི་མ་རེད། འོ་དེ་གསུངས་འདུག་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ད་དེ་ཡང་ང་ཚོ་ས་བཅད་རིང་ཟེར་ན་ཕྱིའི་བདུད་རིགས་ཀྱིས་མི་ཚུགས་པ་དང་སྡིག་གྲོགས་དང་ནང་གི་ལས་ཉོན་གྱིས་ཚུགས་ཐུབ་ཀྱི་མ་རེད། གནོད་སྐྱེལ་ཐུབ་ཀྱི་མ་རེད། དེའི་གཞན་དབང་དུ་འགྱུར་གྱི་མ་རེད་དེ་གསུང་གི་འདུག་བ། དཔེར་ན་ཕྱིའི་བདུད་རིགས་ཀྱིས་མི་ཚུགས་པ་དེ་འདྲ་གསུང་གི་འདུག་བ། རང་གི་བླ་མ་ཚུལ་བཞིན་དུ་བསྟེན་ནས་མཆོད་པ་ཕུལ་ན་བསོད་ནམས་རྒྱ་ཆེན་པོ་གསོག་པའི་དབང་གིས་ཕྱིའི་བདུད་རིགས་དགའ་རབ་དབང་ཕྱུག་སོགས་བདུད་ཀྱི་རིགས་ཀྱིས་མི་ཚུགས་པ་ཡིན་ཏེ། ང་རང་ཚོ་ཅིག་སྐབས་རེ་ཆོས་རྣམ་དག་བྱེད་པའི་ཁ་ཐུག་ལ་ཡ་བདུད་ཀྱི་བར་ཆད་བཏང་ནས་འགལ་རྐྱེན་མང་པོ་ཞིག་ཅིག་འཕྲད་ཡོང་གི་འདུག་བ། དཔེ་ཆ་ཡག་པོ་ཞིག་བལྟས་སློབ་གཉེར་ཡག་པོ་བྱས་ཟིན་པའི་ཁ་ཐུག་ལ་ཡང་ན་ཚ་ཅིག་འདྲ་མི་འདྲ་ལངས་ཡོང་ཉེར་ཅིག་སྐབས་འགའ་ཞིག་ལ་ཡ་དཔེ་ཆ་རེ་ལྟ་ཡག་བསམ་བློ་རེ་སེམས་ཤུགས་རེ་ཡག་པོ་ལེན་འདུག་ཟེར་ན་ཨ་ནི་ན་ཚ་འདྲ་མི་འདྲ་ལངས། ཨ་ནི་ཅིག་སློབ་གཉེར་ལམ་ལ་མ་འགྲོ་བ་ཞེ་དྲག་ཡོང་གི་འདུག་བ། ཨ་ནི་འཁྱམས། ག་ཅི་མ་ཅི་འཁྲབ་བསྡད་ན་ན་ཡས་མེད་ཚ་ཡས་མེད། ང་ཚོ་དགོན་སྡེ་དེ་ཉིད་ལ་ཞུ་ཡ་ཡིན་པ། དགོན་པའི་ནང་སྐུ་ཞབས་ཁ་ཚ་དེ་འདྲ་ཡོད། དགོན་པ་བསྡད་དེ་དེ་ནི་དཔེ་གཅིག་ན་འགྲོ་གི་རེད། གཅིག་ན་འགྲོ་གི་རེད། ག་དུས་ཡིན་ནའི་ལས་སྨན་ཁང་དང་གཅིག་ད་དགོན་པ་ལ་མ་སྐྱིད་སྡུག་དོན་དེ་ཅི་བྱེད་དེ་ན་ཡས་ཡོད་མ་མི་དེ་ནི། ཨེ་ལས་ཐང་གར་བྱེད་རྒྱག་པར་བྱེད་དཀར་པོ་བྱེད་བྱེད་དེ་རེད། ད་དེ་རྡོག་རྡོག་བྱས་ན་དགོན་པ་བསྡད་དེ་དེ་ནི་ཆོས་དེ་རྩ་ཆེན་པོ་དེ་འཇུག་གི་ཡོད་ས་མ་རེད་བ། རེད་བ། དཀོར་གྱི་འཇུ་མ་འཇུ་ཟེར་ན་འདྲ། རྡོག་རྡོག་བྱས་ན་ཆོས་རྩ་ཆེན་པོ་དམ་ཚིག་སྡོམ་པ་སྲུང་ཆོས་རྣམ་དག་བྱེད་ཡག་གོ་སྐབས་ཅིག་ཡོད་རེད་བ། དེ་སོ་སོའི་བསོད་ནམས་ཀྱིས་མ་ལྕོགས་པའི་བཟོ་བྱས་བྱས། ཨ་ནི་ཅིག་དགོན་པ་ནང་སློབ་གཉེར་བྱས་བསྡད་པའི་སྐབས་སུ་ཅིག་རྟག་པར་ཞིག་ན་ཚ་ཡོང་བསྡད། མར་ཕྱིན་བྱས་ན་ན་ཚ་ཡོད་མ་རེད། ད་ག་ཚོད་ཁོ་ཕྱོགས་ཅིག་ནས་མ་འབྱོར་སྙིང་ནས་ཁོ་ཅིག་ཨ་ནི་བདུད་དང་སྡིག་པའི་གྲོགས་པོས་ཁོ་དེ་ཚོས་གནོད་སྐྱེལ་ཡོང་དུས་ཙ་ནས། བདུད་དགའ་རབ་དབང་ཕྱུག་ལ་སོགས་པ་དེ་འདྲས་ཀྱིས་ཅིག་གནོད་སྐྱེལ་དུས་ཙམ་ནས་ཁོ་གནོད་སྐྱེལ་ཐུབ་ཀྱི་ཡོད་ས་རེད་བ། སོ་སོའི་ཚོགས་བསོད་ནམས་ཡག་པོ་བསགས་མ་ཐུབ་སོང་ཙང་ཨ་ནི་དེ་ཚོས་གནོད་སྐྱེལ་དུས་ཙམ་ནས་གནོད་སྐྱེལ་ཐུབ་ཀྱི་ཡོད་རེད། ངོ་མ་ངོ་ཐོག་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ་ཡིན་ན་མི་དེ་ཚོགས་རླབས་ཆེན་པོ་ཅིག་བསགས་འདུག་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་མི་བསོད་ནམས་ཆེན་པོ་ཡིན་ན་མི་དེར་སུ་གཅིག་གིས་གནོད་སྐྱེལ་ཐུབ་ཀྱི་མ་རེད། འོ་དེ་ཡིན་པའི་ཁུངས་དེ་མདོ་རྒྱ་ཆེན་རོལ་པའི་ནང་ལ་གསུངས་འདུག་བ་ཟེར་ད། མདོ་རྒྱ་ཆེན་རོལ་པའི་ནང་ལ་ཡ་གཅིག་ཚོགས་བསོད་ནམས་རླབས་ཆེན་པོ་ཡོད་ན། མི་དེ་འགལ་རྐྱེན་བར་ཆད་ཀྱིས་གནོད་སྐྱེལ་ཐུབ་ཀྱི་མ་རེད། ཅི་བསམ་པའི་བསམ་པ་འགྲུབ་ཀྱི་རེད། དེ་ག་འདྲས་གསུངས་འདུག་ཟེར་ན་རྒྱ་ཆེན་རོལ་པའི་མདོའི་ནང་ལ་ཡ། བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བདུད་བཅོམ་ནས་ནི་བྱང་ཆུབ་མྱུར་དུ་རེག་པར་འགྱུར། མྱ་ངན་འདས་ཏེ་ཞི་བ་བསིལ་བའི་དངོས་པོའང་ཐོབ། འོ་ད་དེ་གསུངས་ཡོད་མ་དེ་ང་ཚོ་ཕར་ཕྱིན་དེ་ཚོའི་ནང་ལ་ལུང་དྲངས་ཞུས་ཡོད་པ། ཕར་ཕྱིན་སྤྱི་དོན་དེ་ཚོའི་ནང་ལ་ད་ལྟ་བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་སེལ་ཟེར་ཚིག་དེ་དྲངས་ཞུས་ཡོད་པ། ཚིག་དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་བ། རེད་པ། མདོ་རྒྱ་ཆེན་རོལ་པའི་ནང་འདི་འདྲས་གསུངས་འདུག་བ། བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། ཚོགས་བསོད་ནམས་བསགས་པ་ཡིན་ན་དེའི་རྣམ་སྨིན་གྱི་འབྲས་བུ་བདེ་བ་སྟེར། སྡུག་བསྔལ་སེལ་གྱི་རེད། དེ་འདྲ་བའི་བསོད་ནམས་མང་པོ་བསྡད་དེ་འགྱོ་མི་དེའི་བསམ་པ་གང་ག་འགྲུབ་ཐུབ་ཀྱི་རེད། ཅི་བསམ་པའི་བསམ་པ་ཡིད་བཞིན་དུ་འགྲུབ་པ་དེ་ཡོང་གི་རེད། ཚོགས་བསོད་ནམས་བསགས་དེ་འགྱོ་ཡིན་ན་ང་ཚོ་ནམ་རྒྱུན་ལས་ཀ་ཏག་ཏག་ཆོས་འགྲིག་ལ་མ་འགྲིག་བྱེད་དུས་མི་བསོད་བདེ་དཔལ་འབྱོར་མེད་པ་བསོད་ནམས་མེད་པ་ཟེར་གྱི་ཡོད་པ། བསོད་ནམས་མེད་སོང་ཙང་ད་དེ་ཏག་ཏག་ལས་ཀ་ལམ་འགྲོ་མ་འགྲོ་རེད། འོ་ད་དེ་འདྲས་ཞིག་ཡིན་པ་དེ་འདྲས་ཆེད་དུ་ཨ་ནི་ང་ཚོ་ཅིག་ཚོགས་བསོད་ནམས་བསགས་ཡ་མཆོད་འབུལ་བྱེད་ཡ་དེ་འདྲས་སྐབས་རེ་དེ་འདྲས་བབ་ཀྱི་འདུག་བ། ང་རང་ཚོ་ལས་ཀ་གལ་ཆེན་པོ་དེ་འདྲ་བྱེད་པའི་ཁ་ཐུག་ལ་གཉེར་ལ་ཡ། ཨ་ནི་མཆོད་འབུལ་རྒྱ་ཆེན་པོ་དེ་འདྲ་བྱེད་ཡ་དེ་ང་ཚོ་ཅིག་ཚོགས་བསོད་ནམས་བསགས་ཡ་ཆེད་དུ་རེད་པ། ཚོགས་བསོད་ནམས་བསགས་པ་ཡིན་ན་བདུད་དང་བདུད་སྡིག་གྲོགས་ཀྱི་བར་ཆད་བདུད་རིགས་ཀྱི་དབང་གིས་བར་ནས་འགྲོ་གི་མ་རེད། བདུད་རིགས་ཀྱི་བར་ཆད་ཡོང་གི་བ་མ་རེད། དེ་སོང་ཙང་ཅིག་ཚོགས་བསོད་ནམས་བསགས་པ་རེད་ཟེར། འོ་ད་དེ་འདི་ལ་བདུད་བཅོམ་ནས་ནི་བྱང་ཆུབ་མྱུར་དུ་རེག་པར་འགྱུར། མྱ་ངན་འདས་ཏེ་ཞི་བ་བསིལ་བའི་དངོས་པོ་ཐོབ་པར་མཐར་ཐུག་ངར་མ་དགྲ་བཅོམ་པའི་གོ་འཕང་ཡན་ཆད་ཐོབ་ཐུབ་ཀྱི་རེད། སངས་རྒྱས་གོ་འཕང་ཡན་ཆད་ཐོབ་ཐུབ་ཀྱི་རེད་ཟེར། འོ་ད་དེ་འདྲས་ཅིག་གསུངས་འདུག་བ། དེ་ནང་བཞིན་མདོ་ལས་བསོད་ནམས་ལྡན་པའི་མི་དག་ལ་ལྷའམ་བདུད་ཀྱི་རིགས་དག་གིས་བར་ཆད་བྱ་བར་མི་ནུས་སོ། མི་བསོད་ནམས་ཡོད་འཇོག་དེ་ལ་ཡང་། ལྷའམ་བདུད་ཀྱི་རིགས་དག་གིས་བདུད་རིགས་གང་གིས་ཡང་ལྷས་གནོད་ཐུབ་ཀྱི་མ་རེད། བདུད་རིགས་ཀྱིས་བར་ཆད་བྱེད་ཐུབ་ཀྱི་མ་རེད། འོ་ད་དེ་འདྲས་གསུངས་འདུག་བ། ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི་ག་ཟེར་ན་ཕྱིའི་བདུད་རིགས་ཀྱིས་གནོད་པ་སྐྱེལ་ཐུབ་ཀྱི་མ་རེད། བློ་བདེ་པོའི་ཆ་ནས་བསྡད་ཆོག་གི་རེད་གཅིག་བྱས། གཉིས་པ་དེ་ལ་སྡིག་གྲོགས་དང་ནང་གི་ལས་ཉོན་གྱིས་མི་ཚུགས། སྡིག་པའི་གྲོགས་པོ་དབང་དུ་ཡང་འགྲོ་གི་མ་རེད་ལ། ཨ་ནི་ལས་དང་ཉོན་མོངས་ཀྱིས་སོ་སོ་ཚུར་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། དེ་ག་འདྲ་རེད་ཟེར་ན། བླ་མ་ཚུལ་བཞིན་དུ་བསྟེན་པ་དེ་སྡིག་པའི་གྲོགས་པོ་སོགས་ཀྱིས་ཀྱང་། ཨ་ནི་གཞན་ཕྱིན་ཅི་ལོག་ཏུ་ཁྲིད་པར་མི་ནུས་ཏེ། སོ་སོ་སྡིག་པའི་གྲོགས་པོ་དེ་འདྲ་རེད་བ། ཆོས་དང་མི་མཐུན་པའི་གྲོགས་པོ་ཡིན་ཏེ་ཡོད་རེད་བ། དེ་ཚོས་ཁྲིད་ཐུབ་ཀྱི་མ་རེད། དེ་མི་ཐུབ་པའི་ཁུངས་དེ་ཡང་དེ་འདྲ་ཞིག་གསུངས་གནང་འདུག་བ། སྡོང་པོ་བཀོད་པའི་མདོའི་ནང་ལ་ཡང་། དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་བའི། བྱང་ཆུབ་སེམས་དཔའ་རྣམས་ནི་ལས་དང་ཉོན་མོངས་པས་ཐུབ་པར་དཀའ་བ་ཡིན་ནོ། འོ་ད་དེ་འདྲས་གསུངས་འདུག་བ། དེ་ནང་བཞིན་བདུད་རྩི་སྙིང་པོའི་ཁ་ཐུག་ལ་ཡང་། དེ་ཚེ་སངས་རྒྱས་ཀུན་གྱི་བྱིན་རླབས་ཏེ། དད་པའི་སེམས་ཀྱིས་བུ་གར་ཞུགས་པའི་མཐུས། བདུད་དང་ཉོན་མོངས་ཚོགས་ཀྱིས་མི་ཚུགས་ཤིང་། འོ་ད་བདུད་དང་ཉོན་མོངས་པའི་གཞན་དབང་དུ་འགྱུར་གྱི་མ་རེད། བསམ་པ་དེ་ཡང་གཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བསྡད་བསྡད་མཁན་དེ་ཞེ་སྡང་ཁོང་ཁྲོ་བ་གཏད་དེ་ཆུང་བ་རེད། རེད་པ། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་རྟག་པར་བཅར་བསྡད་མཁན་དེ་སྡིག་པའི་གྲོགས་པོས་ཁྲིད་བྱས་མ་འཁྱམ་གྱི་ཆགས་ཡ་དེ་ཡང་གཏད་དེ་ཉུང་བ་རེད། ང་རང་ཚོ་དགོན་པ་ནང་ད་ག་རེད་པ། ཤག་དགེ་ཕྲུག་ཤག་ལ་ཉར་བསྡད་འཇོག་དགེ་རྒན་དང་མཉམ་དུ་བསྡད་བསྡད་འཇོག་དེ་འཁྱམ་གྱི་དང་དུ་བ་ཅིག་སྤྱི་ཚོགས་སྒང་ལ་འཁྲབ་བསྡད་ཡ་དེ་གཏད་དེ་ཉུང་བ་རེད། དགེ་བའི་བཤེས་གཉེན་ཞོར་ཁྱོན་ནས་མེད་བསྡད་འཇོག་ཐག་རིང་སང་སང་བསྡད་འཇོག་དེ་ཨ་ནི་དཔེ་འཁྱམ་གྱི་ལུས་རེད་སྐབས་འདི་ཆགས་འགྲོ་འདུག་བ། འོ་ད་དེ་འདྲའི་དབང་དུ་འགྲོ་མ་འགྲོ་ཁྱད་པར་འདུག་བ། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དང་མ་བསྟེན་པའི་རྐྱེན། འོ་དེ་གཉིས་གཉིས་ལ་ཡང་ཁྱད་པར། བདུད་དང་སྡིག་པའི་གྲོགས་པོས་ཟིན་མ་ཟིན་གྱི་ཁྱད་པར་ཡོང་གི་འདུག་བ། འོ་ད་དེ་འདྲའི་ཕན་ཡོན་ཡོད་རེད། འོ་ད་དེའི་ཕན་ཡོན་གསུམ་པ་དེ་ཡིན་ད། ད་ཕན་ཡོན་བཞི་པ། ཕན་ཡོན་བཞི་པ་དེ་ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་འགྲོ་གི་རེད་ཟེར། བླ་མ་དགེ་བའི་ཚུལ་བཞིན་དུ་བསྟེན་པ་ཡིན་ན་ཉོན་མོངས་པ་དང་ཉེས་པ་གང་ག་ལོ་ཉེས་སྤྱོད་གང་ག་རང་ཤུགས་ཀྱིས་འགག་འགྲོ་གི་རེད། དེ་གས་ཞུ་ཡིན་པ་ཉོན་མོངས་ཟེར་དུས་ཙམ་ནས་རང་ནང་གི་བསམ་བློ་མ་རུངས་པ་འདོད་ཆགས་ཞེ་སྡང་གཏི་མུག་མཚོན་པའི། འོ་ཧ། ཨ་ནི་ཉོན་མོངས་སེམས་བྱུང་ཉེ་ཉོན་རྩ་ཉོན་དང་ཉེ་ཉོན་མང་པོ་ཡོད་རེད་པ། དེ་ཚོ་གང་ག་ལོ་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་མཁན་དེའི་རྒྱུད་ལ་རང་བཞིན་གྱིས་འགག་འགྲོ་གི་རེད། ཨ་ནི་ཕྱིའི་སྤྱོད་ལམ་དེ་ཚོ་གང་ག་ལོ་རེད་པ། སྡུག་ཅག་དེ་ཚོ་གང་ག་ལོ་རང་བཞིན་གྱིས་འགག་འགྲོ་གི་རེད། དེ་ག་འདྲས་རེད་ཟེར་ན། རང་གི་བླ་མ་ཚུལ་བཞིན་དུ་བསྟེན་ན་བསྟེན་པའི་ཕན་ཡོན་དེ་ལ་ག་རེ་འདུག་སྡོམ་པ་དང་སྡོམ་མིན་ལ་སོགས་པ་ཉོན་མོངས་དང་ཉེས་སྤྱོད་རྣམས་མཐོང་ནས་ངོ་ཤེས་ཏེ། ཨ་ནི་ཉོན་མོངས་ཉེས་སྤྱོད་རྣམས་ལ་དགྲར་ལྟ་ཞིང་གཉེན་པོ་ཡང་ཤེས་བཞིན་བསྟེན་ནས་ཨ་ནི་སྤྱོད་ངན་རྣམས་སྤོང་ཐུབ་པ་དཔེར་ན་ཟེར། འོ་ད་འདི་འདྲ་བཞག་གནང་འདུག་བ། བླ་མ་དགེ་བའི་ཚུལ་བཞིན་དུ་བསྟེན་པ་ཡིན་ན། ག་རེ་བྱས་ན་སྡོམ་པ་དང་འགལ་གྱི་ཡོད་པ། ག་རེ་དང་ག་རེ་བྱས་ན་སྡོམ་པ་དང་འགལ་གྱི་མེད་པ། ག་རེ་བྱས་ན་ཆོས་ཡིན་པ། ག་རེ་ཞིག་བྱས་ན་སྡིག་པ་ཡིན་པ་དེ་བླ་མ་དགེ་བའི་བཤེས་གཉེན་ཞོར་བསྟེན་ནས་ཡིན་དེ་སྐུ་མདུན་ནས་ཤེས་ཡོང་གི་རེད་པ། དེ་བྱུང་ཙང་ཉོན་མོངས་ཉེས་པ་དེ་ཚོ་རང་བཞིན་གྱིས་འགག་འགྲོ་ཡ་ཅིག་དེ་ལས་རང་བཞིན་གྱིས་ཡོང་གི་འདུག་བ། ང་རང་ཚོ་ཆོས་བྱེད་པའི་ཁ་ཐུག་ལ་ཡ་སྡིག་སྤོང་དགེ་སྒྲུབ་བྱེད་དགོས་རེད་པ། སྡིག་སྤོང་དགེ་སྒྲུབ་བྱེད་དུས་ཙམ་ནས་བྱེད་ལུགས་བྱེད་སྟངས་མ་ཤེས་ན། ཨ་ནི་སྡིག་པ་སྤང་ཤེས་ཀྱི་མ་རེད། དགེ་བ་སྒྲུབ་མ་ཤེས། སྒྲུབ་མ་ཤེས་ན་ང་ཚོ་ལག་ལེན་ཁ་ལ་བཀལ་ཡ་ཡོང་གི་མི་འདུག་བ། འོ་ད་བླ་མ་དགེ་བའི་བཤེས་གཉེན་བསྟེན་དུས་ཡིན་ན་དེ་ཚོ་སྤང་སྟངས་སྤང་བླང་བྱེད་སྟངས་ཚོ་རང་བཞིན་གྱིས་ཤེས་ཡོང་གི་འདུག་བ། བྱས་ཡོང་གི་འདུག་བ། འོ་ད་དེར་བཞག་དཔེ་ཆ་བཞག་ན་དགེ་རྒན་བཟང་པོ་ཞིག་གི་མདུན་དུ་དུས་རིང་ཕྱག་སོགས་དང་། ཨ་ནི་ཆང་དང་ཤོ་སྦག་ལ་སོགས་པ་བག་མེད་པའི་སྤྱོད་ལམ་ངན་པ་དང་། གླུ་གཞས་ཀྱི་ལད་མོ་ཚུན་གྱི་ཉེས་སྤྱོད་རང་ཤུགས་ཀྱིས་འགག་པ་ལྟ་བུ་ཡིན་ཏེ། དེ་ཁུངས་དེ་ཡང་ལམ་རིམ་བདུད་རྩི་སྙིང་པོའི་ནང་དེ་ལ་རྟག་ཏུ་གུས་པས་བསྟེན་བྱས་ན། ཉོན་མོངས་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་ཅིང་། འོ་ད་དེ་འདྲས་གསུངས་གནང་འདུག་བ། འོ་ད་དེ་འདྲས་ང་ཚོ་ཅིག་མཁྱེན་པ་གནང་བྱས་རེད་བ། ཨ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་རེད་ཟེར་དེ་གསུངས་ནས། ད་ང་ཚོ་ཅིག་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ད་དེར་གང་ག་ཞུ་ཚར་མི་འདུག་ད་དེ་འདི་བར་དུ་ལ་ཡ་ཕན་ཡོན་བཞི་པ་དེ། དེ་བྱས་ནས་ཨ་ནི་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་གས་ང་ཚོ་ད་སང་ཉིན་མར་ཞུ་ཡ་བྱས། ཨ་ནི་ཡང་དུས་ཚོད་དེ་ཕྱི་པོ་ཞེ་དྲག་བྱས་ན་ཡང་ཁོ་ཚོ་ཁག་ཅིག་བལྟས་ཏེ་ཡང་ཕྱི་དྲགས་ཀྱི་འདུག་དང་དེ་འདྲའི་གསུང་མཁན་དེ་འདྲ་འདུག་བྱས་ཙང་ད་ལྔ་ཕྱེད་ཀ་ལ་མར་གྲོལ་ཐུབ་ཅིང་། ཨ་ནི་ཚོགས་ཡག་དེ་སང་ཉིན་ནས་ཆུ་ཚོད་ད་2་དང་སྐར་མ་15་ཙམ་ལ་ཚོགས་ཐུབ་ཅིང་ན། སྐར་མ་15་ཙམ་ཅིག་ངས་བཏང་། ཨ་ནི་ཁོ་ན་ཚོ་དེ་འདྲའི་ཁག་ཅིག་དེ་འདྲའི་དེ་གནང་གི་འདུག་ཡང་བལྟས་ཏེ་ཚོགས་ཡག་ད་དེ་སྔ་ཙམ་གནང་རོགས་གྱིས། ཡང་དགོང་དག་དུ་བ་ཕྱི་པོ་ཆགས་ཀྱི་དེ་འདྲ་གསུང་གི་འདུག་ཟེར། ང་ད་གིན་ཞུས་ཚར་ཡིན། ཞུ་ཡ་བྱས་ན་ལན་རང་དེ་གིན་ངས་ཕུལ་ཚར་ཡིན་ས་རེད། བལྟས་ཏེ་སྐུ་ལས་སྐྱོན་ནས་སྐྱོན་རིན་ཆོག་རེད་ས་བྱས། ད་ཡིན་ནའི་ཅིག་ཁག་ཅིག་ཡང་དེ་བགྲེས་སོང་མང་པོ་རྒན་འཁོགས་རེད་བ། ད་མང་ཆེ་དེ་ང་ཚོ་ཅིག་ཕྱི་ལོགས་ཕེབས་མཁན་མང་ཆེ་རྒན་འཁོགས་སོང་ཙང་ཡང་ཅིག་རྒན་འཁོགས་འདོད་བློ་བསྟུན་ནས་ཡང་ཅིག་ཨ་ལས་སྐར་མ་15་ཙམ་ཅིག་ཡང་ཅིག་ཞེ་དྲག་སྔ་པོ་བྱས་ནས་ང་རང་ཚོ་དེ་དགོན་པའི་དུ་བ་ཕྱག་ལས་ཕེབས་མཁན་བསྐོ་མཁན་ད་དེ་འདྲའི་མང་པོ་ཅིག་ཁོ་ན་ཚོ་ལ་ཅིག་ལྟ་དགོས་ཀྱི་འདུག་ཁོ་ན་ཚོ་ནམ་རྒྱུན་རྟག་པར་བཞིན་དཔེ་ཁྲིད་དང་ད་ཕེབས་ཡག་གོ་སྐབས་ཡོད་མ་རེད། ད་དེ་རིང་ལམ་རིམ་དང་དེ་འདྲའི་གསུང་ཆོས་བལྟས་ཏེ་ཁོ་ན་ཚོ་ཡང་ཅིག་ཕེབས་དགོས་པ་རེད། དེ་འདྲའི་སོང་ཙང་ཨ་ནི་དེ་མིན་པ་ཕྱག་ལས་གནང་མཁན་འདི་ཁག་ཅིག་ཡང་ཕེབས་ཀྱི་ཡོད་སོང་ཙང་ཞེ་པོ་ཅིག་སྔ་པོ་བྱས་ན་ཡང་ཁོ་ན་ཚོ་ཕྱག་ལས་ལ་ཅིག་བསྟུན་དགོས་ཡག་དེ་འདྲ་ཡོང་གི་འདུག་བྱས། ད་སྐར་མ་15་ཅིག་སྔ་ལ་བཏང་བྱས་ཨ་ནི་ཡང་ཅིག་རྒན་འཁོགས་རྣམ་པ་ཚོས་ཁ་ཤས་ཀྱི་རེ་བ་བཏོན་པ་དེ་ཡང་དེ་རང་མེད་མ་སྲིད་པ་བྱས། གང་ག་ལ་ཕར་ཚུར་ཅིག་ཚོང་ཅིག་བསྒྲིགས་བྱས། སྐར་མ་15་ཅིག་གཉེར་བཏང་བཞག་ཡོད་ས་བྱས། སང་ཉིན་ནས་2་དང་སྐར་མ་15་ཚོགས་ཐུབ་པ་ཅིག་གནང་རོགས་གྱིས། ཨ་ནི་ཕྱི་ལོགས་ལ་ཕེབས་མཁན་དང་རྒན་འཁོགས་རྣམ་པ་ཚོ་དུ་བ་ཅིག་ཡང་ཅིག་ཕྱི་གནམ་གཤིས་དེ་ཏོག་ཙམ་གྲང་མོ་ཆགས་ཡོང་གི་འདུག་བ། དེ་སོང་ཙང་ན་བཟའ་དང་དུ་བ་ལ་ཏོག་ཙམ་གཟབ་གཟབ་གནང་ཐུབ་ཚོད་བྱོས། བཞུགས་གདན་དང་དུ་བ་ཉམས་དེ་བྱེད་ཚུལ་གནང་རོགས་གྱིས། ཡང་སྐུ་གཟུགས་ལ་ཏོག་ཙམ་ཐུགས་ཅག་གནང་རོགས་གྱིས། ཁ་སང་ཞུས་པ་ཡིན་པ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་འདུག་བ། ང་རང་ཚོ་ལུས་རྟེན་འདི་འདྲས་རྗེས་མ་ལ་ཡ་སྐྱེ་བ་རྗེས་མ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དཀའ་ལས་ཁག་པོ་ཆགས་ཙང་ད་ལྟའི་ལུས་འདིར་ཏོག་ཙམ་བདག་གཅེས་གནང་། སྐུ་གཟུགས་ལ་བདག་གཅེས་གནང་། ང་ཚོ་གི་སྐུ་གཟུགས་བདག་གཅེས་གནང་བྱས་ད་ལྟ་ནང་བཞིན་གྱི་ཐང་པོ་ཅིག་ཆགས་ན་ད་ལྟ་ནང་བཞིན་གྱི་ཆོས་འཆད་ཉན་བྱེད་ཡ་ཡོད་རག་གི་རེད་བ། ཡང་བདག་གཅེས་མ་གནང་པ་བྱས་བྱས་ཡང་སྐུ་གཟུགས་དུ་བ་སྙུང་གཞི་བཞེས་བྱས་ན་ཡང་དེ་འདྲས་ཀྱི་བྱེད་ཡ་ཚིགས་བཅད་ཅིག་ཐོས་ཡ་དཀའ་ལས་ཁག་པོ་ཆགས་འགྲོ་རེད་བ། འོ་ད་དེ་ཚོ་ལ་ཅིག་ཡང་ཏོག་ཙམ་ཅིག་ན་བཟའ་མཆོད་ཡ་དང་དུ་བ་ལ་ཏོག་ཙམ་གཟབ་གཟབ་གནང་རོགས་གྱིས་ཟེར་དང་། སྐུ་གཟུགས་ལ་ཏོག་ཙམ་བདག་གཅེས་གནང་རོགས་གྱིས་རེད་བ། ཨ་ནི་སང་ཉིན་ནས་ཆུ་ཚོད་2་ཕྱེད་ཀ་མིན་པ་བྱས་2་དང་སྐར་མ་15་ཨ་ནི་ཚོགས་ཐུབ་པ་ཅིག་གནང་རོགས་གྱིས་ཞུ་ཡ་དེ་ཡིན། ཨ་ནི་ད་ག་ཞེ་གི་ཡིན། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད།